ད་གོང་དུ་ཞུས་པ་ནང་བཞིན་གྱི་དབུས་གཙང་ལ་དགེ་འདུན་གྱི་སྡེ་ཡོད་དང་ཡོད་རེད། དེ་ཡིན་ན་ཡང་ད་སྡོམ་རྒྱུན་གྱི་ཐོག་ནས་གཙང་མི་གཙང་གི་རྙོག་དྲ་འདྲ་བོ་བྱུང་ནས། ད་སྡོམ་རྒྱུན་གཙང་མ་དེ་ད་མདོ་སྨད་ནས་ཡར་སོན་ཡོང་པ་དེ་ལ་འདུལ་བ་སྨད་འདུལ། དེ་ནས་བསྟན་པའི་མེ་རོ་སྨད་ནས་གསོས་ཟེར། ད་དེ་རེད། དེ་ནས་སྐབས་དེ་དང་བསྟུན་ནས་མངའ་རིས་ལ་ཆ་མཚོན་པ་ཡིན་ན། ད་ལྷ་བླ་མ་ཡེ་ཤེས་ཁོང་རྣམ་པ་གི་བསྟན་པ་ཕྱི་དར་བསྐྱར་གསོ་འདྲ་བོ་གནང་པའི་སྐབས་རེད་བ། ཨ་ནི་ཁོང་རྣམ་པའི་སྐབས་སུ་རིམ་པས་རིམ་པས་ཀྱི་ད་རྒྱ་གར་ནས་ཚུར་འདུལ་བ་འཛིན་པ་དེ་འདྲའི་གདན་འདྲེན་ཞུས་ཡོང་ནས་མར་སྤེལ་ཡོང་པ་དེ་ལ་སྟོད་འདུལ་ཟེར་གི་རེད་བ། འདུལ་བ་སྟོད་འདུལ་དང་སྨད་འདུལ། ད་འཕེལ་རྒྱས་ཡོང་ས་ཀྱི་ཁུངས་འདྲ་བོ་ལ་བརྟེན་ནས་ད་ས་ཆ་གི་མིང་སྟོད་སྨད་ལ་བཏགས་ནས་སྟོད་འདུལ་སྨད་འདུལ་ཟེར་བཏགས་པ་རེད། ད་དུས་ཕྱིས་སུ་དུས་རབས་13གྱི་སྨད་འདྲ་བོ་ལ་དེ་ནས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ད་བོད་ལ་ཕེབས་རེད་བ། ཨ་ནི་བོད་ལ་ཕེབས་ནས་དེ་ནས་ཁོང་གིས་ད་ལྟ་མི་གི་ཆུ་ཤུལ་གྱི་སྤྲོ་ངོ་དགོན་པ་ཟེར། ད་དེ་ནས་ད་དངོས་སུ་གི་ད་སོ་ཐར་གྱི་སྡོམ་པ་དེ་ཚོ་ད་དེ་སྤེལ་བ་ལ་བརྟེན་ནས། ཨ་ནི་ཁ་ཆེའི་སྡོམ་རྒྱུན་ཟེར་འདྲ་བོ། འགའ་ཤས་ཀྱིས་དེ་བར་འདུལ་ཟེར། འོ་ད་དེ་རེད། དེ་འདྲ་གི་ཡང་བརྒྱུད་པ་གཅིག་བྱུང་བ་རེད། ད་དེང་སང་ཁ་ཤས་ཀྱིས་དེ་སྤྲོ་ངོ་དགོན་པ་ཟེར་དེ་ད་རྩད་གཅོད་བཏང་གི་ཡོད་རེད། རྙེད་ཀྱི་མི་འདུག་ཟེར་བ་རེད། དེ་དོན་དངོས་ཐོག་ལ་དེ་ད་ས་མིང་འགྱུར་སོང་རེད། ས་མིང་འགྱུར་སོང་མ་གཏོགས་ད་ག་རང་བསྡད་ཡོད་རེད། དེ་ཆུ་ཤུལ་ཕུ་དེ་ནང་ལ་ཨ་ནི་ལྕོག་མོ་རི་ཁྲོད་ཟེར་བ་རེད། ད་དེང་སང་སྤྲོ་ངོ་ཟེར་དེ་ཕར་ལྕོག་མོ་ལ་འགྱུར་ནས་ལྕོག་མོ་རི་ཁྲོད་ཟེར། འོ་ད་དེ་འདྲ་གི་དབེན་གནས་གཅིག་ཆགས་བསྡད་ཡོད་རེད། དབེན་གནས་ཆགས་ནས་དེ་ནང་ལ་ཡ་རྗེས་སུ་ཅིག་འབྲུག་པ་བཀའ་བརྒྱུད་ཀྱི་སྒྲུབ་གྲྭ་འདྲ་བོ་དེ་འདྲ་ཏོག་ཙམ་ཆགས་མྱོང་བ་དེ། ད་འབྲུག་པ་གི་བླ་མ་མཉམ་མེད་ལྷ་རྩེ་བ་ཆེན་པོ་གི་རྣམ་ཐར་ནང་ལོགས་ལ་ཁ་གསལ་པོ་ཡོད་རེད། སྔོན་མ་ཡིན་ན་སྤྲོ་ངོ་ཟེར་གི་ཡོད་རེད། ད་ལྟ་ལྕོག་མོ་ཟེར་གི་འདུག་འོ་དེ་དེ་ནས་ཁོང་གིས་དེ་གནང་ནས། དེ་ནས་ཁོང་གི་སློབ་མ་དེ་ཚོ་རིམ་པས་རིམ་པས་ཀྱི་ཚོགས་པ་གྱེས་སོང་དུས། ཨ་ནི་དཔེ་ཚོགས་སྡེ་ཞེས་དེ་ཡོད་རེད་བ། ཨ་ནི་གཞི་འཛིན་ཚོགས་པ་ཟེར་ཡ་འདྲ་བོ་དང་། དེ་ནས་ཆོས་ལུང་ཚོགས་པ་ཟེར་ཡ་འདྲ་བོ་དང་། དེ་འདྲ་གི་ཚོགས་པ་ཞེས་ཚོགས་པ་དེ་ལས་རིམ་པས་རིམ་པས་མར་གྱེས་སོང་དུས། ཡང་ད་ཕྱིས་སུ་དེ་ནས་རྩེ་ཐང་རྩེ་ཚོགས་པ་ཟེར་ཡ་འདྲ་བོ། གྲ་ནང་རྒྱལ་གླིང་ཚོགས་པ་ཟེར་ཡ་འདྲ་བོ། འོ་ད་དེ་འདྲས་བྱས་ནས་ད་སྟོད་འདུལ་སྨད་འདུལ་བར་འདུལ་གསུམ་གྱི་བརྒྱུད་པ་ལ་བརྟེན་ནས་ད་བོད་གངས་ཅན་ལྗོངས་ལ་ད་རབ་བྱུང་གི་སྡེ་དེ་དཔེ་མི་སྲིད་པའི་ད་མང་པོ་བྱུང་ནས། དེ་བྱུང་ཡ་འདྲ་བོ་ད་དེ་ཁུངས་འདྲ་བོ་དེ་དེ་ལ་བརྟེན་ནས་ད་ད་ལྟ་བར་དུ་ང་ཚོ་བོད་ཀྱི་དགོན་པ་སྟོང་གི་ད་རེ་རེ་གཉིས་གཉིས་ཙམ་མ་གཏོགས་ཚང་མ་རབ་བྱུང་གི་སྡེ་རེད། འདུལ་བ་འཛིན་པ་རྐྱང་བྱུང་ཡ་དེ་ད་ཁུངས་འདྲ་བོ་ད་དེ་འདྲས་དེ་འདྲས་ཐོག་ནས་མར་བྱུང་བསྡད་པ་རེད། དེ་དུས་ད་འདུལ་བའི་ལོ་རྒྱུས་འདྲ་བོ་ད་དེ་ཚོ་ཞིབ་ཕྲ་འདྲ་བོ་དེ་ཞུ་དགོས་ན་དཔེ་མང་པོ་ཞེ་པོ་ཆགས་སོང་བ་རེད། རེད་དེ་ད་ང་ཚོ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བལྟས་པ་ཡིན་ན། ད་ལྟ་འདུལ་བ་རྐྱང་པ་གི་མར་ལོ་རྒྱུས་ཟེར་ན་རེད། འདུལ་བ་གི་ཆོས་འབྱུང་ཟེར་ན་རེད། དེ་འདྲས་སྐུ་མཐོང་དཀོན་པོ། པཎ་ཆེན་བསོད་གྲགས་ཡོད་རེད་བ། དགའ་ལྡན་གྱི་ཁྲི་པ་རེད། སེ་འབྲས་དགེ་གསུམ་གྱི་མཁན་པོ་གནང་། རྒྱུད་སྟོད་སྨད་ཀྱི་མཁན་པོ་གནང་། རི་བོ་དགེ་ལུགས་པའི་ལོ་རྒྱུས་ཐོག་ལ་ད་མི་གཅིག་གིས་དེ་འདྲས་འཇོན་སོང་བ་དེ་ཁོ་རང་མ་གཏོགས་མ་བྱུང་རེད། ད་ཁོང་གི་གསུང་རྩོམ་ནང་ལོགས་ལ་འདུལ་བའི་ཆོས་འབྱུང་ཉུང་ཉུང་ཅིག་ད་དེ་འདྲས་ཅིག་ཡོད་རེད། དེ་ནས་ད་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པའི་དགའ་སྟོན་གྱི་ནང་ལོགས་ལ་འདུལ་བའི་ཆོས་འབྱུང་ཉུང་ཉུང་ཅིག་ཡོད་རེད་མ་གཏོགས། དེ་མིན་གྱི་ད་འདུལ་བའི་སྐོར་གྱི་མར་ཞིབ་ཅིང་ཕྲ་བ་འདྲ་བོ་དེ་ད་རྩ་བ་ནས་མི་འདུག་ད་དངོས་གནས་བྱས་ན་ང་ཚོ་འདུལ་བ་གཙོ་བོ་འདྲ་བོ་འཛིན་བསྡད་མཁན་རེད་དེ། འདུལ་བ་གི་བླ་མ་བརྒྱུད་པ་དང་དེ་ཚོ་དཔེ་དེ་ཅིག་རྣམ་ཐར་དང་དེ་ཚོ་དཔེ་ཁ་གསལ་པོ་འདྲ་བོ་ཅིག་ཡོང་དགོས་ཡ་རེད་དེ། ད་ཡག་པོ་འདྲ་བོ་ཅིག་བྱུང་ཐུབ་མི་འདུག་ད་དོན་དངོས་ཐོག་ནས་བཤད་ན་ཅིག་བྱང་ཆུབ་སེམས་དཔའི་གི་སྡོམ་པ་དང་འབྲེལ་བའི་ཐོག་ནས་ཡང་བྱང་སེམས་ཆོས་འབྱུང་འདྲ་བོ་དེ་འདྲའི་དགོས་ཀྱི་རེད་དེ། དེ་ཡང་སྤྱིར་བཏང་ད་ཡོད་མ་རེད། ད་གཙོ་བོ་དེ་ང་ཚོ་བོད་འདི་གང་ལྟར་གསང་སྔགས་གཙོ་བོ་གྱུར་པ་ཅིག་ཆགས་སོང་དུས། ད་གསང་སྔགས་དང་འབྲེལ་བའི་གི་ཆོས་འབྱུང་དེ་མང་པོ་ཞེ་པོ་ཅིག་ད་ལྟ་ཆགས་སོང་རེད་བ། ད་ལྟ་ཆོས་འབྱུང་ཟེར་ཡ་མང་ཆེ་གི་བརྗོད་བྱ་སྡོམ་པ་གསུམ་གྱི་ནང་ལོགས་ལ་སོ་ཐར་བྱང་སེམས་སྔགས་གསུམ་གྱི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། གཙོ་བོ་དེ་སྔགས་དང་འབྲེལ་སོང་བ་རྐྱང་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་གི་ཉམས་ལེན་འདྲ་བོ་ཡིན་ན་ག་འདྲས་ཡིན་ནམ། ད་ད་ལྟ་ང་ཚོ་གི་འདུལ་བ་གི་སྡོམ་རྒྱུན་གསུམ་གྱི་བླ་མ་བརྒྱུད་པའི་རྣམ་ཐར་ལ་ཡ་ཕྱིར་རྟོག་འདྲ་བོ་ཅིག་ཞུས་ན། ད་སྟོན་པ་སངས་རྒྱས་ནས་ཨ་ནི་ད་བོད་ལ་མར་ཕེབས་པའི་བར་གྱི་བླ་མ་བརྒྱུད་པ་འདྲ་བོ་ཅིག་གི་རྣམ་ཐར་དེ་ཚོ་ཆ་ཚང་ལུགས་འདྲ་བོ་དང་ག་འདྲས་འདྲ་བོ་ཅིག་ཆགས་བསྡད་འདུག་ཟེར་ཞུས་ན། ད་དེ་ལ་བསམ་བློ་འདྲ་བོ་བཏང་ཡོང་ན་དེ་ལ་གནད་དོན་ལྷག་ཡོང་གི་ཁོ། དགེ་སློང་གི་སྡོམ་པ་འདི་གང་ཟག་མཚན་ཉིད་པ་ཅིག་ལ་གང་ཟག་མཚན་ཉིད་པ་ཅིག་གཏུག་དགོས་ཀྱི་རེད་བ། འོ་ད་དེ་འདྲས་འདྲ་བོ་ཅིག་གཏུག་དགོས་དུས་དེ་ལ་ཡ་གང་རེད་ཟེར་དགོས་རེད། ད་དེ་བརྒྱུད་པ་འདྲ་བོ་དེ་ཆ་ཚང་མི་ཚང་གི་ཕལ་ཆེར་གནད་དོན་ཅིག་ལྷག་བསྡད་ཡོད་རེད། ད་ང་ཚོ་ཞིབ་འཇུག་འདྲ་བོ་བྱས་ཡོང་པ་ཡིན་ན། དེ་ག་འདྲས་རེད་ཟེར་ན། བུ་སྟོན་རིན་པོ་ཆེ་གི་ཆོས་འབྱུང་ནང་ལོགས་ལ་ད་འདུལ་བ་སྨད་འདུལ་གྱི་སྡོམ་རྒྱུན་འདྲ་བོ་བཤད་ཡོང་དུས། དེ་ནས་ད་སྟོན་པ་བྱས། དེ་ནས་ཤཱ་རིའི་བུ། དེ་ནས་སྲས་སྒྲ་གཅན་འཛིན། སློབ་དཔོན་ཀླུ་སྒྲུབ་ལེགས་ལྡན་འབྱེད། སློབ་དཔོན་དཔལ་སྦས། སློབ་དཔོན་ཡེ་ཤེས་སྙིང་པོ། མཁན་པོ་བོ་དྷི་ས་ཏྭ་ནས་ཟེར་མར་ད་ག་རང་བྲིས་ཡོད་རེད། སྨད་འདུལ་མ་གཏོགས་བྲིས་ཡོད་མ་རེད། ད་འགོས་ལོ་ཙཱ་བའི་གི་ཆོས་འབྱུང་ནང་ལོགས་ལ་སྨད་འདུལ་དེ་བྲིས། ཨ་ནི་གཉིས་པ་དེ་དེ་བྲིས་ཤོག་རེད། པཎྜི་ཏ་དྷརྨ་པཱ་ལའི་མཁན་པོ་དྷ་བླ་པཱ་ལ་གསུམ་ལ་བརྟེན་ནས་ཨ་ནི་བོད་ཞང་ཞུང་རྒྱལ་བ་ནས་བྱུང་བ་རེད་ཟེར་ཅིག་ཨ་ནི་སྟོད་འདུལ་གྱི་དེ་མ་གཏོགས་ཡང་དེ་རྒྱ་གར་གྱི་བླ་རབས་བྲིས་ཡོད་མ་རེད། ད་གསུམ་པ་དེ་ཁ་ཆེ་པཎ་ཆེན་དེ་བཤད་ཡོང་དུས་ཀླུ་སྒྲུབ་ཀྱི་མཁན་པོ། དེ་ནས་རཏྣ་མི་ཏྲ། ཤྲཱི་དྷརྨ་པཱ་ལ། གོ་ཎ་སང་ག་ར། དྷརྨ་མ་ལ། ཨ་ག་ར་གུཔྟ། ཨ་ནི་པཎ་ཆེན་ཤཱཀྱ་ཤྲཱི་ཟེར་ནས་དེའི་བོད་ཡུལ་ལ་ས་སྐྱ་པཎྜི་ཏ་ལ་སོགས་པ་ལ་ད་དེ་འདྲ་སྤེལ་བ་རེད་ཟེར་ཡ་ཅིག་ད་དེ་འདྲ་ཅིག་བཀོད་བཞིན་ཡོད་རེད། དེ་མ་གཏོགས་ཅིག་གི་ཁ་ཅིག་ལ་གསལ་པོ་ཞེ་དྲག་ད་ཆགས་ཡོད་མ་རེད། ད་ཁ་ཆེ་སྡོམ་རྒྱུན་དེ་ཁོང་གསུངས་མི་འདུག་བ། ད་དཔའ་བོ་གཙུག་ལག་ཕྲེང་བའི་གི་ཆོས་འབྱུང་གི་ནང་ལོགས་ལ་དེ་ནས་སྨད་འདུལ་དེ་ལ་ཨ་ནི་སྟོན་པ་ཤཱ་རིའི་བུ། ཨ་ནི་སྒྲ་གཅན་འཛིན། ཀླུ་སྒྲུབ་ལེགས་ལྡན་འབྱེད། དཔལ་སྦས། ཡེ་ཤེས་སྙིང་པོ། བོ་དྷི་ས་ཏྭ་རྣམས་ཡིན་གསུངས་བཞག་རེད། ད་སྟོད་འདུལ་དེ་བཤད་ཡོང་དུས་ཨ་ནི་སྟོན་པ་བྱས། སྲས་སྒྲ་གཅན་འཛིན། ཟག་ཟད་དེ། ཆོས་ཀྱི་སྡེ། ཨ་ནི་དྷརྨ་པཱ་ལ། གསུངས་རེད། ད་དེ་སྟོན་དུས་ཀྱི་བླ་མ་ཁོ་རང་རང་ལ་ཐུག་སོང་རེད་བ། འོ་དེ་འདྲས་བཀོད་བཞག་རེད། ཨ་ནི་ཁ་ཆེ་པཎ་ཆེན་གྱི་བརྒྱུད་པ་བཤད་ཡོང་དུས་དེ་རྫོགས་པའི་སངས་རྒྱས། ཨ་ནི་ཤཱ་རིའི་བུ། སྲས་སྒྲ་གཅན་འཛིན། ཨ་ནི་བྲམ་ཟེ་སྒྲ་གཅན་འཛིན། ཀླུ་སྒྲུབ་ཞབས། ཡོན་ཏན་བློ་གྲོས། རིན་ཆེན་བཤེས་གཉེན། ད་གིན་གོང་གི་དེ་ཚོ་རང་རེད་འདུག་བ། ཨ་ནི་དྷརྨ་པཱ་ལ། གུ་ཎ་པ་ཏི། ཨ་ནི་ཆོས་ཀྱི་ཕྲེང་བ། ཞི་བ་འབྱུང་སྦས་པ། ཨ་ནི་ཁ་ཆེའི་པཎྜི་ཏ་ཆེན་པོ། ད་དེ་འདྲས་བཀོད་ཡོད་རེད། ད་ཧོབ་དེ་ག་བལྟས་ན་ཕལ་ཆེར་དེ་ག་རང་ཡིན་གྱི་རེད། ཚང་དེ་ཡོད་ཀྱི་རེད་བསམ་བསམ་འདྲ་ཅིག་ཡོང་གི་འདུག་བ། ཡོང་གི་འདུག་སྟེ། ད་དེ་ང་ཚོས་བསམ་བློ་འདྲ་བོ་ཅིག་བཏང་བ་ཡིན་ན། ད་དེ་རྒྱ་གར་གྱི་མཁན་རྒྱུད་འདི་ཚོ་ལ་ཅིག་དོགས་པ་འདྲ་བོ་དེ་སྐྱེ་དགོས་ཡ་འདྲ་བོ་ཅིག་ཡོད་རེད། སྐྱེ་དགོས་ཡ་ཅིག་ཡོད་རེད། ད་ནི་སྔོན་མ་དོགས་པ་སྐྱེས་འདུག་ད་དཔའ་བོ་གཙུག་ལག་ཕྲེང་བས་དེ་འདྲས་ལབ་འདུག་ད་སྟོན་དུས་དེ་ཤིན་ཏུ་རྣམ་པར་དག་པར་གྲགས་ན་མཁན་རྒྱུད་འདི་ལ་བར་ནས་ཁ་ཡར་ཆད་པ་ཞིག་ཡིན་པར་དོགས་སོ་ཟེར་ནི། མཁན་རྒྱུད་ལྔ་དྲུག་ཅིག་མ་གཏོགས་ཡོད་མ་རེད་བ། སངས་རྒྱས་ནས་སྟོན་དུས་དངོས་སུ་ཕེབས་དུས་ལྷ་བླ་མ་ཡེ་ཤེས་འོད་ཁོང་རྣམ་པའི་སྐུ་ཚེ་སྨད་ཀྱི་དུས་འདྲ་བོ་རེད། ཨ་ནི་མི་ཞིག་མ་གཏོགས་ཡོད་མེད་དུས་ཁོང་དོགས་པ་འདྲ་བོ་སྐྱེས་ཡོད་རེད། དེ་ནས་ལྔ་པ་ཆེན་མོ་གསན་ཡིག་གངྒཱའི་ཆུ་རྒྱུན་པོད་དང་པོའི་ནང་ལོགས་ལ་ཡང་ཨ་ནི་བྲམ་ཟེ་སྒྲ་གཅན་འཛིན་དང་སྲས་སྒྲ་གཅན་འཛིན་ནས་འཕྲོས་ནས། ད་དེ་ཅིག་ལོ་ཚིགས་འདྲ་བོ་དེ་ཚོ་བྱས་པ་ཡིན་ན་འདི་ཡོང་གི་མི་འདུག་ཟེར། དེ་ཁོ་ཐེག་པ་ཆེན་པོའི་སྐབས་ཡིན་ན་སྤྲུལ་པ་འདྲ་བོ་དེ་འདྲས་ལ་ཨ་ནི་བསྟེན་དགོས་དེ་འདྲས་འགྲིག་བསྡད་ཀྱི་ཡོད་རེད། སྤྲུལ་པ་གི་ཞལ་གཟིགས་བཞག་པ་ནི་སྔགས་འདྲ་བོ་ཡིན་ན་འཇའ་ལུས་བརྙེས་པའི་རྗེས་སུ་བཟུང་བ་དེ་འདྲས་རེད། དེ་འདྲས་ཡོང་དགོས་ཀྱི་རེད། ད་འདི་འདུལ་བའི་ལུགས་ལ་ནི་ལུས་ཐ་མལ་དུ་གནས་པ་ད་ག་རང་ཅིག་པ་འགྲོ་དགོས་དུས་འདི་འཚམ་པོ་ཞེ་དྲག་མིན། དེབ་ནང་ལོགས་ལ་ཅིག་ཆད་སོང་བ་འདྲ་ཟེར། ཁོང་གིས་འོ་དེ་ཨ་ནི་དཔེ་དེ་དཔྱད་དགོས་ཀྱི་འདུག་ཟེར་ཡ་དེ་གསུངས་པ་རེད། ཁོང་གིས་དོགས་སློང་ཆེན་པོ་འདྲ་གནང་ཡོད་རེད། ན་དེ་ཕྱིས་སུ་ད་དེ་གི་རྗེས་སུ་འབྲངས་ནས་སུམ་པ་མཁན་ཆེན་ཡོད་རེད་པ། ད་སོག་པོའི་མི་རེད། ཁོང་ཡེ་ཤེས་དཔལ་འབྱོར་ཟེར་གི་རེད། ཁོང་གིས་མཛད་བཞག་པའི་ཆོས་འབྱུང་དཔག་བསམ་ལྗོན་བཟང་གི་ནང་ལོགས་ལ་དེ་ནས་སྡོམ་པ་གི་བྱུང་བ་བཤད་པ་རེད་པ། དེ་སྐབས་སུ་དེ་དཔེ་དེ་གསུངས་པ་རེད། ད་ཤོག་གྲངས་382ནང་ལོགས་འདུག་པ་ལ་ཁོང་གིས་ད་སྡོམ་རྒྱུན་དེ་དག་ཁུངས་ལ་མི་མཐུན་པ་མང་པོ་ཞེ་པོ་ཆགས་བཞག་ཨ་ནི་བསམ་ཡས་ཀྱི་ལྡེབས་རིས་དེ་ཚོ་བལྟས་པ་ན་བྲམ་ཟེ་སྒྲ་གཅན་འཛིན་མཁན་པོ་ཤཱ་རིའི་བུ་ཡིན་ཟེར་ན་ཡང་སྡོམ་རྒྱུན་གྱི་ཡི་གེ་རྙིང་པའི་ཁ་ཤས་ནང་ས་ར་ཧའི་མཁན་པོ་གནས་བརྟན་ནག་པོ། དེ་ནས་ཡར་གཏད་རབས་ནང་བཞིན་ཟེར་བ་དེ་འདྲས་འདུག་ཡང་དེ་འགྲིག་མདོག་ཁ་པོ་འདུག་ཡང་ཡི་གེ་གཞན་དག་ནས་མཐོང་ཡ་མི་འདུག་ཟེར། ཡང་ཁ་ཅིག་གིས་ཉེར་སྦས་ཀྱི་དེ་ནས་བཙུན་པ་རྟ་སྐད་ལ་དེ་གནས་བརྟན་ནག་པོ་དེ་བྲམ་ཟེ་ཆེན་པོ་ཟེར་ཡ་འདྲ་བོ། ད་དེ་ཤོད་སྟངས་འདྲ་མི་འདྲ་ཞེ་པོ་ཅིག་ལབ་ཡོང་གི་འདུག་ག་འདྲས་འདྲ་བོ་ཡིན་ནའང་ཟེར། ཡང་ཁོང་གིས་དོགས་པ་འདྲ་བོ་དེ་འདྲས་ཅིག་ཁོང་ལ་སྐྱེ་མྱོང་ཡོད་རེད། ད་དེ་མ་གཏོགས་ཅིག་གིས་ད་ང་ཚོ་བོད་ཀྱི་མཁས་པ་ཆེན་པོ་ད་རྣམ་དཔྱོད་ཆེན་པོ་ལྡན་པ་གང་ཅི་ཐད་ལ་དཔེ་རྟོགས་དཔྱོད་འདྲ་བོ་ལྡན་ལྡན་གྱི་ས་སྐྱ་པཎྜི་ཏ་ལྟ་བུ་ཡིན་ན་ཡང་། དེ་ལས་སྡོམ་རྒྱུན་དེ་ལ་ཡང་དམིགས་བསལ་གྱི་དོགས་པ་འདྲ་བོ་ཅིག་སྐྱེས་ཏེ་མི་འདུག་བ། ད་དེ་སྟོན་དུས་འདྲ་བོ་ཆ་མཚོན་པ་ཡིན་ན་དྷརྨ་པཱ་ལ་གདན་དྲངས་ཐེག་པ་སྤེལ་བ་རེད། ད་དེ་དེ་དུས་ད་དུས་ཚོད་འདྲ་བོ་ག་འདྲས་རེད་ཟེར་ན་སྟོན་པ་འདས་ནས་ལོ་1540འོ་དེ་འདྲས་ཆགས་འགྲོ་གི་འདུག་བ། སྤྱི་ལོ་997འདྲ་བོ། ད་དེ་འདྲས་ཙམ་ཆགས་སོང་རེད། དགེ་སློང་རེ་རེ་གིས་ད་དེ་པ་གོ་བྱས་པ་ཡིན་ན་ད་ལོ་18འམ་ཡང་ན་20ཙམ་ལས་རབ་ཏུ་བྱུང་རེད་བ། ཚུལ་སྔ་ཤོས་འདྲ་བོ་བྱས་ན་དེ་ཚུན་ཆད་ནས་རབ་ཏུ་འདྲ་བོ་བྱུང་། དེ་ནས་བར་ཆ་གཞན་ལ་མཁན་པོ་བྱས་ཡ་དེ་ཡང་ལོ་10ལོན་ནས་མ་གཏོགས་མཁན་པོ་བྱས་ཡོད་མ་རེད་བ། ད་དེ་འདྲས་བྱས་ཡོང་དུས་ད་ལྟ་ཁོང་གི་སྟོན་དུས་ཀྱི་བླ་མའི་རྣམ་གྲངས་འདྲ་བོ་དེ་བཞི་མ་གཏོགས་ཡོད་མ་རེད་བ། དེ་མེད་ཟེར་དུས་དེ་ནས་སྟོན་དུས་ཀྱི་བླ་མ་དེ་ཚོ་གི་འདུལ་བ་གི་བླ་མ་ཟེར་དགོས་རེད། མཁན་པོ་ཟེར་དགོས་རེད། མི་རེ་རེ་གིས་ད་ཆ་སྙོམས་ལོ་400ཅིག་མ་བཞུགས་ན་རྒྱུན་ནས་དེ་ད་ལྟ་མ་བསྡད་པ་ཆགས་འགྲོ་གི་རེད། སྐུ་གཅིག་གཅིག་ལ་མར་མཐུད་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ད་དགུང་ལོ་མཐོན་པོ་དེ་འདྲས་བྱུང་ཡོང་ན་ཡང་ལོ་རྒྱུས་ཐོག་ལ་འཁོད་དགོས་ཀྱི་རེད་བ། དེ་འདྲ་སྐུ་ཚེ་རིང་པོ་དེ་འདྲ་བྱུང་བ་རེད་ཟེར། སྐུ་ཚེ་རིང་པོ་བྱུང་ན་སྐད་གྲགས་ཆེ་གི་རེད་བ། ད་ཡང་དེ་འདྲས་འདྲ་བོ་ཅིག་གི་ཁུངས་མེད་དུས་ཨ་ནི་མཁན་རབས་མང་པོ་ཅིག་ད་ཆད་སོང་བ་མེད་འགྲོ་བསམ་བསམ། འོ་ད་དེ་འདྲས་ཡོད་རེད། དེ་ཡིན་དུས་འདི་གི་སྐོར་དེ་འདྲ་ཁ་ཤས་ཉང་ཆོས་འབྱུང་ནང་ལོགས་ལ་ཡང་དམིགས་བསལ་འདྲ་བོ་བཤད་ཡོད་རེད། ད་དེ་ཚོ་འདྲ་བོ་ཅིག་དོ་སྣང་བྱས་ན་དེ་ཁ་ཤས་ཅིག་ད་བ་ཆད་སོང་བ་དེ་ཁ་གསལ་པོ་རེད། ད་མངའ་རིས་སླེབས་དུས་དེ་བརྒྱུད་པ་ལྔ་མ་གཏོགས་མེད་པ་དེ་འདྲས་ད་དེ་ཐག་རིང་པོ་ཞེ་པོ་ཅིག་ཆགས་སོང་རེད་བ། དེ་ཡིན་དུས་དོ་སྣང་བྱེད་དགོས་ཡ་དེ་རེད། ད་སྨད་དུས་དེ་ལ་ང་ཚོ་སློབ་དཔོན་ཞི་བ་འཚོ་དེ་ད་བོད་ལ་ཡ་ཕེབས་ནས་ད་དགེ་འདུན་གྱི་སྡོམ་དེ་ལ་སྡོམ་པ་འདྲ་བོ་གནང་ཡ་ཐོག་མར་སེ་མེད་དུ་རབ་ཏུ་བྱུང་ཡ་དེ་སྤྱི་ལོ་779འདྲ་བོ་རེད། ལུག་གི་ལོ་ཡིན་ཟེར་ཡོངས་གྲགས་རེད་བ། བ་ཤི་ཚང་མའི་ནང་དེ་དུས་ཚོད་འདྲ་བོ་འགྲིག་ཡོང་ན་དེ་ཆགས་ཡོད་རེད། ད་དེ་སྟོན་པ་འདས་ནས་ལོ་1323ཙམ་དེ་འདྲ་ཕྱིན་ཡོད་རེད། ད་ད་དུང་མ་བྱས་ཀྱི་ལ་བལྟས་པ་ཡིན་ན་མཁན་རབས་བདུན་པ་ཆགས་དེ་རེད་བ། ཁོ་རང་ད་དེ་ཡིན་དུས་མཁན་པོ་རེ་རེ་གི་ཡང་ལོ་200ལྷག་ཙམ་རེ་རེ་འཚོ་དགོས་པའི་ཆགས་ཀྱི་ཡོད་རེད། ད་ཤཱ་རིའི་བུ་ནས་བྱས་ནས་ཨོ་དེ་མ་བཞུགས་ན་ད་དུས་ཚོད་མར་ཚང་གི་ཡོད་མ་རེད་བ། ཨ་ནི་མི་གཅིག་གཅིག་ལ་མར་མཐུད་འདྲ་བོ་རྒྱག་ཐུབ་ཀྱི་ཡོད་མ་རེད། དེ་གནས་སྟངས་དེ་ལྷག་དེ་ཡོད་རེད། ད་འགའ་ཤས་ཀྱིས་ད་སློབ་དཔོན་ཀླུ་སྒྲུབ་ལོ་600བཞུགས་པ་རེད་ནི་ཁ་ཤས་ཀྱིས་མཁན་པོ་ཁོ་རང་ལོ་900བཞུགས་པ་ཡིན་ཟེར་དེ་འདྲའི་ཤོད་སྟངས་ཡོད་རེད་བ། དེ་ཡིན་དུས་ད་མཁན་རབས་བརྩི་བའི་སྐྱོན་ཡོད་མ་རེད་འདྲ་བོ་དེ་འདྲའི་དགོངས་ཀྱི་རེད། དེ་ཁོ་དེ་དག་སྣང་གི་བཤད་སྟངས་རེད་མ་གཏོགས་ལོ་རྒྱུས་དངོས་ལ་འབྱོར་ཐུབ་ཀྱི་མི་འདུག་བ། སྤྱིར་ཟེར་ན་སློབ་དཔོན་ཀླུ་སྒྲུབ་དེ་ད་སྤྱི་ལོ་150ཙམ་ནས་དེ་ནས་250བཞུགས་བསྡད་པ་དེ་ཡོངས་གྲགས་རེད་མ་གཏོགས་ཅིག་ཁ་སང་ཞུས་ཡིན་པ། སློབ་དཔོན་ཀླུ་སྒྲུབ་དེ་ཨ་ནི་ད་རྒྱ་ནག་གི་སློབ་དཔོན་ཇོ་མོ་ལོ་ཧྲི་ཟེར་ཏེ་ཀུ་མ་ར་ཤྲི་ཁོང་ཕེབས་དུས་ནས་ད་སློབ་དཔོན་དགོངས་པ་རྫོགས་ནས་ལོ་མང་པོ་ཕྱིན་ཚར་འདུག་བ། དེ་རང་གི་ཐོག་ནས་ཁ་གསལ་པོ་ཞེ་པོ་ཆགས་ཚར་རེད་བ། སྙིགས་མ་རེད་བ། ད་ཡུན་རིང་པོ་ཞིག་བཞུགས་པ། ད་སློབ་དཔོན་ཞི་བ་འཚོ་དེ་ད་ཁྲི་སྲོང་ལྡེ་བཙན་གྱི་དུས་ཚོད་ཡིན་པ་གཏན་འཁེལ་རེད། བོད་ལ་ཐེངས་གཉིས་རེད། ཨ་ནི་ཐ་མ་དེ་སྐབས་ལ་ཡུན་རིང་ཙམ་བཞུགས་ནས་གཤེགས་སོང་རེད་བ། དུས་རབས་དེའི་ནང་མི་ཡིན་པ་གསལ་པོ་རེད། ད་ལོ་900ཡིན་པའི་ཁུངས་འདྲ་བོ་དེ་ཁག་པོ་ཁག་པོ་ཆགས་སོང་རེད་བ། ས་ར་ཧ་དེ་བྲམ་ཟེ་དེ་སྒྲ་གཅན་འཛིན་རེད། སྒྲ་གཅན་འཛིན་དེ་ལོ་མང་ད་ལྟ་སྲས་སྒྲ་གཅན་འཛིན་ཟེར་དེ་ལབ་ན་དེ་ད་ལྟ་བསྡད་ཀྱི་མི་འདུག་ཁ་སང་ངས་ཞུས་པ་ཡིན་པ། ཀླུ་སྒྲུབ་ཕྱི་མ་དང་འབྲེལ་བ་ཡོད་རེད་མ་གཏོགས་ཅིག་གིས། སྐབས་འདི་དང་འབྲེལ་བ་ཡོད་མ་རེད། ད་དེའི་ནང་ལོགས་ལ་མ་དེ་ཆགས་ཡོང་གི་རེད་བ། ང་ཚོ་ཅིག་བཤད་ཡོང་དུས་སློབ་དཔོན་ལེགས་ལྡན་དེ་དང་ད་སློབ་དཔོན་ཀླུ་སྒྲུབ་ཀྱི་མཁན་པོ་ཡིན་ཟེར་ལབ་ཡོང་རེད་བ། དོན་དངོས་ཐོག་ལེགས་ལྡན་དེ་སྤྱི་ལོ་ནི་500་ནས་570་བར་ཆགས་འགྲོ་གི་བ་རེད། དེ་ཚོ་ཤེས་དེ་ཨ་ནི་དུས་ཚོད་མཚུངས་ཀྱི་ཡོད་མ་རེད། དེ་ཁ་སང་ནས་ད་དེ་ཞུས་རེད་བ། ལེགས་ལྡན་དེ་ཀླུ་སྒྲུབ་ཀྱི་སློབ་མ་ཆགས་ཀྱི་མི་འདུག་ཟླ་བ་གྲགས་པ་ཁོང་རྣམ་པ་དུས་མཉམ་རེད་ཟེར་དེ་ཞུས་ཡིན་པ། འོ་དེ་ཆེ་ཡོང་རེད། དེ་འདྲ་འདྲ་བོ་དུས་ཚོད་འདྲ་བོ་འགྲིག་ཡོང་ན། ད་ལྟ་དེ་གི་ཡང་ད་ལྟ་འདྲ་བོ་ཅིག་མི་བསྡད་མཁན་དེ་འདྲ་ཅིག་ད་མ་བསམ་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་གི་གནད་འགག་འདྲ་བོ་དེ་ཚོ་ཅིག་བལྟས་ཡོང་ན་དེ་ནས་ད་ང་ཚོའི་འདུལ་བ་གི་ལུགས་གསུམ་ཀ་གསུམ་ཀ་ལ་དེ་མི་ཚང་བའི་གི་ད་སྐྱོན་ཆ་དེ་སླེབས་ཡོང་གི་འདུག་མཁན་རབས་འདྲ་བོ་འདི་མི་ཚང་པ་དེ། དེ་ལྔ་པ་ཆེན་མོས་གསུངས་པ་ནང་བཞིན་རེད། ད་ཁོ་ཐེག་པ་ཆེན་པོ་ལུགས་འདྲ་བོ་ཡིན་ན་དག་སྣང་གི་ཐོག་ནས་མར་བརྒྱུད་པ་སྤེལ་ཡ་འདྲ་བོ་ཡོད་བསྡད་པ། སྔགས་ཀྱི་བཟོ་འདྲ་ཡིན་ན་ཞལ་གཟིགས་དང་ཡང་དག་སྣང་གི་ཐོག་ནས་ཡོང་བསྡད་པ་རེད། ད་འདུལ་བ་དེ་ད་མི་གསོན་པོ་ཐུག་པ་གང་ཟག་གི་བརྒྱུད་པ་བར་མ་ཆད་པ། ད་དེ་འདྲའི་འདྲ་བོ་ཅིག་དགོས་ཀྱི་རེད་གསུངས་པ་རེད་བ། དེ་ཡིན་དུས་ད་ལྟ་ངས་བཤད་པ་དེ་ད་ཡིག་ཆ་ཁག་བསྡུར་ཡོང་པ་རེད། ད་ལྟ་ངས་ཡིག་ཆ་ཁག་ཁ་ཤས་ལབ་སོང་ང་། བུ་སྟོན་ཆོས་འབྱུང་། དེ་ག་ནང་བཞིན་པའི་གི་ད་ལྟ་ཚལ་པ་གི་ཆོས་འབྱུང་། དེ་ནས་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་། ད་དེ་ཚོ་ལྔ་པ་ཆེན་མོ་གི་གསན་ཡིག་སུམ་པ་མཁན་ཆེན་ཡེ་ཤེས་དཔལ་འབྱོར་གྱི་ད་གསན་ཡིག་དེ་ཆོས་འབྱུང་། ད་དེ་ཚོ་ཁག་ཅིག་མར་བསྡུར་ནས་བཤད་བཞག་པ་རེད། ད་ལྟ་ང་ཚོ་ད་ལྟ་འདུལ་བ་སློབ་སྦྱོང་བྱེད་མཁན་མང་པོ་རེད། དེ་ནས་དགེ་འདུན་གྱི་སྡེ་མང་པོ་རེད། དེ་ནས་ད་སོ་སོ་གི་དགེ་འདུན་གྱི་སྡེ་གཅིག་བྱས། དེ་ནས་སོ་སོ་གི་སྡོམ་པ་དེ་དགེ་འདུན་གྱི་ད་གཅིག་གི་འགྲོ་བ་ནང་བཞིན་གྱི་ད་དགེ་ཚུལ་ཡིན་ན་རེད། དགེ་སློང་ཡིན་ན་རེད། དེ་ཁོ་སྡོམ་རྒྱུན་གཅིག་ལ་མར་ཐུག་ནས་ཞུས་བཞག་པ་ཡིན་དུས། ད་དེ་གི་བརྒྱུད་པའི་གི་ཅིག་ལོ་རྒྱུས་དེ་ཁ་གསལ་ཁུངས་དག་འདྲ་བོ་བཟོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་ལྟ་འདི་ངས་དེ་ད་བོད་ཀྱི་དེ་སྡོམ་རྒྱུན་སྐོར་ཞུས་ཡོད་མ་རེད། བོད་ནས་ཚུར་སྤེལ་ཡོང་པའི་གི་སྡོམ་རྒྱུན་ཁག་གསུམ་གྱི་དེ་ནང་ལོགས་ལ་དཔེ་ཆ་ཆེ་ཆུང་བྱུང་བ་འདྲ་ཟེར། ད་དེ་ངས་དོགས་སློང་འདྲ་བོ་ཅིག་རེད། དེ་རེད་ད་འདུག་དང་མི་འདུག་དེ་སོ་སོ་གི་དཔྱད་པ་དང་ཡིག་ཆ་ཁག་བསྡུར། ད་ལྟ་ངས་བཤད་བཤད་པའི་ཡིག་ཆ་ཁག་དེ་ཚོ་རེད། དེ་མིན་གྱི་ཡིག་ཆ་ཁག་བསྡུར་ན་ཡང་སྙིང་ག་འདྲས་འདྲ་བོ་ཅིག་ཆགས་ཀྱི་འདུག་འདི་བསྡུར་ཡག་གི་དབང་ཆ་དེ་སོ་སོ་ལ་ཡོད་རེད་བ། ཨ་ནི་དོགས་སློང་ཙམ་ཅིག་ཡང་བྱེད་མི་ཆོག་པ་དེ་འདྲས་མ་རེད་བ། དོགས་སློང་ཙམ་ཅིག་བྱེད་མི་ཆོག་པ་ཅིག་རྩ་བ་ནས་མ་རེད། ཡིག་ཆ་ག་གི་ཡིན་ན་དོགས་སློང་བྱེད་ཆོག་པ་རེད། དོགས་སློང་བྱེད་ཆོག་གི་མ་རེད་ཟེར་ཏེ་ད་ལྟ་ང་ཚོས་ད་བོད་ཀྱི་བསམ་བློ་གུ་དོག་ཤོས་ཀྱི་སྐད་ཆ་རེད་བ། ད་སྔོན་མ་ག་རེ་ཡིན་ན་ད་ག་རེད། ད་ག་རེ་ཡིན་ན་ཕར་ཕྱིན་ཚར་བ་རེད། གཡུག་ཞོག་མ་སྔོག་ལབ་མ་ལབ་ཡོད་མ་རེད། ཆོ་ཡོད་མ་རེད་འདྲ་བོ་ཅིག་ལབ་ནས་བསམ་བློ་གུ་དོག་བཏང་བསྡད་ཡ་དེ་ད། དེ་རེད། དེ་ད་ཁོང་རྣམ་པ་གི་དེ་དཔེ་དེ་རིག་གནས་ཤ་ཞེན་རེད་པས་ཟེར་ན་ཤ་ཞེན་ཡང་མ་རེད། ད་རྨོངས་ཞེན་འདྲ་བོ་བྱས་ནས་ད་དེ་འདྲའི་དོགས་སློང་བྱས་ཡོང་ན་དེ་གནས་ཚུལ་ལྷག་གནས་ཚུལ་ལྷག་ནས་དེ་ལ་མི་ཐེ་ཚོམ་འདྲ་བོ་སྐྱེས། ཐེ་ཚོམ་འདྲ་བོ་སྐྱེས་ནས་དེ་ནས་ཡིད་ཆེས་ཤོར། ཡིད་ཆེས་ཤོར་ནས་ཨ་ནི་དཔེ་ཅིག་པ་བདག་པོ་འདྲ་བོ་མ་བརྒྱབ་པ་གཡུག་བཞག་གི་རེད་བསམ་ནས་དེ་གི་དོགས་པ་འདྲ་བོ་སྐྱེས། སེམས་དེ་ཁོ་སེམས་ནང་ལ་དངངས་སྐྲག་འདྲ་བོ་ལངས་ཡོང་ནས་ཨ་ནི་དེ་ལྟ་ཡ་ཡོད་མ་རེད། དེ་ཉན་ཡ་ཡོད་མ་རེད་ཟེར་ཡ་འདྲ་བོ་དེ་དོན་དངོས་ཐོག་སོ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 ་གདེང་ཚོད་མེད་པ་བྱས་རང་ཚུགས་ཤོར་འགྲོ་གི་ཡོད་རེད་པ། ད་དངོས་གནས་ཀྱི་ང་ཚོ་གི་དེ་ཁུངས་ཁ་གསལ་ཁུངས་དག་འདྲ་བོ་དང་དོན་གྱི་ཁོ་ཅིག་གཡོ་བ་མེད་པ་འདྲ་བོ་ཅིག་ཡིན་ན་དོགས་སློང་ལ་ད་བྱེད་དགོས་མ་རེད་པ། དོགས་པ་བསླང་ཆོག་གི་རེད། དོགས་པ་ཡོང་ཆོག་གི་རེད། དེ་སངས་རྒྱས་ཀྱིས་གསུངས་པ་རེད། ལེགས་པར་བརྟགས་ལ་ང་ཡི་བཀའ་གསུངས་པ་རེད་མ་གཏོགས་མ་བརྟགས་མ་དཔྱད་ང་ཡི་བཀའ་བླང་བར་བྱ་ཡི་ཟེར་གསུངས་མི་འདུག་བ། དེ་ཡིན་དུས་ཁོ་བྱ་བ་གང་ནས་ཡང་བརྟག་དཔྱད་དེ་ཡོང་བ་སྲིད་ཀྱི་རེད། ཡོང་ཆོག་གི་རེད། ཨ་ནི་དེ་ཡོང་བ་ཙམ་གྱིས་དེ་ཞིག་འགྲོ་ཡ་ཅིག་ཡོད་པ་ཡིན་ན་ད་ཁོ་དང་པོ་ནས་ཁོ་ཡག་པོ་ཅིག་མེད་པ་གཏན་འཁེལ་རེད་བ། དོགས་པ་སྐྱེས་པ་ཙམ་གྱིས་ཁོ་འཇིག་ཆོག་ཆོག་འདྲ་བོ་ཅིག་དང་ཞིག་ཆོག་ཆོག་རེད་ཆོག་ཆོག་འདྲ་བོ་ཅིག་ཡོད་པ་ཡིན་ན་ཁོ་རིག་གཞུང་ཁོ་ཡག་པོ་ཅིག་མེད་པ་གཏན་འཁེལ་རེད་བ། དེ་ང་ཚོ་གི་རྩ་བའི་གི་ནང་པ་སངས་རྒྱས་ཀྱི་རིག་གཞུང་དེ་དེ་འདྲ་ཅིག་མ་རེད་བ། འཇིག་ཆོག་ཆོག་ལྟ་བུ་དང་རིལ་ཆོག་ཆོག་དང་དོགས་པ་བསླངས་པ་ཙམ་གྱིས་རིལ་ཆོག་ཆོག་ཅིག་ཡིན་ན་ད་སྔོན་མ་ནས་རྒྱ་གར་ལ་དཔེ་དེ་ཕྱི་རོལ་པའི་གི་ག་ཚད་དེ་ག་ཚད་ཅིག་སྐྱོན་བརྗོད་བྱས་ཡོད་རེད། ཨ་ནི་དཔེ་ནང་པའི་པཎ་གྲུབ་དང་ཁོ་རང་ཚོ་བར་ལ་རྩོད་པ་ག་ཚད་དེ་ག་ཚད་བརྒྱབ་པ་རེད། ཨ་ནི་དེ་མི་འདུག་བ། སྐྱོན་ཆགས་ཀྱི་མི་འདུག་བ། ད་ད་ལྟ་ང་ཚོས་དེ་ནས་ལབ་ཡ་དེ་གཙོས་ཏེ་ལོ་རྒྱུས་ཀྱི་ཤོད་སྟངས་ཀྱི་ཐོག་ནས་དེ་ནས་དཔྱད་གཞི་ཚང་མ་ཚང་དང་ཁོ་ཅིག་ཉམས་ཆག་ལ་བརྟེན་ནས་ཁ་གསལ་མ་གསལ་ལ་བརྟེན་ནས་དེ་ནས་ད་ལོ་རྒྱུས་དེ་ཆ་ཚང་པོ་ཆགས་ཀྱི་མི་འདུག་ཟེར་ཡ་མ་གོང་འོག་སྤྲེའུ་འདི་གི་བར་ལ་ཅིག་ཆད་ལྷག་ཤོར་བ་གི་རྣམ་པ་འདྲ་བོ་དེ་མངོན་ཡོང་གི་འདུག་དེ་ཡིན་དུས་ད་དེ་ད་ལྟའི་དུས་རབས་ཀྱི་ངོས་ནས་དེ་ཁ་གསབ་འདྲ་བོ་བརྒྱབ་ཡོ་བསྲང་འདྲ་བོ་བྱེད་ཡ་དེ་གལ་ཆེན་པོ་རེད། ཁོ་མ་འོངས་པ་ལ་ཁ་གསལ་པོ་འདྲ་བོ་ཆགས་ཐུབ་ན་ཕན་ཐོགས་ཡོད་རེད་པ། ད་གོང་ལ་འདུལ་བའི་གི་བསྟན་པ་ཕྱི་དར་གྱི་སྐོར་དེ་ད་ཞུས་པ་རེད། ད་དེ་བསྟན་པ་ཕྱི་དར་ཡོང་ཡ་དེ་ཅིག་སྔ་དར་དེ་ཅིག་བཙན་པོ་སྲིད་གཞུང་གི་རེད་པ། དེ་འདྲས་ཀྱི་བསྣུབས་སོང་བའི་གི་གོ་དོན་ཅིག་རྩ་བ་ནས་ཆགས་ཀྱི་ཡོད་མ་རེད། དེ་གོང་ལ་ཡང་ཞུས་པ་རེད། ད་ག་འདྲས་འདྲ་བོ་ཆགས་སོང་རེད་ཟེར་ན། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེ་ནས་ད་བཙན་པོ་དར་མ་དེ་བཀྲོངས་ཚར་བའི་གི་རྗེས་ལ། དེ་ནས་ད་སྲས་གཉིས་དེ་ཤོག་ཁ་གཉིས་འདྲ་བོ་བྱས་ནས་ད་རིམ་པས་རིམ་པས་ནང་འཁྲུག་དེ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་པ་རེད་པ། དེ་ད་དེ་ལ་བརྟེན་ནས་རྙོག་དྲ་ཆེ་རུ་ཆེ་རུ་ཕྱིན། རྙོག་དྲ་ཆེ་རུ་ཆེ་རུ་ཕྱིན་ནས་དེ་ཁ་གི་སོ་ཁ་འདྲ་བོ་ཤོར། དེ་ནས་ནང་ལ་ཡང་འཁྲུག་པ་དེ་ཆེ་རུ་ཆེ་རུ་ཕྱིན། ཁོང་རྣམ་གཉིས་ཀ་སྐུ་ཚེ་རིང་པོ་འདྲ་བོ་བྱུང་ཡོད་མ་རེད་དེ། ད་དེ་རྦད་དེ་དབུ་གཡོར་གཉིས་འདྲ་བོ་ཅིག་ཁ་གཏད་འདྲ་བོ་ཆགས་ནས་ཕྱོགས་ཁ་འདྲ་བོ་ཅིག་གྱེས། དེ་འདྲ་ཅིག་གྱེས་བསྡད་པའི་སྐབས་ལ་ད་སྔོན་མ་ནས་མར་བཙན་པོ་གི་ཡོག་ལ་མར་སླེབས་ནས་ཅིག་མགོ་འདྲ་བོ་ཁྱག་ཁྱག་མེད་པ། ད་ད་རེས་གོ་སྐབས་བྱུང་བསྡད་པ་དེ་ཚོ་དེ་ནི་གྱེན་ལོག་བརྒྱབ། ཨ་ནི་འབངས་གྱེན་ལོག་ཟེར་གི་རེད། ཁེངས་ལོག་ཡང་ཟེར་གི་རེད་པ། ཁེངས་ཟེར་དུས་དམའ་རིམ་རེད་པ། ད་འདི་གི་ཡར་ལོག་ནས་འདི་ངོ་ལོག་བརྒྱབ་ནས་རྦད་དེ་ད་ཟིང་ཆ་དེ་ལངས་ཡོང་དུས་ད་མདོ་དབུས་སྨད་ནས་ཡར་དེ་རེད། ད་དབའས་ཀྱི་རིགས་དེ་འདྲས་ཀྱི་མགོ་འདྲ་བོ་ཁྲིད་ནས་ཡར་དེ་བྱས། ད་དེ་ནས་དབུས་རེད། ད་ས་ཆ་ག་ས་ག་ནས་འོ་དེ་ཅིག་ད་ཚ་ཚ་འུར་འུར་འདྲ་བོ་ཅིག་གི་གྱེན་ལོག་དེ་ལངས་ཡོང་ནས་དེ་ནས་དེ་ལས་འབྲས་བུ་བརྟེན་ནས་དེ་ནས་ད་དཔལ་གུར་བཙན་གྱི་སྲིད་དབང་འདྲ་བོ་དེ་རྦད་དེ་འཐོར། དབུས་གཙང་ལ་རྦད་དེ་ཐོར་སོང་རེད། དེ་ནས་ཡང་མངའ་རིས་འདྲ་བོ་བྲོས་འགྲོ་ཡ་སྤུ་གུ་ཁ་ཤས། དེ་ནས་དབུས་གཙང་ལ་ད་ཡོད་པའི་གི་ཡུམ་བརྟན་ཡིན་ན་རེད། དེ་གི་རྒྱུད་པ་དེ་ཚོ་ཡིན་ན་ཅིག་ཁོ་རང་ཁོ་རང་གི་ཅིག་ཁུར་པོ་འདྲ་བོ་ཅིག་ཆུང་ཆུང་འདྲ་བོ་ཅིག་ས་ཆ་ཆུང་ཆུང་འདྲ་བོ་ཟིན་དེ་ཡ་མ་གཏོགས་ཅིག་གི་རྩ་བ་ནས་པའི་དབང་ཆ་འདྲ་བོ་མེད་པ་ཐོར་ནས་ད་རྦད་དེ་ནང་འཁྲུག་བརྒྱབ་ནས་འཛིང་དང་མ་འཛིང་འཛིང་བྱས་ནས་རེད་པ། པའི་ཤུགས་ཆེན་པོ་ཞེ་པོ་འཛིང་རེད། ད་དུས་ཚོད་ངེས་ཅན་ཅིག་ལ་ད་དེ་འདྲ་འདྲ་འཛིང་བཞག་དུས། དེ་ནས་སིལ་མ་མང་པོ་ཞིག་ཆགས་ནས་ལུང་ཚན་རེ་ལ་དཔོན་ཚན་རེ་རེ་བྱས་ནས་འཛིང་རེད་པ། དེ་ཡིན་དུས་ཨ་ནི་ཆེ་སྲིད་ཆུང་སྲིད། ཨ་ནི་གསེར་པ་གཡུ་པ། ཤ་སེན་རྩམ་སེན། ད་དེ་འདྲས་ཀྱི་འཛིང་པ་ཡིན་ཟེར་ཡོད་རེད་པ། ཨ་ནི་ཆེ་སྲིད་ཟེར་ནས་ད་ང་དབང་ཆ་འདྲ་བོ་ཆེ་ཡ་ཡིན་ཟེར། ཆུང་སྲིད་ཟེར་ན་ང་ཁོ་དབང་ཆ་ཆེ་ཆུང་ཡོད་རེད་པ། དེ་ནས་ཆེ་ཆུང་བར་ལ་ཡང་འཛིང་ཡ། ད་གསེར་པ་གཡུ་པ་ཟེར་ཡ་འདྲ་བོ་དེ་ཁོ་ཐོབ་ཆ་འདྲ་བོ་དང་འབྲེལ་བ་ཡོད་ཀྱི་རེད་པ། ཨ་ནི་ཅིག་གཡུ་ཟེར་ཡ་འདྲ་བོ་གསེར་དེ་ཚོ་ད་དེ་ཐོབ་ཆ་དང་འབྲེལ་བ་ཡོད་རེད་པ། སྐབས་དེ་དུས་ཐོབ་ཆའི་གི་དེ་འདྲ་དང་འབྲེལ་བ་ཡོད་ས་རེད་པ། ད་དེ་ནས་ཤ་སེན་ཟེར་དུས་འབྲོག་པ་འདྲ་བོ་བྱས། རྩམ་སེན་ཟེར་དུས་ཞིང་པ་འདྲ་བོ་བྱས། ཨ་ནི་པའི་ཞིང་འབྲོག་བར་དུ་ལ་ཡང་ཤོག་ཁ་འདྲ་བོ་བྱས་ནས་འཛིང་ནས། ད་འཛིང་དང་མ་འཛིང་འཛིང་བྱས་ནས་པའི་ལོ་མང་པོ་ཞིག་ལ་འཛིང་ནས། ད་བོད་ཁོ་རེ་བས་དེ་ད་ཐར་རྩེ་བར་རྩེ་འདྲ་བོ་ཞིག་བཟོས་ཡོད་རེད་པ། ད་དེ་མ་གཏོགས་ཅིག་གི་ད་སྐབས་ཅིག་གི་རིང་ལ་ད་འཛམ་བུ་གླིང་གི་ཨེ་ཤེ་ཡ་གི་ཟེར་དགོས་རེད། ད་ཡ་ཤེ་ཡ་འདྲ་བོ་ཟེར་གི་རེད་པ། ཨིན་ཇི་སྐད་འདྲ་བོ་བྱས་ན། ད་དེང་དུས་ཀྱི་རྒྱ་སྐད་འདྲ་བོ་བསྒྱུར་ན་ཨེ་ཤེ་ཡ་འདྲ་བོ་ཅིག་ལབ་བསྡད་ཀྱི་འདུག་འོ་ད་དེའི་གི་རྒྱལ་ཁབ་ཀྱི་ནང་ལོགས་ལ་ད་ལོ་200་ཙམ་ཅིག་ལ་རྦད་དེ་འོད་སྟོང་འཕྲོ་བ། ད་བོད་བཙན་པོ་གི་རྒྱལ་རབས་ཟེར་དུས་པའི་མཐའ་འཁོར་གྱི་ད་ཅིག་རྒྱལ་ཁབ་ལྷོ་རྒྱ་གར་ཡིན་ན་རེད། བལ་པོ་ཡིན་ན་རེད། ནུབ་སྟག་གཟིག་ཡིན་ན་རེད། བྱང་གྲུ་གུ་ཡིན་ན་རེད། ཤར་རྒྱ་ནག་ཡིན་ན་རེད། ད་མཐའ་འཁོར་གྱི་རྒྱལ་ཁབ་ཚང་མ་གི་རྦད་དེ་ཡིད་དབང་འདྲ་བོ་འཕྲོག་ནས་རྦད་དེ་སྐྲག་བསྡད་ཡ་འདྲ་བོ། ད་དེ་འདྲས་ཀྱི་པའི་སྟོབས་ཤུགས་ཅན། པའི་གཟི་བརྗིད་ཅན། འོ་ད་གོ་རྦད་དེ་ཐར་རྩེ་བར་རྩེ་བཏང་ནས། ད་སིལ་བུ་རང་མིང་དོན་མཚུངས་པ་ནང་བཞིན་རེད། རྦད་དེ་སིལ་བུ་བཟོས་བྱས། རྦད་དེ་ཁ་ཐོར་ཡ་ཐོར་འདྲ་བོ་ཐོན། ད་དེ་སིལ་བུ་ཟེར་གི་རེད་པ། དེང་སང་ང་ཚོ་ཅིག་ཅ་ལག་འདྲ་བོ་ཡིན་ན་སིལ་ཚོང་རྒྱབ་ཟེར་གི་འདུག་པ། ཁོ་ད་དེ་ནང་བཞིན་རྦད་དེ་སིལ་མ་སིལ་མ་འདྲ་བོ་ཅིག་ད་ཆགས་སོང་རེད། འོ་ད་དེ་ཆགས་ནས་དེ་ནས་ད་གཞི་ནས་མར་ད་མང་པོ་ཅིག་འཛིང་འཛིང་། དེ་ནས་ཕར་ལྷོད་འདྲ་བོ་ཅིག་མར་བབས་དུས། དེ་ནས་ཡང་ཆོས་དེ་ཚོ་ལ་ཡང་ཤུགས་རྒྱབ་ཡ་བསམ་བློ་ཞིག་བཏང་དུས། དེ་ནས་ཆོས་དེ་གལ་ཆེན་པོ་འདྲ་བོ་ཆགས་ནས། དེ་ནས་ད་ཅིག་སྡོམ་རྒྱུན་དེ་འདྲ་ལ་དོགས་པ་འདྲ་བོ་ཏོག་ཙམ་བྱུང་ནས། དེ་ནས་མར་སྡོམ་རྒྱུན་རྩད་གཅོད་བཏང་ནས་མར་སྨད་ནས་ཡར་གསོ་ཡ། དེ་ནས་ཅིག་ད་སྟོད་ནས་གསོ་ཡ། དེ་ནས་ཚང་མ་ལ་ཡ་ད་ཅིག་བསྟན་པ་སླར་གསོ་བྱེད་ཡ་དེ་ཡོང་དགོས་པ་རེད། ད་འདི་འདྲས་ཅིག་བལྟས་ཡོང་དུས་གཙོ་བོ་འདྲ་བོ་དེ་སླར་གསོ་བྱེད་དགོས་ས་འདྲ་བོ་དེ་དབུས་གཙང་ཆགས་བསྡད་ཡོད་རེད་མ་གཏོགས། དེ་ནས་མར་ཅིག་ཁམས་ཁུལ་ར་དེ་གའི་ལ་ཅིག་ཨོ་ཙམ་འདྲ་བོ་གནས་བསྡད་པ་དེ་ཁ་གསལ་པོ་ཞེ་པོ་རེད། མང་ཆེ་བ་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་བཤད་རྒྱུན་མང་པོ་ཅིག་ཁམས་ནས་ཡར་བླངས་བཞག་པ། ཨ་ནི་ཁམས་ལུགས་ཟེར་ཡ་འདྲ་བོ་དེ་རེད་པ། དེ་ནས་ད་རྦད་དེ་བཤད་རྒྱུན་མང་པོ་ཅིག་ཁོ་སྔ་མ་སྔ་མོ་གི་བཤད་རྒྱུན་རང་། འོ་ད་དེ་འདྲའི་རང་ཆགས་མར་རྒྱུན་འཛིན་འདྲ་བོ་གནང་བསྡད་པ་རེད་པ། མངོན་པ་ཀུན་བཏུས་འདྲ་བོ་ད་གིན་ངས་གོང་དུ་ཞུས་པ་ཡིན་པ། བའི་རྒྱལ་བ་ཡེ་ཤེས་ནས་ཆེ་མ་མངོན་པ་ཀུན་བཏུས་དེ་སྔ་དར་གྱི་པའི་བཤད་རྒྱུན་རང་མར་གནས་བསྡད་ཡ། འོ་ད་དེ་འདྲའི་འདྲ་བོ་བྱུང་བསྡད་པ་ཅིག་རེད། ད་དེ་འདྲའི་འདྲ་བོ་ཅིག་བྱུང་བསྡད་རེད། ད་འདིའི་སྐབས་དེ་ནང་ལ་དེ་ནས་ད་ཅིག་ཡང་ཅིག་ལོ་ཙཱ་བ་དེ་འདྲ་ཡ་རིམ་པས་རིམ་པས་ཐོན་ཡོང་། དེ་ནས་སྟོད་ལ་ཆ་མཚོན་ན་ལོ་ཆེན་རིན་ཆེན་བཟང་པོ། འོ་ད་དེ་འདྲའི་པ་ཁ་ཆེ་ལ་ཕེབས་ནས། དེ་ནས་ཚེ་ད་པའི་ཡིག་སྒྱུར་གྱི་ལས་ཀ་འདྲ་བོ་འགོ་བཙུགས་ཡོང་ནས། དེ་ནས་ཕྱི་དར་འགོ་འདྲ་བོ་དེ་མང་ཆེ་གི་རིན་ཆེན་བཟང་པོ་ནས་མར་བཙུགས་གནང་གི་རེད་པ། ཨ་ནི་རིན་ཆེན་བཟང་པོ་ཕེབས་ནས་ཨ་ནི་ཡིག་སྒྱུར་གནང་ཚུན་ཆད་ལ་ཨ་ནི་བསྟན་པ་ཕྱི་དར་ཟེར་དགོས་ཀྱི་རེད། ང་དེ་ཕྱི་འགྱུར་ཟེར་དགོས་ཀྱི་རེད། པཎ་ཆེན་སྨྲི་ཏི་གིས་ད་བསྒྱུར་བཞག་པ་དེ་ཡན་ཆད་ལ་སྔ་འགྱུར་ཟེར་དགོས་ཀྱི་རེད་ཟེར་ནས་ལབ་བསྡད་པ་ཡིན་ན། དོན་དངོས་བྱས་ན་ཁོང་རྣམ་པ་དུས་ཚོད་འདྲ་བོ་གཅིག་པ་འདྲ་བོ་ཅིག་ཆགས་ཀྱི་ཡོད་འདྲ། ད་དེའི་གི་སྐབས་དེ་ནང་ལ་དེ་ནས་གཅིག་གྱུར་གྱི་སྲིད་གཞུང་མེད་པ་བྱས། དེ་ནས་སོ་སོའི་གང་དགའ་གང་སྐྱིད་འདྲ་བོ་བྱས་སོང་དུས། དེ་ནས་ད་ཅིག་རིག་གནས་ལ་ཡང་དག་སྣང་འདྲ་བོ་བྱེད་ཡ། ད་དེ་འདྲས་ཀྱི་ཁོར་ཡུག་འདྲ་བོ་ཅིག་ཡག་རུ་ཡག་རུ་ཕྱིན། ཚང་མ་ཆོས་ལ་དོ་སྣང་འདྲ་བོ་ཕྱིན། དེ་འདྲས་ཅིག་གི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཁོ་གཅིག་གྱུར་གྱི་སྒྲིག་གཞི་འདྲ་བོ་མེད་དུས། དེ་ནས་ཡང་ཅིག་སོ་སོའི་གང་དྲན་དྲན་འདྲ་བོ་ཅིག་བྱས་བསྡད་ཡ། དེ་ནས་ད་ཅིག་སྔགས་གསར་འགྱུར་འདྲ་བོ་ཡོང་ཡ་དེ་ཡང་ད་ཞིག་ཞུ་སྟངས་འདྲ་མི་འདྲ་རེད། ནི་ཁ་ཅིག་གི་ད་རེད་བཀའ་གདམས་ཀྱི་བླ་མ་དེ་འདྲས་བཤད་སྟངས་བྱས་ན། དེ་ནས་ད་ནས་ཅིག་རྒྱ་གར་དང་བལ་པོ་དང་དེ་འདྲས་ཀྱི་མུ་སྟེགས་པ་གསེར་འདོན་མཁན་དེ་འདྲས་མང་པོ་ཅིག་ཡང་ཚུར་རིམ་པས་རིམ་པས་བོད་ལ་ཡོང་ཡ། གསེར་སྒྲུབ་ཡག་ཆེད་དུ་ཨ་ནི་བའི་ཆོས་འདི་འདྲ་འདྲ་མི་འདྲ་འདྲ་བོ་བསྟན་ཡག་ད་ལྟ་དེ་འདྲས་ཀྱི་བྱུང་བ་འདྲ་བོ་བྱུང་བ་རེད་ཟེར་ཏེ་ལབ་དགོས་པ་རེད། དེ་ལབ་པ་ནང་བཞིན་ཨ་ནི་ཅིག་ད་ལྟ་ཨར་ཛོ་བན་དེ་18་ཟེར་ཡག་འདྲ་བོ་དང་། ད་དེ་འདྲས་ཀྱི་དེ་ཡོད་རེད་པ། ཆུ་ལོག་འདྲ་བོ་མང་པོ་བྱུང་བ་རེད་ཟེར་ཡག་གི་ད་ལོ་རྒྱུས་ཡོད་རེད་པ། ད་ཡིན་ན་དེ་ཚོ་ཞིབ་ཕྲ་གི་ད་ལོ་རྒྱུས་ཁ་གསལ་པོ་ཅིག་རྩ་བ་ནས་རྙེད་ཀྱི་ཡོད་མ་རེད། ད་དེ་ནས་ཅིག་ཡང་བསྟན་པ་སླར་གསོ་འདྲ་བོ་དེ་འདྲས་བྱུང་ཡོང་དུས། དེ་ནས་སྔགས་གསར་འགྱུར་གྱི་འགོ་ཚུགས། སྔགས་གསར་འགྱུར་གྱི་འགོ་དེ་འདྲས་བཙུགས་ཡོང་དུས། ད་ང་ཚོ་ཡོངས་གྲགས་འདྲ་བོ་དེ་ལ་ཅིག་མར་འགོས་འབྲོག་གསུམ་ཟེར་འདྲ་བོ་རེད། མར་པ་ལོ་ཙཱ། འགོས་ལོ་ཙཱ། འབྲོག་མི་ལོ་ཙཱ། ད་དེ་ཚོ་གཙོ་བོ་གྱུར་པའི་དེ་ནས་ལོ་ཙཱ་བ་མང་པོ་ཞིག་ད་ཕར་སོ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 ་གི་ཕར་ཕེབས་བྱས། ད་སྔོན་མ་བཙན་པོའི་སྐབས་སུ་ནི་གཞུང་གི་འགྲོ་སོང་བཏང་། དེ་བྱས་ནས་ཕར་སློབ་སྦྱོང་ལ་ཕེབས་ཀྱི་ཡོད་རེད་པ། ད་འདིའི་སྐབས་སུ་ཡིན་ན་ད་འབྲོག་མི་ལོ་ཙཱ་འདྲ་བོ་དེ་འདྲ་ཡིན་ན་ཡང་འགྲོ་སོང་འདྲ་བོ་བཏང་མཁན་བྱུང་འདུག་བ། སྟག་ལོ་ཁོང་རྣམ་གཉིས་ཕར་བཏང་བྱས། ད་ཆོས་ཡག་པོ་བསྒྱུར་ཤོག་གསུངས་ནས་དེ་འདྲས་ཀྱི་ཕར་ཕེབས་འདུག་བ། ད་མར་པ་ལོ་ཙཱ་འདྲ་བོ་ཡིན་ན་ཁོ་རང་ཁོ་རང་འདྲ་བོ་དེ་འདྲས་ཟེར་ན་ཕེབས་རེད་བ། ད་དོན་དངོས་ཐོག་ལ་ཅིག་ཚང་མ་གིས་ཅིག་སྐབས་དེ་དུས་ཅིག་ཕར་ཨ་ནི་རྒྱ་གར་དང་བལ་ཡུལ་ལ་སློབ་སྦྱོང་འདྲ་བོ་ཕྱིན་ནས། དེ་ཅིག་ཚུར་ཅིག་བསྒྱུར་ཡོང་པ་ཡིན་ན་སྤྱི་ཚོགས་ནང་ལ་མཐོང་འདྲ་བོ་ཡོད་བསྡད་མཁན། ད་དེ་འདྲ་ཅིག་གི་ཁོར་ཡུག་ཅིག་སླེབས་པ་རེད་བ། ད་ཅི་རེད་ཟེར་ན། འདུལ་བའི་རྒྱུན་དེ་དབུས་ལ་ཡོད་པ་དེ་ལ་དོགས་པ་འདྲ་བོ་སྐྱེས་ནས་ཁམས་ནས་ཡར་བསྐྱར་གསོ་བྱེད་ཡ། སྟོད་ནས་མར་བསྐྱར་གསོ་བྱེད་ཡ། ད་ག་རང་བྱུང་བ་རེད། ཨ་ནི་བསྟན་པ་སྔ་དར་སྐབས་བསྒྱུར་བཞག་པའི་ད་སྔགས་ཀྱི་རྒྱུད་འདྲ་བོ་དེ་ཚོ་ལ་ཡང་དོགས་པ་འདྲ་བོ་སྐྱེ་ཡ། དེ་ནས་ཅིག་གསར་དུ་བསྒྱུར་ཡ་དེ་ལ་དཔེ་མི་སྲིད་པའི་གི་དེ་དགའ་བོ་འདྲ་བོ་བྱེད་ཡ། ད་དེ་འདྲས་ཀྱི་ཁོར་ཡུག་འདྲ་བོ་ཞིག་སླེབས། ད་དེ་འདྲས་ཞིག་སླེབས་སོང་དུས་ད་འདི་གི་ལོ་རྒྱུས་ཞིབ་ཆ་འདྲ་བོ་དེ་སྐབས་དེ་དུས་ཁྱོན་ཡོངས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་ག་འདྲས་འདྲ་བོ་ཅིག་རེད་ཟེར་ཡ་དེ་ད་ཞིབ་ཕྲ་འདྲ་བོ་ལབ་དགོས་ན་ཁག་པོ་རེད། སིལ་བུ་དེ་ལོ་400་ཙམ་ཅིག་རེད། དེ་ལོ་10་20་གི་གནས་སྟངས་མ་རེད། དེའི་ནང་ལོགས་ལ་ཅིག་འགྱུར་བ་ཞིབ་ཕྲ་འདྲ་བོ་དེ་ལབ་དགོས་ན་ད་ལྟ་ཡིག་ཆ་རྙེད་ཀྱི་ཡོད་མ་རེད། ཨ་ནི་ཡིག་ཆ་མ་རྙེད་དུས་དེ་གི་ཞིབ་ཆ་འདྲ་བོ་ལབ་དགོས་ན་དེ་ནས་དཀའ་ངལ་འདྲ་བོ་འཕྲད་བསྡད་ཀྱི་ཡོད་རེད། ཁོ་གསལ་པོ་ཡོད་མ་རེད་བ། རྩ་བའི་དེ་ཁོ་གསལ་པོ་འདྲ་ཅིག་ཡོད་ན་དེ་ཡོད་རེད། དེ་ནས་ཅིག་གཞི་ཚུལ་འདྲ་མི་འདྲ་ཡོད་ན་ཁོ་དཔྱད་པ་འདྲ་བོ་བཏང་བྱས་ཡོད་རེད་བ། དེ་ད་ཁག་པོ་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ད་སྔགས་གསར་འགྱུར་དེ་ཅིག་འགོ་ཅིག་ཚུགས་ཡོང་དུས་ད་དེ་ནས་བོད་རང་ནས་ད་སྔགས་རྙིང་མ་གི་བརྒྱུད་པ་དེ་འདྲ་ཡོད་རེད་བ། ད་ཁོང་རྣམ་པ་གིས་ཡང་སྔགས་རྙིང་མ་གི་ད་བརྒྱུད་པ་འདྲ་བོ་དེ་ཡར་འཕེལ་རྒྱས་འདྲ་བོ་ཞིག་བཏང་ཡོང་དུས། ད་དེ་ཚོའི་གསར་འགྱུར་དང་སྔ་འགྱུར་གཉིས་ཀྱི་བར་ལ་ད་འགལ་བ་འདྲ་བོ་བྱུང་ནས་དེ་ནས་ད་རྙིང་མ་གི་སྔགས་ཀྱི་རྒྱུད་དེ་འདྲ་ཡོད་རེད་པ། ད་རྒྱུད་དེ་ཚོ་ཡང་ད་འགྲིག་གི་མི་འདུག་ཟེར་ཡ་འདྲ་བོ་དེ་སྔོན་མ་གི་སྔ་འགྱུར་ཚད་མ་མ་རེད་ཟེར། ཨ་ནི་ཚད་ལྡན་དེ་མ་རེད་ཟེར། ད་དེ་སིལ་བུའི་སྐབས་དེ་ནས་དེ་སྔགས་པ་དེ་འདྲ་གིས་བརྩམས་པ་རེད་ཟེར། ད་འོ་དེ་འགྲེལ་བཤད་རྒྱབ་ཡ་གི་ད་དེ་རྙོག་དྲ་དེ་བྱུང་བ་རེད་པ། དེ་ཡིན་དུས་ང་ཚོ་ལོ་རྒྱུས་ཐོག་ལ་བཤད་ཀྱི་རེད་པ། རྒྱ་གར་གྱི་བསྟན་བཅོས་ཙམ། བོད་ཀྱི་རྒྱུད་ཙམ། རྒྱ་ནག་གི་མདོ་ཙམ་ཟེར་ཏེ། ད་རྒྱ་གར་མཁས་པའི་བསྟན་བཅོས་ཙམ་དེ་ག་རེད་པ། དེ་ནས་བོད་ཀྱི་མིས་རྒྱུད་བརྩམས་ཀྱི་ཡོད་རེད་ཟེར། དེ་ནས་ཨ་ནི་སྔགས་པ་དེ་འདྲ་གིས་ད་དེ་རིང་ཆང་ཞིམ་པོ་ཅིག་བཙོས་ཤོག་ཨ། ངས་རྒྱུད་པོ་ཏི་ཅིག་བརྩམས་དགོས་ཟེར་ཏེ་དེ་འདྲ་གི་ལབ་མྱོང་ཡོད་རེད། ཨ་ནི་བོད་ཀྱི་མ་རྒྱུད་མང་པོ་ཅིག་བརྩམས་ཡག་དེ་འདྲ་བྱུང་། ཨ་ནི་རྒྱ་ནག་གི་ཡིན་ན་ཡང་ཅིག་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ཡ་འདྲ་བོ་ཁོ་རང་ཚོ་གི་དེ་འདྲ་མདོ་དེ་འདྲ་མང་པོ་ཅིག་བརྩམས་བཞག་གི་ཡོད་རེད། དཔེ་ཆ་བཞག་ན་ད་ལྟ་རྒྱ་ནག་ལ་དེ་ཡོད་རེད་པ། དགྲ་བཅོམ་800་ཟེར་ཡ་འདྲ་བོ། དགྲ་བཅོམ་500་ཟེར་ཡ་འདྲ་བོ། ད་དེ་འདྲའི་ཁོ་རང་ཚོ་ལབ་སྲོལ་འདུག་བ། དེ་འདྲའི་དགྲ་བཅོམ་800་གི་ལྷ་ཁང་ཟེར་ཡ་དེ་འདྲའི་ད་ལྟ་སི་ཁྲོན་དང་དེ་འདྲའི་མཇལ་ཡོད་རེད། པ་པའི་ལོ་ཧ་ན་ཅིག་ཟེར་དེ་ས་ཆ་དེ་འདྲའི་མཇལ་ཡོད་རེད། དེ་ཡིན་ན་དེ་ད་ཁོ་རང་ཚོ་གི་རྟོག་བཟོ་འདྲ་བོ་རེད་མ་གཏོགས་དངོས་གནས་ཀྱི་ཅིག་མ་མདོ་ཚད་མ་གི་ཁུངས་འདྲ་བོ་ཞིག་སྐྱེལ་ནི་ཡོད་མ་རེད་ཟེར་གི་འདུག་བ། ད་དེ་འདྲའི་འདྲ་བོ་ཡང་རྒྱ་ནག་ལ་མདོ་དེ་འདྲ་མང་པོ་ཅིག་བརྩམས་བསྡད་ཡ། བོད་ལ་ནི་རྒྱུད་བརྩམས་ཡ་དེ་འདྲ་བྱུང་བ་རེད་ཟེར། ད་དེ་ལོ་རྒྱུས་ནང་ལ་དེ་འདྲ་ཅིག་ཆགས་བསྡད་རེད་བ། ད་དེ་ཆགས་བསྡད་པ་ལ་བརྟེན་ནས་དེ་ནས་རྩོད་པ་འདྲ་བོ་བྱུང་ནས་ད་བསྟན་པ་དག་ཐེར་འདྲ་བོ་ཡིན་ཟེར་གི་རེད། ད་དེ་འདྲ་གི་ཐོག་ནས་རྩོད་པ་བྱུང་ནས་དེ་ནས་ད་སྔགས་གསར་རྙིང་གཉིས་བར་ལ་མུ་མཐུད་ནས་མར་རྩོད་པ་འདྲ་བོ་དེ་རིམ་པས་རིམ་པས་འདྲ་བོ་དེ་བྱུང་ནས་རྙོག་དྲ་འདྲ་བོ་བྱུང་བ་རེད། ད་དེ་བྱུང་བ་ལ་བརྟེན་ནས་ད་ཁ་སང་གོང་དུ་ཞུས་པ་རེད། དེ་གསར་འགྱུར་དེ་མ་གཏོགས་ཅིག་གི་ད་སྔ་འགྱུར་འདྲ་བོ་ལས་སྔ་འགྱུར་ལ་ཡ་སྔ་འགྱུར་ཚང་མར་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད་བ། ཨ་ནི་སྔ་འགྱུར་ཡང་དག་དེ་རེད། སྔ་འགྱུར་མ་དག་པ་འདི་རེད་འདྲ་བོ་དེ་འདྲས་ཀྱི་དེ་རྩོད་པ་འདྲ་བོ་དེ་རིམ་པས་རིམ་པས་བྱུང་ནས་ད་ཤུགས་རྐྱེན་འདྲ་བོ་ཆེན་པོ་ཞེ་པོ་ཅིག་ཐེབས་སོང་རེད། ད་དེ་འདྲས་ཐེབས་སོང་རེད་ཟེར་རྒྱུ་མཚན་གང་ཡིན་ཟེར་ན། ཨ་ནི་ལོ་ཆེན་རིན་ཆེན་བཟང་པོ་གི་སྔགས་ལོག་སུན་འབྱིན། ཨ་ནི་དེའི་ནང་ལོགས་ལ་དེ་ནས་ཅིག་དག་པ་ག་གི་རེད། མ་དག་པ་ག་འདྲས་རེད་ཟེར། ད་དེ་དུས་བོད་ལ་ཡོད་པའི་གི་སྔགས་ཕྱོགས་ཀྱི་ཡིག་ཆ་རེད། ད་དབྱེ་འབྱེད་ཞེ་པོ་བྱས་ཡོད་རེད། དེ་ནས་ལྷ་བླ་མ་ཡེ་ཤེས་འོད་ཀྱི་དེའི་འབྲེམ་ཡིག་ཡོད་རེད། དེ་ནས་ཕོ་བྲང་ཞི་བ་འོད་ཀྱི་སྔགས་ལོག་སུན་འབྱིན་ཟེར་ན་རེད། དེ་ཡོད་རེད། ད་དེ་ཚོ་གི་ནང་ལོགས་ལ་དེ་ནས་ཅིག་རྙིང་མ་ཙམ་མ་རེད། གསར་མ་གི་གསར་འགྱུར་དེ་འདྲ་ལ་ཡང་ཨ་ནི་མ་དག་པ་ག་འདྲ་ག་འདྲ་ཡིན་མིན་དེ་ཡོད་རེད། དེའི་རྗེས་སུ་ཨ་ནི་འགོས་ལྐུགས་པ་ལྷས་བཙས་ཀྱི་ཡང་འགོས་ཀྱི་འབྲེམ་ཡིག་ཟེར་ཡ་དེ་ཡོད་རེད་པ། ཨ་ནི་དེའི་རྗེས་སུ་དེ་ནས་ས་པཎ་གྱི་སྡོམ་གསུམ་རབ་དབྱེ་དང་འབྲེལ་བ། དེ་ནས་ཆག་ལོ་ཆོས་རྗེ་དཔལ་གྱི་ཨ་ནི་སྔགས་ལོག་སུན་འབྱིན། དེའི་རྗེས་སུ་ད་རིམ་པས་ཀྱི་བུ་སྟོན་རིན་པོ་ཆེ་གི་སྔགས་ལོག་སུན་འབྱིན་དེ་ཡོད་རེད་པ། དེ་ག་ནང་བཞིན་པའི་འབྲི་གུང་དཔལ་འཛིན་གྱི་ཆོས་དང་ཆོས་མིན་རྣམ་འབྱེད་ཟེར་ཡང་སྔགས་ལོག་སུན་འབྱིན། ད་དེ་འདྲའི་རིམ་པས་རིམ་པས་འདྲ་བོ་ཅིག་གི་མར་བྱུང་སོང་རེད། ད་དེ་ཚང་མ་རྩོད་པ་འདྲ་བོ་བརྒྱབ་ནས་དག་དང་མ་དག་གི་པའི་རྩོད་པ་འདྲ་བོ་བརྒྱབ། ད་དེ་འདྲའི་འདྲ་བོ་ཅིག་བྱུང་སོང་དུས་དེ་ནས་དེ་ཤུགས་རྐྱེན་འདྲ་བོ་དེ་ག་འདྲས་ཐེབས་པ་རེད་ཟེར་ན། ད་ཕྱིས་སུ་བཅོམ་ལྡན་རིག་པའི་རལ་གྲི་ཁོང་གིས་ད་ཕྱག་རོགས་འདྲ་བོ་གནང་མཁན་དབུས་པ་བློ་གསལ། ཨ་ནི་སྦྱིན་བདག་འདྲ་བོ་མཛད་མཁན་མཆིམས་འཇམ་དབྱངས་རེད་པ། མཆིམས་འཇམ་པའི་དབྱངས། ད་ཁོང་རྣམ་པ་གིས་དེ་འདྲས་བྱས་ནས་ཨ་ནི་བཀའ་དང་བསྟན་འགྱུར་ཚང་མ་ཕྱོགས་བསྒྲིགས་བྱས་བྱས་ད་དེ་བྱས་རེད་པ། ཁོང་གི་གཞི་འདྲ་བོ་ཟིན་ས་དེ་ད་དཀར་ཆག་ཁ་སང་ཞུས་པ་ནང་བཞིན་དེ་ནས་ལྡན་དཀར་མ། འཕང་ཐང་མ། མཆིམས་ཕུ་མ། འོ་དེ་གཞིར་བཞག་པའི་ཐོག་ནས་དེ་ནས་ད་དག་དང་མ་དག་འདྲ་བོ་དབྱེ་བ་ཕྱེ། དེ་ནས་གསར་འགྱུར་ཁག་འོ་དེ་འདྲས་ཀྱི་མར་ཁ་གསབ་བརྒྱབ། ད་དེ་འདྲས་ཀྱི་རྣམ་གཞག་འདྲ་བོ་མཛད་ཡོང་དུས་དེ་ནས་ད་དེ་རྩོད་པ་དེ་གི་ཤུགས་རྐྱེན་ལ་བརྟེན་ནས་དེ་ནས་སྔ་འགྱུར་དུ་རེད་ཟེར་ཡག་ཡིན་པ་གི་དེ་རྒྱུད་སྡེ་མང་པོ་ཅིག་ད་རྩ་བ་ནས་ཡང་དེ་ནང་ལ་མ་ཚུད་པ་རེད། ཚད་ལྡན་གྱི་ནང་ལ་རྩ་བ་ནས་མ་ཚུད་པ་བྱས་ཨ་ནི་གཡུག་བཞག་རེད། ད་དཔེ་དེ་སྐྱོན་ཆ་འདུག་ཟེར། དེ་དག་གི་མི་འདུག་ཟེར། སྐྱོན་ཆ་ག་གི་ག་གི་ཅིག་འདུག་ཟེར་ལབ་ནས་ད་ཕར་གཡུག་བཞག་རེད། འདི་ཕྱིས་སུ་ནི་བུ་སྟོན་རིན་པོ་ཆེ་གིས་ཡང་བཀའ་དང་བསྟན་འགྱུར་གྱི་དཀར་ཆག་འདྲ་བོ་དེ་འདྲ་བྱས་ཕྱོགས་སྒྲིག་མང་པོ་གནང་རེད་པ། དེ་བྱེད་དུས་དེ་ནས་ད་བུ་སྟོན་ཆོས་འབྱུང་ཟེར་ན་བཀའ་བསྟན་འགྱུར་དཀར་ཆག་རེད། དེ་ནས་དེ་ག་ནང་བཞིན་པའི་ཁོང་གི་ལོགས་སུ་བཀའ་བསྟན་འགྱུར་དཀར་ཆག་ཡོད་རེད་པ། དེ་ཚོའི་ནང་ལོགས་ལ་ཡང་ཨ་ནི་མ་བཅུག་པ་བྱས། བཅུག་ཡོད་མ་རེད། ད་དེ་ཁོ་རྩོད་པ་འདྲ་བོ་མང་པོ་བྱུང་། རྙོག་དྲ་འདྲ་བོ་མང་པོ་བྱུང་། ཨ་ནི་མཁས་པ་མང་པོ་ཅིག་གིས་ཁས་ལེན་མ་བྱས་དུས་ཨ་ནི་ཁོང་རྣམ་པས་ཕར་ཟུར་ལ་གཡུག་བཞག་དུས་དེ་ནས་ཕྱིས་སུ་ད་དེ་ཅིག་རྙིང་མ་གི་རྒྱུད་དེ་ཚོ་ལོག་ལོག་འདྲ་བོ་ཅིག་ཕར་ཕྱོགས་སྒྲིག་བྱས་བཞག་པ་ལ་དེ་ནས་རྙིང་མ་རྒྱུད་འབུམ་ཟེར་ཡ་འདྲ་བོ། འབའ་རོ་རྒྱུད་འབུམ་ཟེར་ཡ་འདྲ་བོ། འོ་ད་དེ་ཕར་ལོག་ལོག་ཆགས་ཡ་དེ་ད་དེ་འདྲས་ཀྱི་མ་རྩོད་པ་དེར་བརྟེན་ནས་ད་ཟུར་དུ་ལུས་སོང་རེད། ཡ་དངོས་སུ་གི་བཀའ་བསྟན་འགྱུར་ཚད་མའི་ནང་ལ་ཡ་བཅུག་རོགས་མ་བྱས་རེད། ད་ལྟ་བར་དུ་ད་འདུག་སེ་ལས་བསྡད་རེད། ད་ཁྱེད་ཀྱི་རྩོད་པ་དེ་ཚོ་ལ་བརྟེན་ནས་ད་དེ་ཡིན་དུས་སྔོན་མ་རྩོད་པ་དེ་ཚོར་ཕན་ཚུན་རྩོད་པ་འདྲ་བོ་བརྒྱབ་ནས་དེ་ ཇི་སྙེད་ཡོད་རེད། དཔེ་ཆ་བཞག་ན་ཨ་ནི་གསུང་བསྟོད་པ་བློ་གྲོས་རྒྱལ་མཚན་གྱིས་ད་ཁོང་དུས་རབས་16པའི་གི་མཇུག་ཏུ་བ་རེད་བ། ཨ་ནི་ཁོང་གི་རིན་ཆེན་བཟང་པོ་གི་འབྱམས་ཡིག་ཟེར་ན་རེད། སྔགས་ལོག་སུན་འབྱིན། ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱི་སྔགས་ལོག་སུན་འབྱིན། ཕོ་བྲང་ཞི་བ་འོད་ཀྱི་འབྱམས་ཡིག་ཨ་ནི་འགོས་ལྷས་བཙས། དེ་ནས་བཅོམ་ལྡན་རིག་པའི་རལ་གྲི། ས་སྐྱ་པཎྜི་ཏ། དེ་ནས་པཎ་ཆེན་ཤཱཀ་མཆོག་ད་ཁོང་ཚོ་གི་དགག་ལན། དེ་ནས་འབྲི་གུང་དཔལ་འཛིན་གྱིས་བཤད་བཞག་པ་དེ་ཚོ་ཚང་མ་ལ་ཁོང་གིས་ཕར་ལན་འདྲ་བོ་བརྒྱབ་ནས། ཨ་ནི་སྐྱོན་དེ་ཚོ་མེད། ད་དེ་འདྲས་ཀྱི་ཕར་སྐྱོན་བརྗོད་འདྲ་བོ་ཕར་འདི་སྐྱོན་བརྗོད་ཟེར་བ་རེད། ད་ཕར་ལན་འདྲ་བོ་དེ་ཕར་བརྒྱབ་གནང་ཡོད་རེད་ད། འོ་ད་དེ་འདྲས་ཀྱི་ད་ལོ་རྒྱུས་ནང་ལོགས་ལ་དེ་རྙོག་དྲ་དེ་ཚོ་བྱུང་ཡོད་རེད། དེ་ཕན་ཚུན་རྩོད་པ་འདྲ་བོ་བརྒྱབ་ནས། ད་དེ་གི་ང་ཚོས་ད་ལྟ་ལོ་རྒྱུས་སྨྲ་བ་ཅིག་གི་ངོས་ནས་བྱས་ན་ད་དེ་ཚོ་ཧ་གོ་དགོས་ཀྱི་རེད། དེ་རྒྱབ་ལྗོངས་ག་འདྲས་ག་འདྲས་ག་འདྲས་ཅིག་ལ་བརྟེན་ནས་ཨ་ནི་རྩོད་པ་དེ་བྱུང་ཤག་ཨ་ནི་རྩོད་པ་རེ་རེའི་སྐབས་ལ་ད་ཁོང་རྣམ་པ་རིམ་པས་རིམ་པས་རྩོད་པ་བརྒྱབ་ཡོད་རེད། རྩོད་པ་དེ་ཚོ་ལ་ནང་དོན་ལ་འགྱུར་བ་འདྲ་བོ་ག་འདྲས་ཅིག་ཕྱིན་བཞག་འདུག་ཨ་ནི་དེ་འགྱུར་བ་ཕྱིན་ཡ་འདྲ་བོ་དེ་ག་འདྲས་ག་འདྲས་རེད་ཤག་དེ་ཚོ་མ་ཁ་གསལ་པོ་འདྲ་བོ་ཅིག་དེ་ནས་ཁོང་རྣམ་པ་གིས་ད་མ་དག་པ་རེད་ཟེར་གནད་འགག་འདྲ་བོ་དེ་ག་འདྲས་ཅིག་ལ་མ་དག་པ་རེད་ཟེར་གྱི་འདུག་དག་པ་འདྲ་བོ་དེ་ག་འདྲས་ཅིག་རེད་ཤག་ད་མ་དག་གི་ས་མཚམས་འདྲ་བོ་དེ་ག་འདྲས་ཅིག་ལ་ཟིན་གྱི་འདུག་དེ་འདྲའི་དབྱེ་མཚམས་འདྲ་བོ་ཕྱིན་པ་ཡིན་ན་ནི་དུས་སྐབས་སོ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 ་ལ་ཡང་འགྱུར་བ་འདྲ་བོ་ག་རེ་ཕྱིན་པ་གསལ་པོ་འདྲ་བོ་མཐོང་ཐུབ་ན་ང་ཚོ་ལོ་རྒྱུས་མ་ཞིབ་ཆ་དང་བཅས་པའི་ཐོག་ནས་བཤད་ཡ་ཡོང་བསྡད་ཀྱི་ཅིག་ཡོང་གི་རེད་པ། ད་དེ་མེད་ན་དེ་རོབ་ཙམ་རོབ་ཙམ་འདྲ་བོ་ཅིག་ཆགས་བསྡད་ཀྱི་རེད། དེ་འདྲས་ཀྱི་རྩོད་པ་འདྲ་བོ་ཡོང་བསྡད་ཟེར་དེ་གཞི་འདྲ་བོ་དེ་ད་སིལ་བུའི་སྐབས་ཀྱི་གནས་སྟངས་ལ་ཐུག་སོང་རེད། སིལ་བུའི་སྐབས་སུ་དེ་འདྲས་ཀྱི་ཅིག་གནས་སྟངས་འདྲ་བོ་མ་བྱུང་ན། དེ་འདྲས་ཀྱི་ད་འགྱུར་གསར་རྙིང་གི་ཐོག་ལ་རྩོད་པ་འདྲ་བོ་མ་བྱུང་ན། ཨ་ནི་ཕྱིས་ཀྱི་རྩོད་པ་དེ་ཚོ་ད་ཡོང་ས་འདྲ་བོ་ཡོད་མ་རེད་པ། ང་ཚོ་ལོ་རྒྱུས་འདྲ་བོ་ཡ་རྒྱུ་མ་ཕུ་འདེད་འདྲ་བོ་བྱས་ན། འོ་དེའི་གནད་འགག་འདྲ་བོ་དེ་ཤེས་དགོས་ཀྱི་འདུག་དེ་ཡིན་དུས་ད་སྐབས་དེ་དུས་ཀྱི་ཁྱོན་ཡོངས་ཀྱི་ད་གནས་སྟངས་འདྲ་བོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་མང་པོ་ཅིག་ཁ་གསལ་པོ་ཞེ་དྲག་མེད་པ་བྱས། ཨ་ནི་ང་ཚོ་ཅིག་ལབ་དགོས་ན་ལབ་སྟངས་ཐོག་ལ་ཡ་དཔང་རྟགས་འདྲ་བོ་ཁུངས་བཙན་འདྲ་བོ་མེད་པ་ད་དེ་འདྲ་མང་པོ་ཆགས་འགྲོ་གི་ཡོད་རེད་པ། ཨ་ནི་ཕྱིས་སུ་ད་ཁོང་རྣམ་པས་དེ་འདྲའི་གི་ཐོག་ནས་དབྱེ་མཚམས་འདྲ་བོ་ཅིག་བཞག་རྩོད་པ་འདྲ་བོ་ཅིག་ཕར་འདུམ་པའི་ཁུལ་འདྲ་བོ་རེད། དེ་ཡིན་ན་ཡང་ཁོ་ད་ལྟ་བར་དུ་རྙིང་མ་རྒྱུད་འབུམ་ལོག་ལོག་བཞག་བཞག་དུས་ད་དུང་ཁོ་ཐག་གཅོད་འདྲ་བོ་ཡག་པོ་ཅིག་ཐོབ་བསྡད་ཡོད་མ་རེད་པ། ད་དེ་ཚོ་ཕར་ཞིབ་འཇུག་འདྲ་བོ་བྱས་རེད། ང་ཚོས་ཁ་ཤས་ཀྱིས་ད་དེ་འདྲ་ཡག་སྔོག་རྒྱུ་ཡོད་མ་རེད། དེ་དུས་ཁོ་ཕར་གཡུག་ཞིག་དགོས་རེད་འདྲ་བོ་དེ་ལབ་བསྡད་ཀྱི་ཡོད་རེད། དེ་ད་ངོ་མ་ག་རེ་ཡིན་ན་དེ་ཕར་ཕྱིན་ཚར་བ་རེད། ཕྱོགས་གཅིག་ནས་ད་ག་རེད། ཁོ་ངོ་མ་འདས་དོན་ཅིག་རེད། འདས་དོན་དེ་ལ་ང་ཚོས་ཁོ་དེ་ལ་ཅིག་ཆགས་སྡང་ཕྱོགས་རིས་འདྲ་བོ་བྱས་ག་གེ་ཡོད་མ་རེད། ཁོ་གང་ཡིན་པ་དེ་གང་ཡིན་པ་ད་ག་རང་ཕར་ལོ་རྒྱུས་རིག་པ་གི་ཐོག་ནས་ཕར་གསལ་བཤད་འདྲ་བོ་བཟོ་ཡ་དེ་རེད། ད་ཁོ་ལོ་རྒྱུས་ཆགས་ཚར་བ་རེད། ཨ་ནི་ལོ་རྒྱུས་ཐོག་ལ་ཡང་གནད་དོན་དེ་ཚོ་བྱུང་བ་རེད། དེ་བྱུང་མྱོང་ཡོད་མ་རེད་ཟེར་ཡ་འདྲ་བོ་སྦས་ཡ་དེ་ཡང་ཡོད་མ་རེད། ད་ཁ་སང་གོང་དུ་ཞུས་པ་ཡིན་པ། ང་ཚོས་བོད་ཀྱི་ཁྱོན་ནས་མ་གླེང་པ་དེ་འདྲ་མང་པོ་ཞིག་ད་མཁས་གྲུབ་ཞིབ་འཇུག་པ་བྱེད་མཁན་དེ་ཚོ་གླེང་ཡོང་གི་ཡོད་རེད་པ། ཨ་ནི་དེ་འདྲ་དེ་འདྲ་རེད་ཤག་ཨ་ནི་ཁྱོད་རང་ཚོ་བོད་པ་རང་གིས་དེ་འདྲ་ལབ་ཀྱི་ཡོད་རེད་དེ། ཨ་ནི་ང་ཚོས་བརྟག་དཔྱད་བྱས་དུས་ཨ་ནི་དེ་འདྲ་རེད་ཤག་དེ་གི་པའི་ཚུལ་འགྲེལ་བཤད་བརྒྱབ་ཡོང་དུས་དེ་ང་ཚོའི་བོད་རིགས་དེ་ཚོ་ཅིག་ལན་འདྲ་བོ་རྒྱབ་ཐབས་མ་ཤེས་པ་དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ད་ལྟ་རྒྱལ་སྤྱིའི་བོད་རིག་པ་གི་ཚོགས་འདུ་དེ་འདྲའི་ནང་ལོགས་འགྲོ་དུས་ཨ་ནི་རྦད་དེ་མི་རིགས་གཞན་དག་མཁས་པ་དེ་ཚོ་ཚུར་ཅིག་འགྲེལ་བཤད་འདྲ་བོ་ཞིག་བརྒྱབ་ཡོང་དུས་ང་ཚང་མ་ལན་འདྲ་བོ་རྒྱབ་ཡ་མེད་དེ་བ། དེ་འདྲའི་གི་དཀའ་ངལ་འཕྲད་ཡོང་གི་ཡོད་རེད་པ། དེ་ཡིན་དུས་ང་ཚོ་ལོ་རྒྱུས་ཟེར་ཡ་འདྲ་བོ་དེ་ཚོ་སློབ་སྦྱོང་བྱེད་མཁན་ཅིག་གི་ངོས་ནས་བྱས་ན་ཁྱོན་ཡོངས་ནས་ཚུར་དོ་སྣང་འདྲ་བོ་བྱས་ཏེ་གལ་ཆེན་པོ་རེད། དོ་སྣང་བྱས་བཞག་པ་ཡིན་ན་ག་འདྲས་ཅིག་ཡིན་ན་ཡང་དེ་ཁོ་ཅིག་གནས་ལུགས་འདྲ་བོ་ཅིག་ཤེས་ཡ་ཡོད་བསྡད་པ། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་བསྟན་པ་སྔ་དར་གྱི་སྐབས་རེད། དེ་ནས་ཕྱི་དར་གྱི་སྐབས་རེད། ད་ལོ་ཙཱ་བ་མང་པོ་ཅིག་བྱུང་ནས་ད་ད་ལྟ་ང་ཚོ་ལ་བཀའ་བསྟན་འགྱུར་ཟེར་ཡ་འདྲ་བོ་དེ་མང་པོ་ཅིག་ད་ཆགས་བསྡད་ཡོད་རེད་པ། ཕལ་ཆེར་པོ་ཏི་350་གཡས་གཡོན་ཅིག་ཆགས་འགྲོ་གི་འདུག་བ། ད་དེ་ཚོ་ཚང་མ་ཁོང་རྣམ་པའི་གི་བཀའ་དྲིན་རེད། རེད་དེ་ད་ཅིག་ད་ལོ་པཎ་ཆོས་འབྱུང་ཟེར་ཡ་ཅིག་ད་དཔའ་བོ་གཙུག་ལག་ཕྲེང་བ་གི་ཅིག་ཁོང་གི་མཁས་པའི་དགའ་སྟོན་ནང་ལོགས་དེ་ཅིག་བརྩམས་བཞག་འདུག་མ་གཏོགས། ད་ཆེད་མངགས་ཀྱི་ཅིག་ལོ་ཙཱ་བ་དེ་ཚོ་གི་རྣམ་ཐར་མ་ཞིབ་ཆ་འདྲ་བོ་ཆོས་འབྱུང་འདྲ་བོ་ཞིབ་ཆ་བཀོད་བཞག་པ་དེ་ད་ལྟ་ད་མི་འདུག་བ། དེ་ད་དཔེ་སྟོང་ཆ་ཆེན་པོ་ཅིག་རེད། དེ་ཡིན་དུས་ད་དཔེ་ཆ་བཞག་ན་འགྱུར་བྱང་ནང་ལོགས་ལ་ད་བླ་མ་དེ་འདྲའི་མཚན་འཁོད་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་ན་དབོན་པོ་ལོ་ཙཱ་བས་ཅིག་ཅིག་ཅིག་བསྒྱུར་ཟེར་ཡ་འདྲ་བོ་རེད་བ། དེ་ནི་གུ་རུབ་ལོ་ཙཱ་བས་ཀྱིས་ནི་བསྒྱུར་ཟེར་ཡ་འདྲ་བོ། ད་དེ་འདྲ་ཡོད་རེད། ཡོད་རེད་དེ་ད་ཁོང་ག་ནས་ཡིན་ག་འདྲས་ཡིན་རྩ་བ་ནས་ད་རྙེད་ཡ་ཡོད་མ་རེད། མཚན་ཙམ་མ་གཏོགས་ལྷག་དེ་ཡོད་མ་རེད། དཔེ་སྟོང་ཆ་འདྲ་བོ་ཆེན་པོ་དེ་འདྲས་ཆགས་དེ་ཡོད། དེ་ཡིན་དུས་ལོ་ཙཱ་བ་གི་བཀའ་དྲིན་དེ་དཔེ་མི་སྲིད་པ་ཆེན་པོ་རེད། ད་ལྟ་ང་ཚོ་ཚང་མས་ཁ་རྒྱག་པ་འདྲ་བོ་བྱེད་ཅིག་ཆོས་དང་རིག་གཞུང་ཟེར་ལབ་དེ་ཡ་དེ་ཚོ་ཁོང་རྣམ་པའི་གི་བཀའ་དྲིན་རེད་དེ། ད་ང་ཚོ་ལོ་རྒྱུས་ཐོག་ལ་ཡིག་ཆ་ཁ་གསལ་པོ་ཞེ་དྲག་བཟོ་མ་ཐུབ་པ་དེ་སྐྱོན་ཆ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད་བ། ད་ལྟ་ཅིག་ཁ་ཤས་ལ་དེ་རྣམ་ཐར་འདྲ་བོ་ཆེན་པོ་ཨོ་ཙི་ཨོ་ཙི་འདྲ་བོ་ཡོད་རེད་དེ། དེ་ཡང་ཆ་ཚང་པོ་འདྲ་བོ་ཅིག་ཡིན་དང་མིན་དེ་དེ་ལབ་ཁག་པོ་འདྲ་བོ་རེད། དཔེ་ཆ་བཞག་ན་བཻ་རོ་ཙ་ན་འདྲ་བོ་ཡིན་ན་འགྲམ་པ་ཟེར་དུས་ནི་དཔེ་པོ་ཏི་གཅིག་འདྲ་བོ། དེ་ནས་ཡང་ཞིབ་འཇུག་བྱས་ཡོང་དུས་དཔེ་འགྲམ་པ་འདྲ་མི་འདྲ་ཅིག་བཅུ་གྲངས་འདྲ་བོ་འདུག་ཟེར་གི་འདུག་བ། ད་ཡང་སྙིང་ག་འདྲས་འདྲ་བོ་ཅིག་ལ་ཆ་བཞག་དགོས་དང་མ་དགོས་དེ་ཡང་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད་བ། དེ་དང་དེ་འདྲ་བའི་ཐོག་ནས་ད་ལོ་ཙཱ་བ་མང་ཆེ་ལ་རྣམ་ཐར་ཡོད་མ་རེད། ཅིག་རོབ་བསྡུས་རོབ་བསྡུས་རོབ་བསྡུས་འདྲ་བོ་ཅིག་མ་གཏོགས་ཞིབ་ཆ་རྩ་བ་ནས་ཡོད་མ་རེད་དེ། ད་ང་ཚོ་འདི་ནང་ལོགས་ལོ་རྒྱུས་དོ་སྣང་བྱེད་མཁན་རྐྱང་རེད། ལོ་རྒྱུས་ཉན་མཁན་རེད། དེ་ལ་བསམ་བློ་བཏང་མཁན་ཅིག་ཡིན་དུས་ག་འདྲས་འདྲ་བོ་ཆགས་བསྡད་ཀྱི་རེད། ཁོང་གིས་བསྒྱུར་བ་རེད་ཟེར་ན་ཁོང་ག་ནས་རེད། ག་འདྲས་ཅིག་རེད། ཅི་འདྲ་རེད་ཟེར་ལབ་དུས་དེ་ནས་ལབ་ཡ་མེད་དུས་ནི་ཁྱད་མཚར་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། ད་དེ་ཚོ་ཚང་མ་ལོ་རྒྱུས་ཀྱི་ཤེས་བྱ་ཆགས་སོང་རེད། དེ་ཡིན་དུས་ངས་འདི་ནས་ད་ངོ་སྤྲོད་ཙམ་ཅིག་ཞུས་པ་རེད་མ་གཏོགས་ཅིག་གིས། ཚང་མ་ཞུ་ཐུབ་ཡག་ཡོད་མ་རེད་བ། ཁ་སང་ནས་ཞུས་པ་རེད། ད་མགོ་ནས་མར་རིམ་པས་རིམ་པས་ཀྱི་ཅིག་གལ་འགངས་ཆེ་ས་ཆེ་ས་ཅིག་བཞེད་པ་མི་མཐུན་པ་ཡོད་ས་ཡོད་ས་ད་དེ་འདྲ་ཏོག་ཏོག་ཙམ་ཞིག་ལོ་རྒྱུས་ལ་སྤྲོ་བ་སྐྱེ་ཡག་ཆེད་དུ་ཁོ་ཡིག་ཆ་རྙིང་པའི་ནང་ལ་ག་འདྲས་འཁོད་བཞག་ཡོད་ན་ད་ག་རང་། ཨ་ནི་དེ་ལས་ཅིག་བཞེད་པ་མི་མཐུན་པ་དེ་འདྲ་ཡོད་པ་ཡིན་ན་དེ་ག་འདྲས་ག་འདྲས་ཡོད་མིན། དེ་ནས་ད་དེང་དུས་ཀྱི་ཞིབ་འཇུག་པ་གིས་ངོས་འཛིན་འདྲ་པོ་ག་འདྲས་བྱེད་ཀྱི་ཡོད་མིན། འོ་ད་དེ་འདྲས་ཅིག་ཞུས་བཞག་རེད་མ་གཏོགས། ང་རང་སྒེར་གྱི་དེ་ཡག་དེ་སྡུག་འདྲ་པོ་དེ་རྩ་བ་ནས་ཡོད་མ་རེད། ཁོ་ང་ཚོ་ལོ་རྒྱུས་དེ་འདས་དོན་ཅིག་རེད། དེ་ལ་ཆགས་སྡང་ཕྱོགས་རིས་བྱེད་ཡག་དེ་རྒྱུ་མཚན་ག་གེ་ཡོད་མ་རེད་བ། འོ་ད་དེ་འདྲས་ཅིག་རེད། དེ་ཡང་ཧ་གོ་དགོས་ཀྱི་རེད། དེ་མ་གཏོགས་ང་ཚོ་དེ་ཁྱད་མཚར་ཅིག་ཡོད་རེད་བ། ང་ཚོ་གོམས་གཤིས་དེ། དཔེ་འདས་དོན་གྱི་ཆེད་གནད་དོན་མང་པོ་ཅིག་ལ་ཡ་དཔེ་དེ་ཆོས་ལུགས་ཀྱི་དེ་དད་མོས་དེ་སྦྱར། དད་མོས་དེ་སྦྱར་ནས་དེ་ནས་ད་སོ་སོ་གི་བླ་མ་དང་འབྲེལ་བའི་གི་ཅིག་བྱ་བཞག་ཅིག་ད་དེ་ད་ལྟ་དེ་ཡོད་མ་རེད་འདྲ་བོ་ལབ་ན། ཨ་ནི་ཁོས་ངའི་བླ་མ་ལ་སྐུར་བ་བཏབ་ཀྱི་འདུག་ཨ་ནི་དེ་འདྲས་ལབ་ནས་ཁོ་དད་པ་བྱེད་ཀྱི་མི་འདུག་ཨ་ནི་ལྟ་ལོག་རེད། དམ་ཉམས་རེད་ཟེར་ལབ་ནས་ཨ་ནི་འཁོན་འཛིན་བྱས། དེ་ནས་ཨ་ནི་དཔེ་རྒྱག་རེས་གཏུག་ཡ་དང་གསོད་རེས་གཏུག་ཡ་དང་དེ་གི་རྙོག་དྲ་དེ་ད་གང་ལ་འགྱུར་འགྲོ་གི་འདུག་བ། དེ་དོན་དངོས་བཤད་ན་འདི་ཚོ་ཚང་མ་འདས་པའི་རེད། འདས་པའི་བྱ་བ་དེ་འདས་པའི་རང་རེད། ཁོ་དེ་བཟང་ངན་ག་འདྲ་ཅིག་ན་ཁོ་ལོ་རྒྱུས་ཐོག་ལ་འཁོད་བསྡད་ཡོད་རེད། ཡིག་ཆའི་ནང་ལ་གསལ་བསྡད་ཡོད་རེད། ད་ག་རང་ཆ་བཞག་རྒྱུ་རེད་མ་གཏོགས་ཅིག་དེ་ལ་ང་ཚོ་ཆགས་སྡང་ཕྱོགས་རིས་འདྲ་བོ་བྱེད་ཡ་དང་། ད་ལྟའི་འཚོ་བ་ལ་ཕར་ཤུགས་རྐྱེན་ཐེབས་ཡ་དེ་དཔེ་ནོར་འཁྲུལ་རེད་བ། མི་རིགས་གཞན་དག་ཚང་མ་གི་སོ་སོ་གི་ལོ་རྒྱུས་དེ་སོ་སོ་གི་ཧ་གོ་གི་ཡོད་རེད། འགྲིག་པ་དེ་ཁས་ལེན་གི་རེད། མ་འགྲིག་པ་དེ་ཁས་ལེན་གི་རེད། དེ་ན་དེ་ལ་བརྟེན་ནས་དེང་སང་གི་ཕན་ཚུན་རྩོད་པ་རྒྱབ་བསྡད་ཀྱི་ཡོད་མ་རེད་བ། དེ་ཁྱོན་ནས་འཁོན་འཛིན་བྱེད་ཀྱི་ཡོད་མ་རེད་བ། དཔེ་ཆ་བཞག་ན་འཇར་པན་གྱིས་ཨ་ནི་ད་ཨེ་ཤེ་ཡའི་ས་ཆ་ཚང་མ་ལ་ད་བཙན་འཛུལ་བྱས་པ་རེད་བ། ཀྲུང་གོ་ཙམ་མ་ཟད་པའི་གི་བཙན་འཛུལ་བྱས་པ་རེད། རྗེས་སུ་ཁོ་དམག་ཕམ་མགོ་བཏགས་ཞུས་དེ་བྱས་ཡོད་རེད། དེང་སང་ཡིན་ན་ང་ཚོ་ཀྲུང་གོ་ནས་རྦད་དེ་འཇར་པན་གྱིས་ཀྲུང་གོ་ནང་ལ་བཙན་འཛུལ་བྱས་པའི་གློག་བརྙན་མང་པོ་ཅིག་བཟོ་བསྡད་ཀྱི་ཡོད་རེད། དེ་བཟོས་བསྡད་རེད། ཁོ་ལོ་རྒྱུས་དངོས་ཡོད་འདྲ་པོ་ཡིན་སོང་དུས་ཨ་ནི་འཇར་པན་གྱིས་ད་ང་ཚོ་གི་སྔོན་མ་གི་མི་གིས་ཁོ་ཚོ་ལ་བཙན་འཛུལ་བྱས་པ་དེ་གློག་བརྙན་འཁྲབ་བཞག་ཟེར་ང་ཚོ་ལ་དམའ་འབེབས་བཏང་གི་འདུག་ཨ་ནི་ང་ཚོ་མི་འབོར་ལ་མཐོང་ཆུང་བྱེད་ཀྱི་འདུག་དེ་རྩོད་པ་རྒྱབ་ཡོང་གི་མ་རེད། ཁོ་རང་ཚོ་གིས་ད་ག་རང་གློག་བརྙན་བཟོས་ནས་ཨ་ནི་ད་སྔོན་མ་དེ་ཨེ་ཤེ་ཡའི་ས་ཁུལ་ཁག་ལ་ཨ་ནི་བཙན་འཛུལ་བྱས་པ་རེད། བཙན་འཛུལ་བྱེད་ལུགས་བྱེད་སྟངས་འདི་འདྲས་རེད། ཁོ་རང་ཚོ་གིས་གློག་བརྙན་བཟོས་བཞག་རེད། ད་གློག་བརྙན་བཟོས་བཞག་དུས་ཨ་ནི་གློག་བརྙན་བཟོ་སྟངས་ཀྱི་ཐོག་ནས་ལོ་རྒྱུས་གཞི་འཛིན་ས་ཀྱི་ཐོག་ནས་ད་ཁ་ཤས་ཁ་ཤས་ས་ལ་ཅིག་རྟོག་བཟོ་འདྲ་པོ་ད་དེ་འདྲས་ཡོང་གི་རེད་བ། ད་དེ་འདྲས་ཀྱི་ཐོག་ནས་དེ་རྟོག་བཟོ་རེད་བཞག་འདྲ་པོ་ཟེར་དེ་ཏོག་ཙམ་ཡོང་གི་རེད་མ་གཏོགས་ཅིག་གིས་ད་སྔོན་མ་གི་གནས་སྟངས་རེད། ལོ་རྒྱུས་རེད། སྔོན་མ་ལོ་རྒྱུས་དེ་ཡིག་ཐོག་རེད། དེང་སང་ཡིག་ཐོག་ཙམ་མ་ཡིན་པ་ད་བརྙན་འཁོར་འདྲ་པོ་འདྲ་མི་འདྲ་བཟོ་ཡ་དང་བརྙན་ལེན་ཡ་དང་གློག་བརྙན་བཟོ་ཡ་དང་དེ་ཡོད་རེད་བ། ཨོ་ད་ག་རང་ལབ་བསྡད་ཀྱི་རེད་མ་གཏོགས་དེང་སང་གི་མི་གི་དེ་ལ་ཅིག་ཅིག་འཁོན་འཛིན་འདྲ་པོ་བྱས་ནས་དེ་སྔ་མོ་གི་ན་ཚ་རྙིང་པ་དེ་ཁུར་ནས་དེ་རྒྱལ་ཁབ་བར་ལ་འབྲེལ་བ་ལ་ཡ་ཤུགས་རྐྱེན་ཐེབས་བསྡད་མཁན་རྩ་བ་ནས་ཡོད་མ་རེད་བ། ཚང་མ་ད་ལྟ་རྦད་དེ་ཚོང་ལས་རྒྱབ་བྱས་ཨ་ནི་རྦད་མཉམ་འབྲེལ་བྱས་ནས། ཕན་ཚུན་རྦད་དེ་ཕྱི་འབྲེལ་དེ་ཚོ་ཡག་པོ་བཙུགས་བྱས་བསྡད་བསྡད་ཀྱི་རེད་བ། ཨ་ནི་དམག་ཆེན་གཉིས་པ་བསླངས་མཁན་དེ་འཇར་མན་གྱི་ཧི་ཏེ་ལེ་རེད་བ། ཧི་ཏེ་ལེ་གི་དམག་ཆེན་གཉིས་པ་དེ་བསླངས་ནས་རྦད་དེ་ཧང་སང་དགོས་དམག་བརྒྱབ་ཡོད་རེད། ད་ཡུ་ཐེ་མི་རིགས་འབུམ་ཕྲག་མང་པོ་བསད་མྱོང་ཡོད་རེད། བསད་མྱོང་ཡོད་རེད་དེ། དེང་སང་ཡུ་ཐེ་མི་རིགས་ཀྱིས་ཨ་ནི་འཇར་མན་ལ་ཨ་ནི་ཁྱེད་ཚོ་གི་དེ་སྔོན་མ་དེ་ང་ཚོ་མི་བསད་བཞག་ཟེར་ནས་འཁོན་འཛིན་བྱེད་མཁན་ཡོད་མ་རེད། འཇར་མན་གྱིས་ཨ་ནི་སྐབས་དེ་དུས་གནས་ཚུལ་ག་འདྲ་ཡིན་ན་ཁས་ལེན་གྱི་ཡོད་རེད། ཨ་ནི་རྦད་ཧི་ཏེ་ལེ་གི་ད་དེ་བྱེད་སྟངས་དེ་དཔེ་ནོར་བ་རེད། ཨ་ནི་རྗེས་མ་དམག་ཆེན་གཉིས་པ་དེ་ཕམ་པ་རེད། ཨ་ནི་ཁོ་རང་ཡིན་ན་དཔེ་དཀའ་ལས་འདྲ་པོ་ག་འདྲས་ག་འདྲས་ཁག་ཡོད་མེད་ད་ག་རང་ཁས་ལེན་བྱེད་ཀྱི་ཡོད་རེད། ནོར་བ་ལ་ནོར་བ་ཁས་ལེན་བྱེད་ཀྱི་ཡོད་རེད། ཨ་ནི་ཁས་ལེན་བྱས་པ་མ་ཚད་པའི་གི་དེ་འཛམ་བུ་གླིང་ཁོ་རང་ལ་ཡང་དེ་ནི་དགོངས་དག་དེ་འདྲས་དགོངས་དག་ཞུས་པ་རེད་བ། དེ་ང་ཚོ་དེ་དུས་འགྲིག་བཞག་མི་འདུག་ཨ་ནི་ང་ཚོ་གི་ལས་ཀ་བྱེད་སྟངས་དེ་ཚོ་དཔེ་ནོར་བཞག་ཟེར། ང་ཚོ་མི་སྔོན་མ་དེ་ཚོ་ཨ་ནི་དགོངས་དག་ཞུས་ནས་དཔེ་དགོངས་དག་ཞུ་མཁན་གྱིས་ཞུས། དཔེ་ནས་བཟོད་གསོལ་དང་ལེན་བྱེད་མཁན་གྱིས་དང་ལེན་བྱས་ནས་ད་ལྟ་ཁོང་ཚོ་མཉམ་དུ་དཔེ་ཚོང་ལས་དེ་ཚོ་བྱས་གྲོགས་པོ་བྱས་བསྡད་བསྡད་ཡོད་རེད་མ་གཏོགས་སྔོན་མ་ང་ཚོ་ཅིག་རེད་ཟེར་དེ་འགལ་བ་འདྲ་པོ་དེ་ཁུར་བསྡད་མཁན་རྩ་བ་ནས་ཡོད་མ་རེད། དེ་ལོ་རྒྱུས་ཀྱི་ཤེས་བྱ་གལ་ཆེན་པོ་རེད་འདུག་བ། དཔེ་ཆ་བཞག་ན་ཨ་ནི་ཨ་མི་རི་ཀ་གིས་འཇར་པན་ལ་རྦད་དེ་རྡུལ་ཕྲན་མཚོན་ཆ་གཡུགས་ནས་མི་འབུམ་ཕྲག་ཁོ་རེ་དེ་རྩ་མེད་བཏང་བ་རེད་བ། ཉི་ཧོང་གི་གོང་ཏའོ་ཟེར་དེ་ལ་ཡ་དེ་དམག་བརྒྱབ་ནས་ཨ་མི་རི་ཀ་མང་པོ་ཅིག་རྩ་མེད་བཏང་བཞག་རེད་བ། སྐབས་དེ་དུས་ཀྱི་ཁོ་སྤྱི་ཚོགས་ཀྱི་གནས་སྟངས་དང་སྤྱི་ཚོགས་ཀྱི་འགལ་བ་དེ་རྙོག་དྲ་རེད་མ་གཏོགས་ད་ལྟར་དེ་ཤུགས་རྐྱེན་ག་གེ་ཐེབས་ཀྱི་ཡོད་མ་རེད། ཁོ་རང་ཚོ་དཔེ་མནའ་འབྲེལ་རྒྱལ་ཁབ་བྱས་གྲོགས་པོ་བྱས་ཏེ་བསྡད་བསྡད་ཀྱི་འདུག་མ་གཏོགས་དེ་འཁོན་འཛིན་བྱས་བསྡད་བསྡད་ཀྱི་མི་འདུག་བ། དེ་ང་ཚོས་ལོ་རྒྱུས་བསླབ་བྱ་ལེན་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བ། ང་ཚོས་དེ་བོད་པ་དེ་དེ་འདྲའི་བསླབ་བྱ་ལེན་ཐུབ་ཀྱི་མི་འདུག་བ། དེ་ལེན་མ་ཐུབ་པ་བྱས་ནས་ཅིག་ཅིག་ལབ་བཞག་ཟེར་ནས་ཁོས་ཆོས་ལུགས་ཀྱི་དེ་དད་མོས་ཀྱི་བཟོ་འདྲ་ཅིག་ཅིག་འཁྱེར་ཡོང་ནས། ཨ་ནི་སྐྱོན་དེ་སྐྱོན་རེད་ཟེར་ལབ་ཆོག་གི་མེད། འདི་ང་ཚོ་ད་ལྟ་འདི་ནས་མར་ལོ་རྒྱུས་འགྲེལ་བཤད་བརྒྱབ་པ་འདི་ཡིག་ཆའི་ནང་ལ་ག་རེ་འཁོད་བཞག་པ་དེ་དེ་འདྲས་དེ་འདྲས་འཁོད་བཞག་འདུག་དེ་དེ་འདྲས་དེ་འདྲས་རེད་བཞག་ཟེར་ལབ་གི་ཡོད་རེད་མ་གཏོགས་ཅིག་གིས་ངས་ཅིག་འདས་པའི་མངོན་ཤེས་ལ་བརྟེན་ནས་དེ་འདྲས་མཐོང་གི་འདུག་ཟེར་ལབ་གི་ཡོད་མ་རེད་བ། དེ་ཡིག་ཆ་ག་གི་ནང་འཁོད་དེ་ན་དེ་འདྲས་དེ་འདྲས་འཁོད་བཞག་འདུག་ཟེར་ལབ། ཡིག་ཆ་དེ་ཚོ་ད་ལྟ་ངས་ལབ་བསྡད་ཡ་དེ་ཚོ་ཚང་མ་ངས་ལབ་གི་འདུག་ག་པར་གཞི་ཨ་ནི་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ཡིན་ན་བོད་ལྗོངས་མི་དམངས་དཔེ་སྐྲུན་ཁང་ནས་པར་བཞག་འདུག་འོ་དེ་ཡིན་དུས་ཚང་མ་གི་དེ་མཐོང་ཡ་ཡོད་པའི་ཡིག་ཆ་རྐྱང་རེད་བ། ཡིག་ཆ་རྙིང་པ་ལྷག་བསྡད་པ། དེའི་ནང་ལ་གང་བཤད་བཞག་པ་ད་ག་རང་གིས་དེ་འདྲས་དེ་འདྲས་ལབ་བཞག་འདུག་ཨ་ནི་དེ་ཚོ་དཔྱད་པ་འདྲ་བོ་བཏང་དུས་དེ་འདྲས་བཏང་ཡོང་དུས་དེ་ནི་གནས་སྟངས་འདྲ་བོ་དེ་འདྲས་རེད་བཞག་ཟེར་ལབ་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ངས་རིག་རྩོམ་འདྲ་བོ་བྱས་དེ་བཟོ་བསྡད་ཀྱི་ཡོད་མ་རེད་བ། ཡིག་ཆ་དེ་ཚོ་ཚང་མ་གནའ་སྔ་མོ་གི་ཡིག་ཆ་རེད། ཨ་ནི་ཏུན་ཧོང་ཡིག་ཆ་འདྲ་བོ་ཡིན་ན་ལོ་སྟོང་ཕྲག་གོང་གི་ཡི་གེ་ཆགས་བསྡད་ཀྱི་ཡོད་རེད་བ། དེ་དང་དེ་འདྲ་བོ་ཚང་མ་ཡིག་ཆ་རྙིང་པ་རྐྱང་རེད། ང་ཚོས་ཡི་གེ་ཀློག་ཤེས་ཀྱི་རེད་བ། དེ་འདྲས་ཅིག་གཟིགས་པ་ཡིན་ན་ཨ་ནི་གལ་སྲིད་ད་དེ་ངས་བཤད་བཞག་པ་དེ་ཏག་ཏག་ཕ་གིར་ངས་ཚལ་པ་དེབ་དམར་ནང་ལབ་ཡོད་རེད་ཟེར་ཡ་དེ་དངོས་སུ་ཚལ་པ་དེབ་དམར་ནང་ལ་མེད་པ་ཡིན་ན་ད་དེ་ངས་ནོར་བ་རེད། རེད་བ། ད་ཁོས་ལུང་དྲངས་ས་ ནོར་ཤག་ཨ་ནི་ཁོས་ཚེས་པ་དེ་མ་ནང་ཡོད་རེད་ཟེར་གྱི་འདུག་ཚེས་པ་དེ་མ་ནང་མི་འདུག་ཟེར་བ་ལབ་ཆོག་གི་རེད་བ། དེ་ནས་གཞི་ནས་ཨ་ནི་གལ་སྲིད་ཚེས་པ་དེ་མ་ནང་ཡོད་པ་ཡིན་ན་ངས་གོ་ནོར་འདྲ་བོ་བརྒྱབ་དེ་ནས་དེ་ནི་ཁོ་དེ་གོ་ནོར་བརྒྱབ་བཞག་འདུག་ཟེར། དངོས་གནས་དེ་རེད་མི་འདུག་ཟེར་གཞི་ནས་ཅིག་སྐྱོན་བརྗོད་འདྲ་བོ་བྱས་ནས་ཁོ་ཆེ་དྲགས་ཡོད་མ་རེད་བ། དེ་མ་གཏོགས་ཨ་ནི་ཅིག་སོ་སོའི་སྣང་བ་འགྲོ་མི་འགྲོ་བྱེད་ཀྱི་དེ་འགྲིག་གི་མ་རེད་ཟེར་ཡ་འདྲ་བོ་དེ་རྩ་བ་ནས་འགྲིག་ཡོད་མ་རེད། ད་ང་ཚོ་དེ་མི་ཡུལ་རེད་བ། མི་ཟེར་ཡ་དེ་ཁོ་ཆགས་སྡང་རང་རྒྱུད་པ་རེད་བ། འདས་པའི་དུས་ཀྱི་མི་དེ་ཚོ་ཡང་ཆགས་སྡང་རང་རྒྱུད་པ་རེད། ག་འདྲ་ཡིན་ན་ད་ག་རང་དེ་ལོ་རྒྱུས་ནང་ལ་ད་ག་རང་འཁོད་བསྡད་ཡོད་རེད་མ་གཏོགས་ང་ཚོ་ཚང་མ་བྱང་ཆུབ་སེམས་དཔའ་ཡིན་དེ་བསམ་བསྡད་པའི་ཙམ་གྱིས་ཕན་གྱི་མ་རེད་བ། ཁོ་དེའི་སྐབས་དེ་དུས་ཡིན་ན་ཡང་ཁོ་དགོས་པ་རེད་དེ་དམག་འཁྲུག་རྒྱག་གི་ཡོད་རེད་བ། ཁོ་དམག་བརྒྱབ་ནས་དམག་བརྒྱབ་པའི་ལོ་རྒྱུས་མང་པོ་ཅིག་གནས་བསྡད་ཀྱི་འདུག་བ། ད་ལྟ་ལོ་རྒྱུས་མང་པོ་ཅིག་ནང་ལ་དམག་བརྒྱབ་པའི་སྐོར་དེ་ཡོང་གི་ཡོད་རེད། བོད་ཀྱི་རྦད་དེ་མཐའ་ཁུལ་རྒྱལ་ཁབ་དེ་ཚོ་ལ་དམག་བརྒྱབ་ནས་བསད་ཁྲག་གི་འཁོར་ལོ་བསྐོར་བ་རེད། གླིང་སྒྲུང་ནང་ལ་བཤད་པ་ནང་བཞིན་དེ། དཔེ་དེ་རྒྱབ་ཡོད་རེད། ད་དམག་དེ་ཚོ་རྒྱབ་ཡོད་རེད། དེ་རྒྱབ་ཀྱི་རེད། དེ་ཚོ་ཁོ་མི་རེད་བ། ཁོ་ཆགས་སྡང་རེད། དེ་ནི་རང་གི་གཞན་ཕམ་སྒང་སླེབས་དུས་ད་ག་རང་བྱས་བསྡད་ཀྱི་ཡོད་རེད་བ། ང་ཚོ་ཆོས་ལུགས་ཀྱི་མི་སྣ་ཡིན་ཟེར་མཁན་གྱིས་ཁོ་དམག་བསླངས་བྱས་དམག་འཁྲུག་མང་པོ་རྒྱབ་མྱོང་འདུག་བ། ད་དེ་ཚོ་ཁོ་ད་ག་རང་གང་ཡིན་པ་དེ་གང་ཡིན་པ་ད་ག་རང་ཕ་དེ་ངོས་ཟིན་རྒྱུ་རེད་མ་གཏོགས་ཅིག་གིས་དེ་ཡོང་གི་མ་རེད་ཟེར་དེ་འདྲས་ལབ་བསྡད་ན་འགྲིག་གི་མ་རེད་བ། ང་ཚོ་དེ་བསམ་བློ་དེ་ཁྱད་མཚར་ཞེ་པོ་རེད། དངོས་སུ་སོ་སོའི་ཆགས་སྡང་རང་རྒྱུད་པ་རང་རེད། སྐད་ཆ་ཐོག་མེད་ནས་དཔེ་འཁྲུག་པ་རྒྱབ་བསྡད་ཡ་དང་ཚིག་ཁ་ཐོག་མེད་ནས་དམག་འཁྲུག་རྒྱབ་བསྡད་ཡ་དེ་ང་ཚོ་རྒྱུན་ལྡན་རེད། ཡང་དེ་འདྲ་བཤད་དོན་ནི་ང་ཚོ་མི་རིགས་ལ་དམའ་འབེབས་བཏང་གི་འདུག་བ། ང་ཚོ་མི་དེ་དཔེ་བྱམས་སྙིང་རྗེ་བདག་པོ་ཡིན་ད་དེ་ལབ་བསྡད་ཀྱི་འདུག་བ། དེ་ཁོ་ལོ་རྒྱུས་མ་ཤེས་པའི་ནང་གཏོང་རེད་བ། དེ་དཔེ་དེ་མཐོང་རྒྱ་འདྲ་བོ་དེ་མེད་པའི་ངས་འདི་ནས་མར་འགྲེལ་བཤད་འདྲ་བོ་ཞུ་ཡ་དེ་དེ་འདྲ་ཡིན། དེ་ང་ཚོ་དེ་ཁ་ཤས་ཀྱི་རྒྱུན་ནས་གོ་བ་འདྲ་བོ་ལེན་ཤེས་ཀྱི་མི་འདུག་ཨ་ནི་དེ་འདྲ་ཡིན་གྱི་མ་རེད་ཟེར་ཡ་འདྲ་བོ་དེ་རང་གི་ཚོད་དཔག་རེད་བ། དེ་ད་ལྟ་ངས་བཤད་བཤད་པ་དེ་ཚོ་ཚང་མ་ཡིག་ཆའི་ཐོག་ལ་འཁོད་བསྡད་པ་རྐྱང་རེད། ཨ་ནི་ཡིག་ཆའི་ཐོག་ལ་བཀོད་མཁན་ནི་ང་མ་རེད། སྔོན་མ་ནས་ལོ་བརྒྱ་ཕྲག་དང་200 300 400 500 600 700 800 འོ་ད་དེ་འདྲའི་གོང་གི་མཁས་པ་དེ་ཚོ་མར་བྲིས་བཞག་པ་རྐྱང་རེད། ཨ་ནི་ཁོང་རྣམ་པས་དེ་ཚོ་གི་གཞི་ཟིན་ས་ཡོད་ནས་དེ་ལབ་བཞག་པ་རེད་མ་གཏོགས་ཚུར་ཚུར་ལབ་བཞག་པ་མ་རེད་བ། དེ་ཡིན་དུས་ཅིག་ལོ་རྒྱུས་བཤད་མཁན་གྱི་བཤད་སྟངས་ནོར་བ་ཡིན་ན་ཉན་མཁན་གྱི་ཉན་སྟངས་མ་ནོར་བ་བྱེད་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་མ་བྱུང་ན་དེ་ནས་དེ་ནི་གོ་ལོག་རྐྱང་རྩེ། ད་དུང་ང་ཚོ་གི་བོད་ཀྱི་མི་དེ་ལ་དེང་སང་ཡིན་ན་དཔེ་ཐབས་སྐྱོ་པོ་ཞེ་པོ་འདུག་བ། ཨ་ནི་སྐད་ཆ་དེ་འདྲ་ཅིག་ཏོག་ཙམ་མ་འགྲིག་པ་ཡིན་ན་དེ་མ་དེ་ལ་ཆོས་ལུགས་ཀྱི་དད་པས་བཏུམ། ཨ་ནི་དེ་མང་ཚོགས་ཀྱིས་ལ་འཁྱེར་སོང་། ཨ་ནི་དེ་དེ་འདྲའི་སྐུར་བ་བཏབ་ཀྱི་ཡོད་རེད་ད་ཟེར། ད་དེ་གྲས་ལ་ཅིག་བྱས་ཡོད་མ་རེད་ད་ཟེར། དེ་ཚོ་ཨ་ནི་ཉན་རྒྱུ་ཡོད་མ་རེད་ཟེར། དེ་ཚོ་གི་དེབ་ལྟ་རྒྱུ་ཡོད་མ་རེད་ཟེར། ཨ་ནི་མང་ཚོགས་ནང་ལ་མར་ངན་སྐུལ་བྱས་ནས་མང་ཚོགས་ནང་ལ་ཡང་རྙོག་དྲ་བཟོས་ནས་ད་དེ་འདྲ་བྱས་དེ་ཡ་དེ་བས་དེ་ང་ཚོ་གྲྭ་པ་བླ་མའི་ལས་ཀའི་ནང་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་ཁོ་དུས་རབས་ཀྱི་རྗེས་མ་ཟིན་པ་རེད། ད་ལྟ་འཛམ་བུ་གླིང་ཁོ་རང་ཚང་མ་སད་བསྡད་ཡོད་རེད། ང་ཚོ་ད་དུང་གསལ་བོ་རང་མེད་པ་རེད། པ་གཉིད་འདྲ་བོ་དཔེ་ཁུག་བསྡད་པའི་གི་སྐྱོན་ཆ་རེད་པ་དེ། ད་བོད་ཀྱི་ལོ་རྒྱུས་རེད། སྤྱིར་གྱི་བྱེ་བྲག་ཏུ་ད་ང་ཚོས་དེ་ནས་ད་རིང་འདི་བཀའ་བརྒྱུད་དང་འབྲེལ་སོང་རེད། བཀའ་བརྒྱུད་འདི་དུས་བཀའ་ཕྱག་ཆེ་བོ་གཉིས་འདི་དང་སྦྲགས་ནས་མར་ཧ་གོ་དགོས་རེད་པ། དེ་ཡིན་དུས་བཀའ་གདམས་ཀྱི་མགོ་ཁུངས་དེ་ཇོ་བོ་རྗེ་ཐུག་སོང་རེད། ཇོ་བོ་རྗེ་བོད་ལ་སླེབས་ཡག་དེ་ད་ལྷ་བླ་མ་ཡེ་ཤེས་འོད་ཁོང་རྣམ་པ་གི་མཛད་འཕྲིན་དང་འབྲེལ་ནས་དེ་འདྲས་བྱུང་སོང་རེད། དེ་ཡིན་དུས་ད་ལྷ་བླ་མ་ཡེ་ཤེས་འོད་ཀྱིས་མངའ་རིས་ལ་ཡ་བསྟན་པ་འདྲ་བོ་དེ་ཉམས་གསོ་བྱས་ཟེར་ན་རེད། དེ་ཉམས་གསོ་འགོ་བཙུགས་ཡག་དེ་ད་མངའ་རིས་ཀྱི་ཡིག་ཚང་ནང་ལོགས་དེ་ཡིན་གསུངས་བཞག་རེད། མེ་ཁྱི་ལོ་སྤྱི་ལོ་985ལོ་ལ་ཡིན། དེ་ཁ་གསལ་པོ་ཞེ་པོ་གསུངས་བཞག་རེད། ད་མངའ་རིས་ལ་དངོས་སུ་གི་བསྟན་པ་བསྐྱར་གསོ་བྱས་པ་ཡིན། ཨ་ནི་ཁོ་རང་ཡིན་ན་ཡང་རབ་ཏུ་བྱུང་དེ་འདྲས་ཀྱི་དཀའ་ལས་སྐྱོན་ཡོད་རེད་པ། ཨ་ནི་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་ད་དཔེ་བུ་ཕྲུག་20 རྩ་གྲངས་ཅིག་དཔེ་ཆེད་མངགས་སློབ་སྦྱོང་ལ་བཏང་། ཨ་ནི་བསྟན་པ་སླར་གསོ་བྱེད་ཡ་ཡིག་སྒྱུར་གསར་དུ་བྱེད་ཡ། དེ་ནས་ད་ཁོང་གི་མཐོ་གླིང་ཤར་གླིང་དེ་འདྲ་བོ་དེ་འདྲས་ཀྱི་ད་དགོན་པ་མང་པོ་ཅིག་ཡར་བཞེངས། དེ་འདྲའི་སྐུ་ལས་སྐྱོན། དེ་ཡིན་དུས་ད་ལྷ་བླ་མ་ཡེ་ཤེས་འོད་དེ་ད་བསྟན་པ་ཕྱི་དར་སྐབས་ལ་མངའ་རིས་དང་འབྲེལ་ནས་བོད་སྤྱི་ལ་ཡང་ཤུགས་རྐྱེན་ཆེ་ཤོས་ཀྱི་མི་སྣ་གྲས་རེད། ད་ཁོང་གི་ཆུང་དུས་ཀྱི་མཚན་ལ་སོ་ངན་འདྲ་བོ་ཟེར་གྱི་ཡོད་རེད། ཁོ་རང་དངོས་སུ་གི་བཙན་པོ་གི་མིང་ལ་བཙན་པོ་ཁྲི་ལྡེ་སྲོང་གཙུག་བཙན་ཟེར་གྱི་ཡོད་རེད་བ། ཁྲི་ལྡེ་སྲོང་གཙུག་བཙན། བཙན་པོ་སྔོན་མ་གི་མིང་ནང་བཞིན་དེ་འདྲས་བཏགས་ཡོད་རེད། དེ་ནས་ད་ཁོང་དངོས་སུ་ཡང་རབ་ཏུ་བྱུང་སོང་བའི་གི་མཚན་ལ་དེ་ནས་ཡེ་ཤེས་འོད། ཡེ་ཤེས་འོད། དེ་ནས་ཁོང་དེ་ལྷ་ཟེར་ཡ་དེ་བཙན་པོ་གི་མི་རྒྱུད་ཚང་མ་ལ་ལྷ་ཕུལ་གྱི་རེད་བ། ང་ཚོས་ལྷ། དེ་ནས་ཁོང་ད་རབ་བྱུང་ཡིན་པའི་ངོས་ནས་བླ་མ། ཨ་ནི་བླ་མ་དཔོན་པོ་འདྲ་བོ་ཆགས་རེད། དེ་ནས་ལྷ་བླ་མ་ཟེར་དེ་ང་ཚོས་ད་བོད་ཀྱི་ལོ་རྒྱུས་ནང་ལོགས་ཕྱིས་སུ་ལྷ་བཙུན་ཟེར་ཡ་མང་པོ་ཡོད་རེད། དེ་ཚོ་ཚང་མ་མདུན་ལ་ཡ་ལྷ་བཅར་ཡ་དེ་བཙན་པོ་དང་བློན་པོ་དང་དེ་འདྲས་ཀྱི་མི་རྒྱུད་ཡིན་པ། འོ་དེ་རེད། ལྷ་བཙུན་ལྷ་ཐོབ་ཡ་དེ། ད་དེ་བོད་ལ་ཤུགས་རྐྱེན་ཆེ་ཤོས་ཀྱི་མི་སྣ་གཅིག་རེད། ཨ་ནི་ཁོང་གིས་ཇོ་བོ་རྗེ་གདན་འདྲེན་ཞུ་ཡག་གི་དགོངས་པ་འདྲ་བོ་བཞེས་ནས། ད་དགོངས་པ་འདྲ་བོ་བཞེས་དགོས་ཡ་རྒྱུ་མཚན་ག་འདྲས་རེད་ཟེར་དུས། ད་དེ་དུས་བོད་ལ་ཡ་འདུལ་བའི་ཆ་ལ་བྱས་ན་འདུལ་བའི་བསྟན་པ་དེ་ཡག་པོ་ཅིག་ཡར་དར་རྒྱས་འགྲོ་གི་ཡོད་རེད། དེ་ནས་བཙན་པོ་དུས་རབས་ཀྱི་མཚན་ཉིད་པ་ཅིག་ཡོད་རེད་བ། དེ་འདྲས་ཀྱི་བཤད་རྒྱུན་ཞིག་དེ་ལ་བརྟེན་ནས་མཚན་ཉིད་པ་དེ་ཚོ་ཡང་ཤུགས་ཆེན་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་སྔགས་རྙིང་མ་གི་རྙིང་མ་དེ་ཚོ་ཡང་དེ་ག་ནང་བཞིན་འཕེལ་རྒྱས་འགྲོ། དེ་ནས་གསར་འགྱུར་གྱི་སྔགས་གསར་འགྱུར་དེ་ད་ག་རང་དཔེ་དེ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་འོ་ད་དེ་འདྲས་ཅིག་འགྲོ་ནས་བྱས་བསྡད་རེད། དེ་ཡིན་དུས་ད་དེ་མདོ་སྔགས་སོ་སོའི་འདྲ་བོ་ལམ་ལ་སོང་། དེ་ནས་སྔགས་དེ་ཚོ་གི་ལྷག་པར་དུ་དེ་ནས་སྔགས་ཀྱི་རྒྱུད་སྡེ་གི་ནང་ལ་ག་རེ་བཤད་བཞག་ན་ད་ག་རང་ཕར་ལག་བསྟར་བྱས་བྱས་ནས། ཐོག་དེ་བྱེད་དགོས་རེད། དེ་ཁ་སང་གོང་དུ་ཞུས་པ་ཡིན་པ། ང་ད་སྐབས་སུ་ཡིན་ན་པ་སྒྲ་ཇི་བཞིན་པ་དེ་སྤྱད་ནས་ཆད་སོང་བ་རེད་ནི་བཀག་སྡོམ་བྱས་པ་ཡིན་ཟེར་དེ་བྱུང་བ་རེད་བ། འོ་དེ་བྱུང་དགོས་ཡ་རྒྱུ་མཚན་འདྲ་བོ་དེ་འདིའི་སྐབས་སུ་ཡིན་ན་དཔེ་དེ་ད་སྒྲ་ཇི་བཞིན་པ་རང་སྤྱད་ནས་སྦྱོར་སྒྲོལ་ཟེར་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་དཔེ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ད་ཆགས་ཡོང་དུས། དེ་ནས་ཨ་ནི་ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་དེ་དཔེ་རྩ་བ་ནས་འགྲིག་གི་མི་འདུག་ཨ་ནི་ཁོང་གི་འཇམ་བཞད་ནང་ལོགས་ད་ག་རང་གསུངས་བཞག་པ་རེད། ཐེག་པ་གསུམ་དེ་སངས་རྒྱས་ཤཱཀྱ་ཐུབ་པའི་དགོངས་པ་རེད། ད་གསང་སྔགས་ཟེར་ཡ་དེ་རྦད་དེ་ཤཱཀྱ་ཐུབ་པའི་དགོངས་པ་རྩ་བ་ནས་མ་རེད། ལྷག་པར་དུ་སྔགས་བླ་མེད་ཟེར་ཡ་དེ་རྦད་དེ་མུ་སྟེགས་པ་རེད་ཤག་ཨ་ནི་ཁོས་སྦྱོར་སྒྲོལ་ལས་ཀ་བྱེད་བསྡད་ཀྱི་འདུག་ད་ཁོང་གིས་དེ་དཔེ་སྐྱོན་བརྗོད་ཞེ་པོ་གནང་ཡོད་རེད། ཁོ་རང་གི་དེ་འཇམ་དབྱངས་ནང་ལོགས་ལ། དེ་ཡིན་དུས་ད་དེ་དཔེ་ཐག་གཅོད་ཡག་པོ་ཅིག་བྱས་ལ། ད་བོད་རང་ནས་ཡོང་གི་ཡོད་མ་རེད། དཔེར་ན་རྒྱ་གར་ནས་པཎ་གྲུབ་མཁས་པ་ཅིག་གདན་འདྲེན་ཞུས་ནས་དེ་དཔེ་ཡོ་བསྲང་འདྲ་པོ་བྱེད་དགོས་ཀྱི་འདུག་དེ་ད་དགོངས་པ་འདྲ་པོ་བཞེས་ནས་ད་ཇོ་བོ་རྗེ་གདན་འདྲེན་ཞུས་གནང་བ་རེད་བ། ཨ་ནི་ཇོ་བོ་རྗེ་གདན་འདྲེན་ཞུས་གནང་བ་རེད་དེ། ད་ཁོང་ཨ་ནི་ཞལ་བཞུགས་པའི་སྐབས་ལ་དེ་གདན་འདྲེན་འདྲ་པོ་ཞུ་ཐུབ་ཡོད་མ་རེད། དེ་ཡིན་དུས་དེ་གི་དགོངས་པའི་དེ་མ་ད་ལྷ་བླ་མ་བྱང་ཆུབ་འོད་ཀྱིས་དཔེ་དེ་འགན་འདྲ་པོ་ཁུར་ནས་ཇོ་བོ་རྗེ་གདན་འདྲེན་ཞུས་རེད་བ། ད་ཡིན་ན་ང་ཚོས་སྔོན་མ་གི་ལོ་རྒྱུས་ནང་ལོགས་ལ་ནི་དཔེ་ལྷ་བླ་མ་ཡེ་ཤེས་འོད་དེ་ཇོ་བོ་རྗེ་གདན་འདྲེན་ཞུ་ཡ་ཆེད་དུ་ད་གསེར་དགོས་ཀྱི་ཡོད་རེད་བ། འོ་དེ་གསེར་དེ་དགོས་དུས་གསེར་དེ་སྒྲུབ་ཡག་ཆེད་དུ་དེ་ནས་གར་ལོག་ལ་ཕར་དེ་འདྲ་ཞིག་དམག་བརྒྱབ་པ་རེད། དམག་བརྒྱབ་པའི་ཚེ་ནི་གར་ལོག་གིས་བཟུང་སོང་རེད། ཨ་ནི་གར་ལོག་བཟུང་སོང་། དེ་ནས་གར་ལོག་གིས་ད་དཔེ་དེ་གསེར་ཁོ་རང་གི་སྐུ་ལུས་དང་མཉམ་པ་ཞིག་ཁུར་ཤོག་ཟེར་ལབ་དུས། དེ་ནས་ལྷ་བླ་མ་བྱང་ཆུབ་འོད་ཁོང་རྣམ་པ་གིས་གསེར་ཅིག་སྒྲུབ་དུས་དེ་དབུགས་ཀྱི་ཙམ་མ་གཏོགས་དེ་གི་ཚབ་མ་དེ་འགྲིག་པ་རེད། དེ་འགྲིག་ཡོང་དུས་དེ་ནས། ཁོང་གིས་གཡུག་ཤོག་ཟེར། ང་རྒན་གོག་རེད་ཟེར། ད་ང་དེ་ནས་མ་བཙོན་ཁང་ནས་ཐར་བ་ཡིན་ན་གལ་ཆེ་ཡ་ཡོད་མ་རེད། དེ་ལས་དེ་འདྲའི་ཁྱོད་རང་ཚོ་མང་པོ་གསེར་དེ་འདྲའི་འགྲོ་སོང་བཏང་བསྡད་པ་ལས་ད་དེ་པཎྜི་ཏ་དེ་གདན་འདྲེན་ཞུས་ནས་དཔེ་སངས་རྒྱས་བསྟན་པ་དེ་དཔེ་ཡག་པོ་ཅིག་གཙང་མ་གཙང་རྐྱང་འདྲ་བོ་ཁམས་དྭངས་པོ་ཡག་པོ་ཞིག་བཟོས་ཤོག་ཟེར། ད་ང་མ་དོན་པ་ཡིན་ནའི་གང་ལྟར་རྒན་གོག་རེད། ཞེ་དྲག་ཞེ་དྲག་བྱས་ཡོད་མ་རེད་གསུངས་ནས། དེ་ནས་ཁོང་གིས་ཁས་མ་བླངས། དེ་ནས་ཁོང་བཙོན་ཁང་ནང་ལ་དགོངས་པ་རྫོགས་སོང་རེད་ཟེར་ཡོད་རེད་བ། དེ་ཡིན་དུས་ང་ཚོ་ད་དཔེ་དེ་བསྟན་པའི་ཆེད་དུ་སྲོག་བློས་བཏང་བྱས་པ་རེད་ཟེར། དེ་འདྲས་ད་ལོ་རྒྱུས་མང་པོ་ནང་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། རང་གཞན་ཚང་མས་ཀྱི་ད་དེ་འདྲ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། རེད་དེ། དེང་དུས་ལོ་རྒྱུས་འདྲ་བོ་ཅིག་ཞིབ་འཇུག་འདྲ་བོ་བྱས་ཡོང་དུས་དེ་ནས་ད་དེའི་ཏག་ཏག་འདྲ་བོ་མི་བསྡད་པ་ཆགས་པ་རེད། ད་ཁོང་དགུང་ལོ་73ལ་མཐོ་གླིང་གི་གཙུག་ལག་ཁང་ལ་དགོངས་པ་མྱ་ངན་ལས་འདས་སོང་རེད་དོ། ད་དེ་མིན་པ་འདྲ་བོ་དེ་ག་འདྲས་རེད་ཟེར་དུས། དེ་ནས་ཁོང་གི་ད་ཚ་བོ་ལྷ་བླ་མ་བྱང་ཆུབ་འོད་ཕོ་བྲང་བཞི་པ་ཡོད། དེ་ནས་བཙན་པོ་འོད་ལྡེ་ཟེར་སྤུན་གསུམ་རེད་བ། འོ་ད་བཙན་པོ་འོད་ལྡེ་དེ་བྲུ་ཤ་ལ་དམག་རྒྱག་པ་ཕྱིན་འདུག་བྲུ་ཤ་དེ་ད་སྐབས་དེ་དུས་བོད་རིགས་ཡིན་པ་གང་ཞིག་ལ་ད་ཁ་ཆེ་དང་དེ་འདྲས་ཀྱི་ཆོས་ལུགས་ནང་ལོགས་ཚུར་འཛུལ། མི་རིགས་གཞན་དག་དང་དེ་འདྲས་ཁ་འཐབ་བཟོ་བའི་སྐབས་འདྲ་བོ་རེད། དེ་ནས་ཁོང་རྦད་དེ་བཙོན་འཇུག་བྱས་ནས་བཙོན་མ་བཏང་བ་བྱས། འོ་ད་དེའི་སྐབས་དེ་ནས་ཨ་ནི་རྦད་དེ་གསེར་དང་དེ་འདྲ་འཁྱེར་ཤོག་ཟེར་ལབ་ནས་དེ་གི་རྙོག་དྲ་དེ་བྱུང་འདུག་བ། རྙོག་དྲ་འདྲ་བོ་དེ་འདྲ་བྱུང་། དེ་ནས་ཁོང་ད་བཙོན་ཁང་ནང་ལ་བཀྲོངས་སོང་རེད། དེ་ཡི་དང་དེ་ནས་ཁོང་རྣམ་གཉིས་དེ་ད་དེ་རེད། ཨ་ཁུ་དང་ཚ་བོ་གཉིས་ཀྱི་ལོ་རྒྱུས་དེ་འཁྲུགས་ནས་ང་ཚོ་དབུས་གཙང་ཁུལ་ལ་ད་ཐོག་མར་འདྲ་བོ་དེ་ཕལ་ཆེར་བཀའ་གདམས་ཕ་ཆོས་ནས་བྱུང་བའི་འདྲ་སྐད་ཆ་དེ། ཨ་ནི་བཀའ་གདམས་ཕ་ཆོས་ནས་འགོ་བཙུགས་ནས་དེ་ནས་དབུས་གཙང་གི་རྩོམ་པ་པོ་ཚང་མ་གིས་ད་ག་རང་ཨ་ནི་ཁོང་བསྟན་པའི་ཆེད་དུ་སྐུ་སྲོག་ཤོར་སོང་བ་ད་ག་རང་རྩིས་བརྒྱབ་ཤག་རེད། དོན་དངོས་ཐོག་ལ་བཙན་པོ་འོད་ལྡེ་དེ་རེད། ཁོ་རང་དེ་བསྟན་པའི་ཆེད་དུ་རེད་མི་འདུག་ད་ཡུལ་སྡེ་གི་དམག་འཁྲུག་འདྲ་བོ་བྱུང་བྱས་དེ་གི་དམག་འཁྲུག་གི་ཆེད་དུ་ཕེབས་འདུག་དེ་རེད། ད་དེ་འོད་ལྡེ་དེ་ཡིན་པ་དེ་ད་ལྟ་ང་ཚོ་མངའ་རིས་དེ་ཡོད་རེད་པ། གུ་གེ་མཁན་ཆེན་ངག་དབང་གྲགས་པ་མཛད་པའི་མངའ་རིས་ཆོས་འབྱུང་། ད་དེ་དེ་ནས་དེ་མཐོ་གླིང་གི་མཁན་པོ་གྲགས་པ་རྒྱལ་མཚན་གྱིས་མཛད་བཞག་པ་གི་དེ་ཡོད་རེད། ད་ལོ་རྒྱུས་ལྷ་བླ་མ་ཡི་གི་ལོ་རྒྱུས་རྒྱས་པ། དེ་ག་ནང་བཞིན་པའི་ཉི་མའི་རིགས་ཀྱི་ད་དེ་གདུང་རབས་ཟེར་ཡ་འདྲ་བོ། ཟླ་བའི་རིགས་ཀྱི་གདུང་རབས་ཟེར་ཡ་འདྲ་བོ། ཁོང་གིས་དེ་འདྲའི་གཅིག་མཛད་བཞག་རེད། དེའི་ནང་ལོགས་ལའང་ད་ག་མཛད་དེ་ཡོད་རེད། དེ་ག་ནང་བཞིན་པའི་གི་ཡང་ཕལ་ཆེར་ད་སྔ་ཐོག་འདྲ་བོ་ཡིན་པ། དེ་ཕྱིས་རྩོམ་པ་པོ་མ་ཡིན་པ་ཕལ་ཆེར་ད་ལྟ་ལྷ་བླ་མ་བྱང་ཆུབ་འོད་དང་ད་ལྟ་བཙན་པོ་འོད་ལྡེ་དང་ཕལ་ཆེར་བཙན་ལྡེ་ཁོང་རྣམ་པའི་གི་དུས་སྐབས་འདྲ་བོ་ཡིན་པ་འདྲ་བསམ་པའི་གི་ཡིག་ཆ་རྙིང་པ་ཆུང་ཆུང་གཅིག་མགོ་ཚེམ་གཅིག་ད་ལྟ་མཐོ་གླིང་གཙུག་ལག་ཁང་ནས་ཡང་གསར་དུ་རྙེད་པ་རེད་བ། ཐོག་མར་རྙེད་མཁན་དེ་ད་ལྟ་བོད་ལྗོངས་དཔེ་རྙིང་སྲུང་སྐྱོབ་ལྟེ་གནས་ཀྱི་ཁོང་རྣམ་པ་དེ་གའི་དཔེ་ཆ་ཡོངས་ཁྱབ་ཆེད་དུ་རྙེད་པ་རེད། རྗེས་སུ་ཡོངས་གྲགས་འདྲ་བོ་དེ་ད་སྤྱི་ཚོགས་ཚན་རིག་ཁང་རྒན་པ་སངས་དབང་འདུས་ནས་ཡོངས་གྲགས་འདྲ་བོ་གནང་། ཁོང་གིས་དེ་ཆ་ཚང་བོད་ལྗོངས་ཞིབ་འཇུག་དུས་དེབ་སྒང་ལ་མར་གཏོང་། འོ་དེ་བྱས་རེད། ད་དེ་སྐད་གྲགས་འདྲ་བོ་ཆོད་པ་རེད། ད་དེ་གི་ནང་ལོགས་ལ་ད་ག་རང་གསལ་དུ་ཡོད་རེད། དེར་བརྟེན་ནས་ད་དེ་ཕར་ཡོ་བསྲང་འདྲ་བོ་དེ་ཐུབ་པ་རེད་བ། ཅིང་དེ་ད་ཤོད་སྲོལ་རྙིང་པ་དེ་འགྱུར་བ་ཕྱིན་པ་དེ་འདྲས་ཅིག་རེད། དེ་ཡང་ང་ཚོ་ཧ་གོ་དགོས་རེད་བ། ཡོང་ལུགས་ཡོང་སྟངས་འདྲ་བོ་དེ། ད་དོན་དངོས་ཐོག་ལ་མི་ལྷ་བླ་མ་ཡེ་ཤེས་འོད་ཁོང་རྣམ་པ་པའི་བསྟན་པ་ལ་བཀའ་དྲིན་ཆེ་ཐག་ཆོད་ཅིག་རེད། ད་སྐུ་སྲོག་འདྲ་བོ་དེ་འདྲས་ཤོར་ཡོད་མ་རེད། ད་ཁོང་སྙུང་གཞིའི་རྐྱེན་པས་ཀྱི་དེ་ནས་ད་དགོངས་པ་འདྲ་བོ་རྫོགས་སོང་རེད། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ད་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཨ་ནི་ད་ནག་ཚོ་ལོ་ཙཱ་དང་དེ་ནས་ད་རྒྱ་ལོ་ཙཱ་བ་བརྩོན་འགྲུས་སེང་གེ་ཁོང་རྣམ་པ་བཞི་ལྔ་ཇོ་བོ་རྗེ་གདན་འདྲེན་ཞུ་ལ་བཏང་། དེ་ནས་ད་རིམ་པས་ཀྱིས་དེ་ཇོ་བོ་རིན་པོ་ཆེ་ཚུར་ད་གདན་འདྲེན་ཞུ་ཐུབ་པ་དེ་བྱུང་བ་རེད་བ། ད་དེ་འདྲས་ཆགས་པ་རེད། ད་ཇོ་བོ་རྗེ་དེ་ཡང་འཁྲུངས་འདས་ལོ་ཚིགས་མི་འདྲ་བ་མང་པོ་ཞིག་ཡོད་རེད། ད་དེང་སང་གཅིག་གྱུར་འདྲ་བོ་དེ་ད་ཆུ་རྟ་ལོ་ལ་འཁྲུངས་ཤག་ཟེར་ལབ་པ་རེད་བ། ད་དེ་ཕར་ཆ་འདྲ་བོ་བཞག་པ་རེད་མ་གཏོགས་གཞན་ཤིང་རྟ་ལ་འཁྲུངས་པའི་ཆུ་རྟ་ལ་འཁྲུངས་པའི་ཟེར་ཡང་ཁོང་ད་རྟ་ཡིན་པ་ལ་ལོ་ཚིགས་ཡར་མར་འགྲོ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ད་982ལོ་ལ་འཁྲུངས། དེ་ནས་ད་1154ལོ་ལ་ནི་སྙེ་ཐང་ལ་དགོངས་པ་རྫོགས་སོང་བ། ད་དེ་ཡོངས་གྲགས་འདྲ་པོ་ཞིག་རེད་བ། དགུང་ལོ་75ལ་ཡིན་པ་ཡོད་པ་ཕལ་ཆེར། འོ་ད་དེ་འདྲས་ཅིག་རེད། ད་ཇོ་བོ་རྗེ་དེ་མངའ་རིས་ལ་གདན་འདྲེན་ཞུས་ནས་ད་བྱ་བ་གཙོ་བོ་འདྲ་བོ་དེ་ཅི་རེད་ཟེར་ན། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་དེ་སྔགས་བླ་མེད་དེ་ཕར་དགག་བྱ་བྱེད་ཡ་དེ་ཐུག་པ་རེད། ད་སྔགས་བླ་མེད་དེ་དགག་བྱ་བྱེད་ཡ། ད་སྔགས་བླ་མེད་དེ་དགག་བྱ་མ་བྱས་ན་དེ་ནས་རབ་བྱུང་གི་དོན་དུ་སྔགས་བླ་མེད་ཉམས་ལེན་བྱེད་ཀྱི་ཡོད་རེད་བ། དེ་ད་འགྲིག་གི་ཡོད་མ་རེད། དེ་དགག་བྱ་བྱེད་ཡ་ཆེད་དུ་དེ་ནས་ད་ཁོང་གིས་ཡ་ལྷ་བླ་མ་བྱང་ཆུབ་འོད་ཀྱིས་ད་སྔོན་གྱི་ད་ལྷ་བླ་མ་ ཡེ་ཤེས་འོད་ཀྱིས་ཡིན་ན་སྐུ་ལས་དེ་འདྲ་དེ་འདྲ་བསྐྱོན་པ་རེད། ད་བོད་ནང་ལོགས་བསྟན་པའི་གནས་སྟངས་དེ་འདྲ་ཡོད་དུས་ཨ་ནི་ད་རེས་ང་ཚོ་ཡིན་ན་དེ་འདྲའི་དཀའ་ལས་བརྒྱབ་པ་ཡིན་ཟེར་ནས་ཁྱེད་ཀྱིས་ད་དེ་ཡིན་གཅིག་མིན་གཉིས་དེ་འདྲ་གི་ད་ཅིག་གནང་དགོས་ཀྱི་འདུག་ཞུས་དུས་ཨ་ནི་ད་རྦད་དེ་ཁྱེད་རྣམ་པ་དཔེ་མི་སྲིད་པའི་བསྟན་པར་བཀའ་དྲིན་ཆེན་པོ་རེད་ཤག་གསུངས་ནས། དེ་ནས་ཁོང་གིས་ད་ལྷ་བླ་མ་བྱང་ཆུབ་འོད་ཀྱི་བྱེད་པ་དུས་ཡུན་ནང་ཅིག་ཟེར་གྱི་རེད་པ། ད་དེ་གཞིར་བཞག་པའི་ཐོག་ནས་ད་བྱང་ཆུབ་ལམ་གྱི་སྒྲོན་མེ་དེ་བརྩམས་གནང་བ་རེད། ད་བྱང་ཆུབ་ལམ་གྱི་སྒྲོན་མེ་དེ་དེ་ནས་ད་ཁོང་གི་དེ་དགག་བྱ་འདྲ་བོ་དེ་ད་རབ་བྱུང་གི་སྔགས་ཉམས་ལེན་བྱེད་ཡ། སྔགས་དེ་སྤྱིར་བཏང་སྔགས་ཀྱི་ནང་ལོགས་ལ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་དེ་མ་རེད། རྣལ་འབྱོར་བླ་མེད་ཉམས་ལེན་བྱེད་ཡ་དེ་འོ་དེ་དགག་བྱ་བྱས་རེད། ད་བླ་མེད་དེ་ག་འདྲས་རེད་ཟེར་ན་དེ་ནི་རིག་མ་བསྟེན་དགོས་རེད་བ། འོ་དེ་རིག་མ་བསྟེན་ཡ་དེ་ད་རབ་ཏུ་བྱུང་བའི་རྩ་བ་ནས་འགྲིག་གི་མ་རེད་ཟེར་ཏེ། དེ་དགག་བྱ་བྱས་རེད་བ། དེ་བྱས་ཡོང་དུས་བྱང་ཆུབ་ལམ་སྒྲོན་ནང་ལོགས་ལ་དེ་ནས་དང་པོ་སངས་རྒྱས་རྒྱུད་གཞན་ལ། རབ་ཏུ་འབད་པས་བཀག་པའི་ཕྱིར། གསུམ་པ་ཤེས་རབ་ཡེ་ཤེས་ནི། ཚངས་པར་སྤྱོད་པས་བླང་མི་བྱ། གལ་སྲིད་དེ་བླངས་པ་ཡིན་ན་དེ་དཀའ་ཐུབ་ཅན་དུ་ཉམས་འགྲོ་གི་རེད། འོ་དེ་གསུངས་ནས་དེ་ནས་དགག་བྱ་འདྲ་བོ་གནང་། ད་དེ་ནས་འགོ་བཙུགས་ནས་དེ་ནས་ཁོང་དབུས་གཙང་ནས་མར་ཕེབས་དུས་ཡིན་ན་རེད། ཚང་མ་ལ་ད་དེ་སྔགས་དེ་ཕར་དགག་བྱ་བྱེད་ཡ་དེ་གཙོ་བོ་འདྲ་བོ། འོ་ད་དེ་འདྲ་ཞིག་གནང་བསྡད་པ་རེད། ཇོ་བོ་རྗེ་གིས་དེ་ལས་བརྟེན་ནས་དེ་ནས་ཁོང་གིས་གཙོ་བོ་དེ་སྐྱབས་འགྲོ་འདྲ་བོ་ཅིག་བཙུགས་གནང་སོང་། སྐྱབས་འགྲོ་པཎྜི་ཏ་ཟེར་ཡ་འདྲ་བོ། བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ག་རང་བྱུང་བསྡད་རེད་བ། ཁོང་སྐྱབས་འགྲོ་གཙོ་བོ་གནང་། དེ་ནས་ཁོང་གིས་ལས་རྒྱུ་འབྲས་འདྲ་བོ་གཙོ་བོ་ཆོས་དེ་བཤད། སྐྱེས་བུ་གསུམ་གྱི་ལམ་རིམ་དེ་གཙོ་བོ་ཆོས་བཤད། འོ་ད་དེ་འདྲའི་བཀའ་དྲིན་འདྲ་བོ་བསྟན་ནས་དེ་བསྟན་པ་དེ་ད་ཚུལ་གཅིག་གིས་མར་ལྷིང་འཇགས་འདྲ་བོ་ཞིག་བྱུང་བ་རེད། མར་ག་ས་ག་ལ་དེ་ད་སྔགས་ཆད་པར་བཅད་པ་ཟེར་དགོས་རེད་བ། ཨ་ནི་སྦྱོར་སྒྲོལ་འདྲ་བོ་བྱས་ཏེ་ཡ་ད་དེ་འདྲས་ཀྱི་ལམ་ལུགས་འདྲ་བོ་དེ་མར་བཀག་སྡོམ། ག་ལེ་ག་ལེ་གི་མར་ད་ཤུགས་རྐྱེན་འདྲ་བོ་ཐེབས་ཅིག་ཁོ་རྒྱབ་རྩ་འདྲ་བོ་དེ་ད་མངའ་རིས་ཀྱི་ད་བཙན་པོ་དེ་འདྲས་རེད། དེ་ཚོ་ལ་བརྟེན་ནས་དེ་འདྲས་བྱུང་སོང་པ་ཅིག་རེད་འདུག་བ། དེ་ཡིན་དུས་དེ་ལྷག་པར་དུ་ཁོང་མར་དབུས་གཙང་ལ་ཕེབས་ཡ་དེ་དཔེ་མི་སྲིད་ནུས་པ་ཆེན་པོ་མཐོང་རེད། ད་གཞན་ཁོང་ད་ག་རང་ནས་ཕར་ཕེབས་སོང་ན་མངའ་རིས་མ་གཏོགས་དབུས་གཙང་ལ་དེ་ཙམ་གྱི་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་ཀྱི་མ་རེད་བ། ཡིན་ན་ཡང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ཁོང་མར་གདན་འདྲེན་ཅིག་ཞུས་ཡོང་དུས་དེ་ནས་འདི་ནས་དབུས་གཙང་ནས་ཡར་མང་པོ་ཅིག་གིས་རྒྱབ་སྐྱོར་འདྲ་བོ་བྱས། དེ་ནས་མར་གདན་འདྲེན་ཞུས། གཙང་ལ་གདན་འདྲེན་ཞུས། གཙང་ནས་རིམ་པས་རིམ་པས་ཀྱི་དབུས་ལ་གདན་འདྲེན་ཞུས། ད་དེ་འདྲས་ཀྱི་ཕེབས་རེད་བ། དེ་མར་ཕེབས་པ་ལ་བརྟེན་ནས་དེ་ནས་ཁོང་གིས་ད་ཆོས་མང་པོ་གནང་། དེ་ནས་ད་ལོ་ཙཱ་བ་མང་པོ་ཅིག་གི་ཞབས་ལ་གཏུགས་ནས་ཆོས་མང་པོ་ཅིག་ད་བསྒྱུར་ཞུས་གནང་ཡོད་རེད། དཔེ་ཆ་བཞག་ན་ང་ཚོ་8000པ་འདྲ་བོ་ཡིན་ན་8000ལ་བསྒྱུར་བཅོས་གནང་ཡོད་རེད། རྒྱུད་བླ་མ་དང་ད་དེ་འདྲ་ཅིག་ཆོས་སྐོར་མང་པོ་ཅིག་བསྒྱུར་ནས་འགྱུར་བྱང་འདྲ་བོ་བྱས་པ་ཡིན་ན་ད་ལྟ་ཇོ་བོ་རྗེ་གི་འགྱུར་བྱང་བྱས་བསྡད་པ་བསྟན་འགྱུར་ནང་ལ་མང་པོ་ཞེ་པོ་འདུག་བ། རེ་རེ་ནས་ཕར་ལབ་མི་ཐུབ་པ་དེ་འདྲ་འདུག་བ། འགྱུར་བྱང་མང་པོ་ཅིག་འོ་ད་དེ་འདྲས་ཀྱི་སྐུ་ལས་འདྲ་བོ་བསྐྱོན། ཨ་ནི་དེ་ནས་ཅིག་ད་གཙང་རེད། དབུས་རེད། དེ་ཚོ་ཚང་མ་ལ་ཕེབས་ནས་ཕར་ཡར་ཀླུང་ནང་ལོགས་ཕེབས་ཡ། བསམ་ཡས་ལ་ཕེབས་ཡ། ད་དེ་ནས་ཚུར་ནི་སྙེ་ཐང་ལ་ཕེབས་ཡ། དེ་ནས་ཡར་འཕན་པོའི་ནང་ལོགས་ལ་ཕེབས་ཡོད་རེད། དེ་ནས་ཡར་པ་ལ་ཕེབས་མྱོང་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་ཕེབས་ནས་ད་ཅིག་ཆོས་ཀྱི་དེ་སྤེལ་ནས་ད་དེ་བྱས་རེད། དེ་གཙོ་བོ་འདྲ་བོ་དེ་འབྲོམ་སྟོན་པ་གིས་ཁོང་གི་ཞབས་ཕྱི་འདྲ་བོ་དེ་ཞུས་དེར་མ་གཏོགས་ཅིག་གིས་ཡང་ཁ་ཅིག་གིས་ཀྱང་དེ་ཙམ་དེ་ཙམ་གྱི་གོ་དེ་བྱེད་ཀྱི་ཡོད་མ་རེད། ད་དཔེ་ཆ་བཞག་ན་ཁུ་སྟོན་བརྩོན་འགྲུས་གཡུང་དྲུང་དེ་ཇོ་བོ་རྗེ་གདན་འདྲེན་ཞུ་མཁན་གྱི་གྲས་ལ་ཡོད་རེད། ཡོད་རེད། དེ་ནས་ཁོང་གི་ཕ་གིའི་གདན་ས་ཐང་པོ་ཆེ་རེད་བ། ཐང་པོ་ཆེ་ལ་ཕེབས་དུས་པའི་སྐབས་ལ་ཡང་ཁོང་གི་དེ་ཙམ་གྱི་ཞབས་ཏོག་འདྲ་བོ་འགྲོ་གི་མི་འདུག་བ། དཔེ་ཞབས་ཏོག་མ་འགྲོ་བའི་ཆེད་ད་རྒྱ་གར་འདི་ཚོ་ད་ག་ཟེར་དེ་ཞེ་པོ་ཞེ་པོ་བྱས་ཡོད་མ་རེད་གསུངས་ནས། དེ་ནས་ཁོང་རྣམ་པ་དེ་ནས་གསོལ་ཇ་འདྲ་བོ་དེ་ཡག་པོ་ཞེ་དྲག་འབུལ་མ་ཐུབ་སྟེ། དེ་ནས་ཧོབ་དེ་ཁ་ལ་ཚུར་བྲོས་ཡོང་བྱས། ཉ་མགོ་གྲུ་ཁ་ནས་བྱས་ནས་བསམ་ཡས་ལ་ཚུར་བྲོས་ཕེབས་སོང་རེད། དེ་ཡིན་དུས་ད་དེ་འདྲས་ཀྱི་ད་ལོ་རྒྱུས་ཞིབ་ཆ་ཞུ་མ་དགོས་བྱས། ད་ལྟ་ཇོ་བོ་རྗེ་དེ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཆགས་སོང་རེད། ཆགས་ཡ་དེ་ཁོང་གི་ད་ཆོས་དེ་ཁོ་སྔགས་དེ་དགག་བྱ་འདྲ་བོ་ཅིག་ཞེ་པོ་ཅིག་གནང་སོང་དུས། དེ་ནས་ད་དེ་དུས་ཨ་ནི་བོད་ལ་ད་དེ་རབ་བྱུང་གི་སྡེ་དང་མཚན་ཉིད་པའི་སྡེ་དེ་ཚོ་གི་དཔེ་དེ་དགའ་བསུ་ཆེན་པོ་འདྲ་བོ་ཐོབ་ནས་དང་ལེན་འདྲ་བོ་ཆེན་པོ་བྱུང་བ་རེད། ང་ཚོས་ཧོབ་སྟེ་བལྟས་ན་བཀའ་གདམས་པ་ཡིན་ན་འདུལ་བ་འཛིན་པ་ཡིན་པ་ཅིག་མདོ་ལུགས་གཙོ་བོ་འདྲ་བོ་བྱས་ཏེ་ངས་དེ་འདྲ་ཡིན་པ་ངོས་འཛིན་བྱེད་ཀྱི་རེད་དེ། ད་ཇོ་བོ་རྗེ་རང་གིས་དེ་འདུལ་བ་སྤེལ་མྱོང་ཡོད་མ་རེད་བ། ཁོང་ཕལ་ཆེན་གྱི་སྡེ་ནས་རབ་ཏུ་བྱུང་བསྡད་པ་རེད་དེ། ཁོ་ཨ་ནི་ཕལ་ཆེན་གྱི་སྡེ་ཅིག་རྩ་བ་ནས་བཙུགས་མ་ཐུབ་པ་རེད། དེ་ཕལ་ཆེན་གྱི་སྡེ་ཅིག་བཙུགས་ཀྱི་ཡིན་གསུངས་དུས་དེ་ནས་འབྲོམ་སྟོན་པས་ཁྱོན་ནས་ཡོང་གི་མ་རེད། ད་ང་ཚོ་བོད་དེ་ཡུལ་དམག་གི་སྡེ་དེ་ཡིན་པ་རེད། དེ་ད་དུས་བཙན་པོ་སྐབས་ནས་ཡུལ་དམག་རང་བྱེད་ཡ་གཏན་འཁེལ་བྱས་ནས་སྡེ་པ་གཞན་དག་གི་གཞུང་ཁོ་ར་རྩ་བ་ནས་བསྒྱུར་ཡོད་མ་རེད། ང་ཚོའི་བོད་ལ་གཙོ་བོ་དེ་ཡུལ་པ་སྨྲ་བའི་གི་འདུལ་བ་གི་གཞུང་རྐྱང་མ་གཏོགས་བསྒྱུར་ཡོད་མ་རེད། དེ་ནས་ད་ཡང་ཕལ་ཆེན་སྡེ་པ་བྱུང་ན་དེ་ནས་ཡང་སྡེ་པ་སྡེ་པ་འདྲ་བོ་མི་མཐུན་པ་ཡོང་གི་རེད་གསུངས་པ་རེད། ད་དེ་གསུང་དགོས་ཡ་རྒྱུ་མཚན་དེ་ཅི་རེད་ཟེར་ན། ད་བོད་ལ་དེ་དུས་སྡེ་པ་སོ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 འི་ནང་ལོགས་ལ་ཡང་ཏོག་ཙམ་འགལ་བ་འདྲ་བོ་དེ་འདྲ་མཐོང་ཡོང་གི་ཡོད་པ་ད་ཁོང་གིས་གཟིགས་ཀྱི་ཡོད་རེད་བ། ཐམས་ཅད་ཡོད་པར་སྨྲ་བའི་སྡེ་ཡིན་ན་ཡང་ད་དུང་ཏོག་ཙམ་མི་མཐུན་པ་དེ་ཡོང་གི་ཡོད་པ་གཟིགས་དུས། དེ་ནས་ཁོང་གིས་ད་ཕལ་ཆེན་ཅིག་བཙུགས་པ་ཡིན་ན་ཡང་ཕལ་ཆེན་པའི་ལུགས་འདྲ་བོ་ཅིག་བྱས་ནས་དེ་བར་ལ་འགལ་བ་མཐོང་སྲིད་པ་དེ་འདྲ་དགོངས་པ་རེད་བ། དེ་འདྲ་གནང་བ་རེད། ད་ཁོང་གིས་ང་སྔགས་དེ་འདྲ་ཏོག་ཙམ་གསུང་གི་ཡིན་གསུངས་པ་རེད། ད་སྔགས་དེ་འདྲ་གསུང་གི་ཡིན་གསུངས་དུས་དེ་མཆིམས་ཕུར་དེ་འདྲ་བཞུགས་བསྡད་དུས་སྐབས་སུ་ད་སྔགས་ཏོག་ཙམ་གསུང་གི་ཡིན་གསུངས་དུས། དེ་ནས་ད་འབྲོམ་སྟོན་པས་ད་འདི་ཁྱོན་ནས་སྔགས་དེ་ཚོ་གསུང་རྒྱུ་ཡོད་མ་རེད། ཨ་ནི་རེད། སྔགས་དེ་གསུངས་སོང་ན་ཨ་ནི་བོད་དེ་ཚོ་རྦད་དེ་ཆད་འགྲོ་གི་རེད། ད་དེ་འདྲ་རྦད་དེ་ཆད་སོང་ན་ཁྱོན་ནས་ཡོད་མ་རེད་གསུངས་པ་རེད། དེ་ནས་ཁོང་གིས་ཅིག་དོ་ཁ་འདྲ་བོ་བལྟས་བལྟས་གསུངས་དུས། འོ་ད་དེ་ཁྱོན་ནས་གསུང་ཉན་གྱི་མ་རེད་གསུངས་འདུག་བ། མཆིམས་ཕུ་ལ། ཨ་ནི་ཁོང་གིས་ད་དེ་ཅིག་མར་མེ་དང་ནི་ལྷ་ཞུགས་ཀྱིས་ཅི་བྱེད་དགོས་རེད་ཟེར་ཡ་འདྲ་བོ་དེ་འདྲ་གི་ད་དོ་ཁའི་ནང་ལ་ལྟ་བ་རང་གི་ཐོག་ནས་གསུངས་བཞག་པ་དེ་འདྲ་ལྟོས་ལྟོས་གསུངས་དུས། ཨ་ནི་འབྲོམ་སྟོན་པས་གི་དེ་ནས་བཀག་འདུག་བ། བཀག་སོང་དུས་དེ་ནས་ད་ང་དགེ་འདུན་གྱི་སྡེ་བཙུགས་ནས་བཙུགས་ཆོག་གི་མི་འདུག་སྔགས་བཤད་ནས་བཤད་ཆོག་གི་མི་འདུག་ད་ང་བོད་ནས་ཡོང་ནས་ད་ཞེ་དྲག་ཞེ་དྲག་མི་འདུག་དེ་འདྲ་གི་གསུངས་ཡོད་རེད་པ། བ་འདྲ་བོ་ཞེ་དྲག་བྱུང་མི་འདུག་གསུངས་རེད། ད་དེ་འདྲ་གི་ཡང་ཅིག་ཁོང་ཅིག་ཐུགས་ཕམ་འདྲ་བོ་དེ་འདྲ་ཡང་བྱུང་། ད་མཐར་སྙེ་ཐང་ལ་དགོངས་པ་རྫོགས་པ་རེད། གང་ལྟར་དེ་ཁོང་གིས་ད་བོད་ལ་ཕེབས་ཡ་དེ་དཔེ་མི་སྲིད་པའི་བཀའ་དྲིན་འདྲ་བོ་ཆེན་པོ། ཆེན་པོ་ཞེ་པོ་བྱུང་། དེ་ནས་ཁོང་གི་ད་སློབ་བརྒྱུད་ཡིན་ན་མང་པོ་བྱུང་། དེ་ནས་སློབ་བརྒྱུད་ཀྱི་ནང་ལོགས་ལ་དེ་ནས་ད་བཀའ་གདམས་ཟེར་ཡག་གི་ད་དེ་བསྟན་པ་དེ་བྱུང་ནས་ཁོས་བོད་ཀྱི་ཆོས་བརྒྱུད་མང་ཆེ་ལ་ཤུགས་རྐྱེན་ཐེབས་ཡག་གི་བསྟན་པ་ཅིག་ཆགས་སོང་། ད་ང་ཚོས་ཡང་ལོ་རྒྱུས་འདྲ་བོ་བཤད་སྟངས་འདྲ་བོ་ཅིག་ཡ་བསམ་བློ་འདྲ་བོ་ཞིག་མ་བཏང་པ་ཡིན་ན་ཞོལ་པ་རྗེ་གི་སློབ་མ་ཚང་མ་བཀའ་གདམས་པ་རེད་ཟེར་འདྲ་བོ་དེ་འདྲ་ལབ་ནའང་དེ་ཕལ་ཆེར་ཏག་ཏག་དེ་མེད་པ་འདྲ། ད་ཞོལ་པ་རྗེ་གི་སློབ་མ་མངའ་རིས་ལ་ཡང་ཡོད་རེད། དེ་ནས་གཙང་ལ་ཡོད་རེད། ད་མངའ་རིས་ལ་འོག་ཏུ་བྱུང་བ་རེད། ཡང་གཙང་ལ་དེ་ཙམ་གྱིས་ད་མང་པོ་ཞེ་དྲག་བྱུང་མི་འདུག་གཙང་ལ་ད་ཡོལ་མོ་སྐུ་མཆེད་གསུམ་འདྲ་བོ་རེད་བ། དེ་འདྲས་ཞིག་མ་གཏོགས་གཙང་ལ་མང་པོ་བྱུང་མི་འདུག་དེ་གཡས་གཡོན་ལ་ད་གཞན་དག་གཞན་དག་འདྲ་བོ་དེ་ཚོ་ཤུགས་ཆེན་པོ་འདྲ་བོ། སྔགས་པ་དང་དེ་འདྲའི་དེ་ཚོ་ཤུགས་ཆེན་པོ་འདྲ་བོ་ཡོད་དུས། མང་པོ་ཞེ་དྲག་བྱུང་ཡོད་མ་རེད། ཡོལ་སྐུ་མཆེད་གསུམ་ཟེར་ཡ་འདྲ་བོ་དེ་འདྲའི་ཁ་ཤས་ཁ་ཤས་འདྲ་བོ། དེ་ནས་དབུས་ལ་ཕེབས། ཨ་ནི་དབུས་ལ་ཡ་སློབ་མ་འོ་ཙམ་བྱུང་བ་རེད་བ། རེད་དེ་ཁོང་གི་སློབ་མ་ཚང་མ་བཀའ་གདམས་པ་རེད་མི་འདུག་ད་ཁ་ཤས་ཀྱིས་ཅིག་མདོ། ཁ་ཤས་ཀྱིས་སྔགས། དེ་ནས་ཁ་ཤས་ཀྱིས་ད་ཅིག་རིག་གནས་རེད་བ། དེ་འདྲ་ཅིག་དེ་འདྲ་དེ་འདྲ་རྐྱང་ལ་ཕར་ཕྱིན་འདུག་མ་གཏོགས་ཅིག་གིས་ཚང་མ་ཁོང་གི་སློབ་མ་ཡིན་ཚད་བཀའ་གདམས་ཡིན་པ་གི་རྩ་བ་ནས་ཆགས་ཀྱི་མི་འདུག་དེ་དེ་ང་ཚོ་ཡང་ཤེས་དགོས་ཀྱི་འདུག་མང་ཆེ་ཞོལ་པ་རྗེ་སློབ་མ་ཡིན་ན་བཀའ་གདམས་ཡིན་ཤག་ཤག་འདྲ་བོ་ཅིག་རེད་བ། དེ་རེད་མི་འདུག་དེ་ཡང་གནད་འགག་ཆེན་པོ་ཅིག་ཆགས་བསྡད་འདུག་དེ་མ་ཤེས་ན་དེ་བཀའ་གདམས་དེ་ངོས་ཟིན་ཐུབ་ཀྱི་མི་འདུག་ད་བཀའ་གདམས་དེ་ག་འདྲས་འདྲ་པོ་བྱས་ནས་ཡོང་གི་འདུག་ཟེར་ན། ད་ཞོལ་པ་རྗེ་དགོངས་པ་མྱ་ངན་ལས་འདས་ཚར་དུས་དེ་ནས་ཁོང་གི་ཅིག་ཡིད་ཆེས་འདྲ་པོ་བྱེད་ས་དེ་འབྲོམ་སྟོན་པ་རེད། འབྲོམ་སྟོན་པ་ད་ཁོང་དགེ་སློང་མ་རེད་བ། ཁོང་དགེ་བསྙེན་ཅིག་རེད། ད་ཁྱིམ་པ་འདྲ་པོ་དེ་འདྲ་ཅིག་ཆགས་བསྡད་རེད། ད་ཁོང་གིས་ཞོལ་པ་རྗེ་གི་ད་རྟེན་དེ་ཚོ་ཁག་ཅིག་མི་གི་སྙེ་ཐང་ལ་བཞག་དེ་ནས་རྟེན་ཁག་ཅིག་ཁོང་གིས་ཡར་བསྣམས་ནས་ཐོག་མར་ཁོང་རང་གི་འཁྲུངས་ཡུལ་ཡི་གེ་གནམ་གྱི་བྱེ་མ་ལུང་ལ་ཐུག་པར་ཕེབས། བྲག་དཀར་ནག་གཉིས་འདྲ་བོ་ཕེབས་ཡ་ཡོད་ས་རེད། ཁོང་གིས་དེ་ནས་བྲག་དཀར་དེའི་ནང་ལོགས་ལ་རྟེན་དེ་ཚོ་བཞག་བྲག་ནག་པོ་དེའི་ནང་ཁོང་རང་འདྲ་བོ་ཞིག་བཞུགས། དེ་འདྲ་རེད་དོ། ཁོང་དེ་འདྲའི་འཕྲིན་ལས་འདྲ་བོ་རྒྱས་བསྡད་དུས་དེ་ནས་ད་ལྟ་རྭ་སྒྲེང་ལ་ཕེབས་ཡ་དེ་ཁོང་སྔོན་མ་ནས་ཁམས་ལ་ཡར་ཕེབས་ཡོང་དུས་དེ་ནས་ཞང་འཕྲང་ཁ་བེར་ཆུང་ཟེར་ཡ་གི་དེ་ཕུ་མདོ་གི་མི་དཔོན་ཅིག་གིས་ཨ་ནི་འབྲོམ་སྟོན་པ་ལ་དེ་ཕྱག་འཚལ་བཅུག་ནས། ང་མི་དཔོན་རེད། ཁྱེད་རང་ཕྱག་འཚལ་གསུངས། དེ་ནས་ཁོང་གིས་ཕྱག་འཚལ། དེ་ནས་སྐད་ཆ་བྱས་ནས་དེ་ནས་ད་དེང་སང་མི་གི་ཁམས་ལ་ཡ་ཨ་ནི་འབྲོམ་སྟོན་པ་ཟེར་ཡ་ཅིག་འདུག་མཁས་པ་ཞེ་པོ་ཅིག་འདུག་ཟེར་ཏེ་སྐད་ཆ་འདྲ་བོ་དྲིས་དུས། དེ་ནས་ཁོང་གིས་ང་ཡིན་ཟེར་བྱས་དུས། དེ་ནས་ཨོ་ད་ནི་ཁྱེད་དེ་འདྲའི་མཁས་པ་ཞེ་པོ་ཅིག་རེད་ཤག་དེ་ནས་ངས་མཆོད་གནས་འདྲ་བོ་ཞིག་ཞུ་རོགས་ཞེས་ཟེར་དུས། ད་ད་རིང་ང་དེ་ཁྱེད་རང་གི་མཆོད་གནས་བྱས་ནས་བསྡད་ཡ་དུས་ཚོད་མེད། ཨ་ནི་མངའ་རིས་ལ་ཕེབས་ཞོལ་པ་རྗེ་ཕེབས་ཤག་ཟེར་གྱི་འདུག་ང་ཡིན་གཅིག་མངའ་རིས་འགྲོ་དགོས་ཡོད། ཨ་ནི་རྗེས་མ་འདྲ་བོ་དེ་འདྲའི་དུས་ཚོད་བྱུང་སོང་ན་ཨ་ནི་ངས་དེ་ཡོང་གི་རེད་གསུངས་རེད་བ། དེ་ཡིན་དུས་དེ་འཕྲང་ཁ་བེར་ཆུང་གིས་དེ་སྐད་ཆ་འདྲ་བོ་དེ་ཧ་གོ་ནས། དེ་ནས་ཁོང་གིས་ཕ་གིའི་གནམ་གྱི་བྱེ་མ་ལུང་ལ་ཚུར་འབྲོམ་སྟོན་པ་གདན་འདྲེན་ཞུ། ཨ་ནི་རྭ་སྒྲེང་ལ་ཡར་བཞུགས་སུ་གསོལ། དེ་ནས་ཁོང་གིས་རྭ་སྒྲེང་ལ་བཞུགས། ཨ་ནི་རྭ་སྒྲེང་ལ་བཞུགས་བསྡད་པའི་དུས་དེ་ནས་ད་ཁོང་ལ་ཡང་སློབ་མ་འདྲ་བོ་བྱུང་ནས། དེ་ནས་ད་སློབ་མ་མང་པོ་འདྲ་བོ་དེ་མེད་པ་འདྲ། དེ་ནས་སློབ་མ་འདྲ་བོ་དེ་འདྲ་བྱུང་དུས་སློབ་མའི་ནང་ལོགས་ལ་དེ་ནས་སྐུ་མཆེད་གསུམ་དེ་བྱུང་བ་རེད་བ། ད་རྒྱལ་སྲས་སྐུ་མཆེད་གསུམ། ད་རྗེ་པོ་ཏོ་བ། ཨ་ནི་ཕུ་ཆུང་བ། སྤྱན་སྔ་བ་གསུམ་བྱུང་བ་རེད་བ། ད་དེ་གསུམ་གྱི་དེ་ལ་བརྟེན་ནས་དེ་ནས་ད་བཀའ་གདམས་དེ་འགོ་ཚུགས་འདུག་བ། འབྲོམ་སྟོན་པ་གིས་དེ་གདམས་པ་དེ་གནང་བཞག་པ་དེ་ད་སློབ་མ་མང་པོ་ནང་ལས་ཁོང་གསུམ་གྱིས་རྩ་བ་འདྲ་བོ་ཅིག་བཟུང་ནས། ཨ་ནི་རྒྱལ་སྲས་སྐུ་མཆེད་གསུམ་ཟེར་དེ་ད་ང་ཚོ་ཡོངས་གྲགས་འདྲ་བོ་རེད་བ། ལུང་མིག་ཐུགས་ལ་འཁྲུངས་པའི་པོ་ཏོ་བ། རྟག་པའི་ཞེན་ཆེན་འཇོམས་པའི་སྤྱན་སྔ་བ། སྒྲུབ་པ་སྙིང་པོར་མཛད་པའི་ཕུ་ཆུང་བ། རྒྱལ་སྲས་སྐུ་མཆེད་གསུམ་ལ་གསོལ་བ་འདེབས་ཟེར། ད་དེ་ཁོང་གསུམ་དེ་རེད། ཁོང་གསུམ་གྱིས་ད་དེ་དེ་ཞོལ་པ་རྗེ་གི་གདམས་པ་འབྲོམ་སྟོན་པ་ལ་ཡོད་པ་དེ་ད་ག་རང་མ། འབྲོམ་སྟོན་པས་གསུངས་བཞག་པ་ད་ག་རང་ལ་མ་ཉམས་ལེན་འདྲ་བོ་བྱས། དེ་ནས་ཁོང་གསུམ་གྱི་ནང་ལོགས་ལ་ལྷག་པར་དུ་ད་པོ་ཏོ་བ་དེ་ལ་བརྟེན་ནས་དེ་ནས་སློབ་མ་གླང་ཤར་གཉིས་བྱུང་བ་རེད་བ། ཨ་ནི་གླང་རི་ཐང་པ་དང་དེ་ནས་ཤ་ར་བ། ད་དེ་ནས་གཙོ་བོ་འདྲ་བོ་བྱས་ནས་དེ་ནས་བཀའ་གདམས་དེ་ཕར་ཤུགས་ཆེ་རུ་ཆེ་རུ་ཆེ་རུ་འདྲ་བོ་རྒྱས་སོང་བ། འོ་ད་དེ་འདྲས་རེད་ཤག་དེ་ཧ་གོ་དགོས་ཀྱི་འདུག་གླང་ཤར་གཉིས་ལ་བརྟེན་ནས་དེ་ནས་བཀའ་གདམས་དེ་དཔེ་མི་སྲིད་པའི་ད་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། དེ་ནས་ད་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེ་ནས་རབ་བྱུང་གི་སྡེ་ཨ་ནི་མཚན་ཉིད་པ་ཚང་མ་གིས་དེ་ཅིག་ད་བཀའ་གདམས་པའི་ཆོས་དེ་ལ་དཔེ་དེ་དོ་སྣང་ཆེན་པོ་ཞིག་བྱང་ཆུབ་སེམས་ཀྱི་ཉམས་ལེན་གཙོ་བོ་བྱས། ཨ་ནི་སྐྱེས་བུ་གསུམ་གྱི་ལམ་རིམ་དེ་གཙོ་བོ་བྱས་ཡོང་དུས་དེ་ནས་ཚང་མ་གིས་ཕར་དང་ལེན་ཐོབ་པ། ཨ་ནི་མཚན་ཉིད་པ་དང་མཐུན་པ་འདུས་པ་དང་མཐུན་པ་ཀྱང་ཆགས་ཡོང་གི་རེད་བ། དེ་ཡིན་དུས་དེ་ནས་སློབ་མ་མང་པོ་ཅིག་རབ་བྱུང་གི་ཀྱང་འདུ་ཡོང་ཞིང་སློབ་མ། ཨ་ནི་རབ་བྱུང་གི་དེ་ཚོ་ལ་བརྟེན་ནས་ཕར་རིམ་པས་རིམ་པས་སྤེལ་སོང་དུས་དེ་ནས་ད་བཀའ་གདམས་ཀྱི་སློབ་མ་མང་པོ་ཅིག་བྱུང་ནས་ད་ལྟ་འཕན་པོ་གཙོ་བོར་གྱུར་པ་བྱས་ནས་བཀའ་གདམས་ཀྱི་བསྟན་པ་དར། ད་དེ་ནས་ཅིག་ཡར་གཙང་རེད། དེ་ནས་ཕར་ལྷོ་རེད། ཕར་གཉལ་རེད། མར་ཀོང་པོ་རེད། དྭགས་པོ་རེད། དེ་ནས་ལུང་ཤོད་རྒྱུད་རེད། དེ་ཚང་མ་ལ་ད་དཔེ་ཅིག་བཀའ་གདམས་ཀྱི་བསྟན་པས་དཔེ་ཁྱབ་འགྲོ་ཡ། འོ་ད་དེ་ཚང་མ་དེ་འདྲས་ཀྱི་ཐོག་ནས་མར་འཕྲིན་ལས་ལ་བྱུང་སོང་པ། ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་ཅིག་བཀའ་གདམས་ཀྱི་ལོ་རྒྱུས་འདྲ་བོ་དེ་ཞིབ་ཕྲ་འདྲ་བོ་བྱས་ན་བཀའ་གདམས་ཆོས་འབྱུང་མང་པོ་ཡོད་རེད། དེ་ཚོ་ནང་ལོགས་ནས་བྱས་པ་འགྲོ་དགོས་ཀྱི་རེད་བ། ད་རགས་རིམ་འདྲ་བོ་བྱས་ན་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་བཀའ་གདམས་དེ་དེ་འདྲས་ཀྱི་བསྟན་པ་དེ་ཤུགས་ཆེན་པོ་ཅིག་དར་ཡོང་གི་ཡོད་རེད། དེ་ནས་ཕྱིས་སུ་ཡང་ང་ཚོ་བསྟན་པ་འདྲ་བོ་དེ་ཁྱོན་ཡོངས་ནས་ཅིག་དར་ཡོང་དུས་ད་སྔོན་མ་ལ་ཅིག་དེ་རྙོག་དྲ་འདྲ་བོ་དེ་ཆགས་འདུག་ར། ད་ང་ཚོ་ད་ལྟ་ལོ་རྒྱུས་འདྲ་བོ་ཅིག་མར་ཞིབ་ཆ་འདྲ་བོ་ཅིག་བཟོ་ཡོང་པའི་སྐབས་སུ་ཡིན་ན་ད་སྔོན་མ་དབུས་གཙང་གི་སྡེ་པ་གྱེས་མདོ་ཟེར་བའི་ནང་ལ་བཤད་བཞག་པའི་ནང་བཞིན་གྱི་ཨ་ནི་སྡེ་པ་མང་པོ་ཅིག་ཡོད་རེད། ཚོ་བ་མང་པོ་ཅིག་ཡོད་རེད། ད་དེ་ཚོ་ག་པར་ཕྱིན་པ་རེད། རེད་བ། མཐའ་མཇུག་དེ་ཚོ་ག་པར་ཐིམ་སོང་བ་རེད་ཟེར་ལབ་ན། ད་འདུལ་བ་འཛིན་པའི་གི་སྡེ་དེ་ཚོ་ག་པར་ཐིམ་སོང་བ་རེད་ཟེར་ལབ་ན། ད་དེ་ལན་འདྲ་བོ་དེ་འཚོལ་ཡ་ལ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ནས་མཚན་ཉིད་པའི་གི་ད་གྲྭ་ས་མང་པོ་ཅིག་ཡོད་རེད། ད་བཀའ་གདམས་ཡང་མ་རེད། ཨ་ནི་ས་སྐྱ་པ་ཡང་མ་རེད། བཀའ་བརྒྱུད་པ་ཡང་མ་རེད། རྙིང་མ་ཡང་མ་རེད། མཚན་ཉིད་པ་ཟེར་ཡ་ཅིག་བྱུང་བ་རེད། ད་རྦད་དེ་བསླབ་པ་སློབ་གཉེར་གཙོ་བོ་བྱས་དེང་གི་མཚན་ཉིད་ཀྱི་གྲྭ་ས་ཟེར་ཡ་འདྲ་བོ། ད་འདི་ནང་ལོགས་ལ་རྦད་དེ་མདོ་ལུགས་ཀྱི་དེ་ དེ་སྡེ་སྣོད་དེ་ཚོ་ཚང་མ་སློབ་སྦྱོང་བྱས་བསྡད་མཁན་གྱི་མཚན་ཉིད་པའི་གྲྭ་ས། ད་མཚན་ཉིད་པའི་གྲྭ་ས་དེ་རྗེས་སུ་ག་པར་འདྲ་པོ་ཕྱིན་པ་རེད་ཟེར་བ། དེ་ལན་འདྲ་པོ་རྒྱབ་དགོས་ན་དེ་དཀའ་ལས་ཁག་པོ་ཞེ་པོ་རེད། དེ་ནས་མཚན་ཉིད་པ་གིས་ད་དེ་ཚོ་གི་འཆད་ཉན་བྱེད་ས་གི་ཡིག་ཆ་དེ་ཚོ་ད་སྐབས་དེ་དུས་ཀྱི་མཚན་ཉིད་པའི་སློབ་དཔོན་དེ་ཚོ་གིས་རྒྱ་གཞུང་གཙོ་བོ་བྱས་པའི་ཐོག་ནས་ད་ཁོང་རྣམ་པ་གིས་ཡིག་ཆ་མང་པོ་ཅིག་བརྩམས་བཞག་ཡོད་རེད་བ། ད་དེང་སང་དཔེ་རྙིང་འདྲ་པོ་མང་པོ་དཔེ་ཆ་བཞག་ན་པ་ཚབ་འདྲ་པོ་ཡིན་ན་པ་ཚབ་ཀྱི་དབུ་མ་འཇུག་པ་བསྒྱུར་བ་རེད། ད་ཡང་ཁོ་རང་དབུ་མ་འཇུག་པ་གི་འགྲེལ་པ་འདྲ་པོ་དེ་འདྲ་ཡོང་གི་འདུག་བ། པ་ཚབ་འགྲེལ་པ། འོ་ད་དེ་དང་དེ་འདྲ་བའི་ཐོག་ནས་དེ་ཚོ་གི་ཡིག་ཆ་དེ་ཚོ་ག་པར་ཕྱིན་པ་རེད། བཤད་རྒྱུན་ག་པར་ཕྱིན་པ་རེད། ད་དེ་ཚོ་ག་འདྲས་འདྲ་པོ་ཅིག་གི་དུས་ཚོད་ག་འདྲས་ཅིག་རྒྱབ་ལྗོངས་ག་འདྲས་ཅིག་གི་ཐོག་ནས་ཕར་ཉམས་སོང་པ་རེད་ཟེར་དེ་ལབ་པ་ཡིན་ན་དེ་ནས་དཀའ་ལས་འདྲ་པོ་ལན་འདྲ་པོ་རྒྱབ་ཡ་ཁག་པོ་ཆགས་འགྲོ་གི་རེད། དེ་ནས་ད་བཀའ་གདམས་ཀྱི་བསྟན་པ་དེ་ཡང་ད་ག་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། བཀའ་གདམས་བསྟན་པ་དེ་ད་ཕྱིས་སུ་གར་སོང་འདྲ་པོ་མེད་པ་ཆགས་པ་རེད། བཀའ་གདམས་པའི་བོད་ཀྱི་ད་ཅིག་ཆོས་བརྒྱུད་ཚང་མའི་ནང་ལོགས་ལ་ཕར་འདྲེས་བསྡད་ཡོད་ཟེར་གི་རེད། ད་རྗེ་རིན་པོ་ཆེ་ཁོང་རྣམ་པ་གི་དེ་ཡང་བཀའ་གདམས་གསར་མ་ཡིན་ཟེར་གི་རེད་བ། ཨ་ནི་བཀའ་གདམས་ཀྱི་རྨང་གཞིའི་ཐོག་ནས་ཡང་གསར་གཏོད་འདྲ་པོ་བྱས་བྱས་དུས་བཀའ་གདམས་གསར་མ་ཡིན་ཟེར་གི་བ་རེད། དེ་ནས་མཉམ་མེད་དྭགས་པོ་ལྷ་རྗེ་ནས་བྱས་ནས་དེ་ནས་ད་དེ་བཀའ་ཕྱག་ཆུ་བོ་གཉིས་འདྲེས་ཡིན་ཟེར་གི་བ་རེད། འོ་ད་དེ་འདྲའི་འདྲ་པོ་ཅིག་རེད། དེ་ནས་ད་ས་སྐྱ་ལ་ཕར་བཀའ་གདམས་པ་ག་ཚད་འདྲ་པོ་དར་ཡོད་ན་ཕལ་ཆེར་རེད། ད་ལྟ་རྒྱལ་སྲས་ཐོགས་མེད་བཟང་པོ་འདྲ་པོ་ད་དེ་ཚོ་ཡིན་ན་བཀའ་གདམས་འདྲ་པོ་དེ་འབྲེལ་བ་ཆེན་པོ་རེད་བ། དེ་མ་གཏོགས་ཡང་ས་སྐྱ་ལ་རྦད་དེ་བཀའ་གདམས་དང་འབྲེལ་100%ཕར་འདྲེས་སོང་ལབ་ན་ག་འདྲས་འདྲ་པོ་ཆགས་ཀྱི་ཡོད་ན། དེ་ནས་རྙིང་མའི་ཕྱོགས་ལ་ཡང་བཀའ་གདམས་པ་ཤུགས་ཆེན་པོ་ཞེ་པོ་ཅིག་དར་བའི་སྐད་ཆ་ཡོད་མ་རེད་བ། ད་གང་ལྟར་དེ་བཀའ་གདམས་དེ་ག་འདྲས་ཅིག་གི་ཐོག་ནས་ཉམས་སོང་རེད། ད་ངོ་མ་གཞི་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། བོད་ཀྱི་དགོན་པ་མང་ཆེ་བཀའ་གདམས་ཆགས་བསྡད་རེད། ད་ལྟ་ག་པར་ཅིག་ལ་ཕྱིན་པ་ཡིན་ན་ཨ་ནི་བཀའ་གདམས་དང་འབྲེལ་བའི་གྱང་རོ་མང་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། བཀའ་གདམས་ཆོས་འབྱུང་དེ་འདྲས་ལ་བལྟས་པ་ཡིན་ན་རྦད་དེ་ག་ས་ག་ལ་རྦད་བཀའ་གདམས་ཀྱིས་བཀབ་བསྡད་པའི་བཟོ་འདྲ་རེད་དེ། ད་དེ་དམག་འཁྲུག་བརྒྱབ་ནས་བྱས་ནས་བཀའ་གདམས་དམག་བརྒྱབ་པའི་ལོ་རྒྱུས་ཡོད་མ་རེད། དེ་ནས་ནད་ཡམས་འདྲ་པོ་བྱུང་བ་རེད་ཟེར་ན་ནད་ཡམས་བརྒྱབ་པ་རེད་ཟེར་ནི་ཡོད་མ་རེད། ད་དེ་བཀའ་གདམས་ཀྱི་དེ་མར་ཉམས་སྟངས་དེ་ལ་ཡང་དེང་སང་ཞིབ་འཇུག་བྱེད་མཁན་ད་ཡོང་གི་ཡོད་རེད། ད་དེ་ཞིབ་འཇུག་མ་བྱས་ན་བཀའ་གདམས་དེ་ག་འདྲས་འདྲ་པོ་ཅིག་གི་རྒྱབ་ལྗོངས་ག་འདྲས་ཅིག་གི་ཐོག་ནས་ཉམས་པ་རེད། དེ་ཁག་པོ་ཡོད་རེད། ད་ཧོར་གྱི་དམག་སླེབས་ཡོང་དུས་དེ་ནི་བཀའ་གདམས་རྒྱ་ཆེ་ཤོས་རེད་ཤག་ཟེར་ཡོད་རེད། དེ་ནི་སྐབས་དེ་དུས་རྒྱ་ཆེ་ཤོས་རེད། རྗེས་སུ་ཡང་ཅིག་སྲིད་གཞུང་དེ་འདྲས་ཀྱིས་ད་བཀའ་གདམས་རྩ་མེད་བཏང་ཡ་འདྲ་པོ་དེ་འདྲས་ནི་བྱུང་ཡོད་མ་རེད། དེ་ཉམས་ཡ་འདྲ་པོ་དེ་ཡང་དོ་སྣང་འདྲ་པོ་བྱེད་དགོས་ཡ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་བཀའ་གདམས་ཉམས་ཡ་དེ་ལ་ང་ཚོས་དོ་སྣང་འདྲ་པོ་ཅིག་བྱས་པ་ཡིན་ན། ས་སྐྱ་པཎྜི་ཏ་གི་སྡོམ་གསུམ་རབ་དབྱེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་དེ་རེད། ད་ཇོ་བོ་གི་བརྒྱུད་པ་འཛིན་བཞིན་དུ་ཇོ་བོའི་གདམས་པ་མི་འཛིན་པ། གཞན་དང་འགལ་བ་སྨོས་ཅི་དགོས། རང་ལུགས་དང་ཡང་འགལ་བ་ཡིན་ཟེར། ད་དེ་འདྲས་ཀྱི་ཤོ་ལོ་ཀ་ཅིག་གསུངས་འདུག་ད་དེ་གི་འགྲེལ་པ་དེ་འདྲས་ལ་མར་བསམ་བློ་བཏང་ཡོང་པ་ཡིན་ན། སྡོམ་གསུམ་རབ་དབྱེ་གི་འགྲེལ་པ་དེ་འདྲའི་ནང་ལོགས་ལ་མར་ཅིག་མཇལ་ཡོང་དུས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཇོ་བོ་རྗེ་དེ་རྦད་དེ་གསང་སྔགས་དེ་གཙོ་བོ་མཛད་ཀྱི་ཡོད་རེད། ཨ་ནི་བཀའ་གདམས་པའི་དེ་ཚོ་རྦད་ཇོ་བོ་གི་ཆོས་མང་པོ་ཅིག་ཇོ་བོ་ནང་བཞིན་གྱི་མཛད་ཡོད་མ་རེད། ཇོ་བོ་ལུགས་ནང་བཞིན་ཨ་ནི་མ་མཛད་པ་བྱས་བསྡད་ཡོད་རེད། ལྷག་པར་དུ་ཇོ་བོ་རྗེ་དེ་རྦད་གསང་སྔགས་བྱས་གསང་འདུས་རེད། ཨ་ནི་གསང་འདུས་དེ་འདྲ་ཡིན་དུས་ད་གསང་འདུས་དང་སྤྱན་རས་གཟིགས་ཟུང་འབྲེལ་གྱི་དེ་འདྲ་ཡོད་རེད་བ། དེ་འདྲའི་གི་ཆོས་སྐོར་དེ་འདྲ་མངའ་རིས་ལ་ཁོང་གིས་དེ་འདྲ་གནང་བཞག་ཡོད་རེད་བ། ཨ་ནི་དེ་འདྲའི་གི་བརྒྱུད་པ་ཡོད་རེད། ཇོ་བོ་ནས་ཕར་བརྒྱུད་བསྡད་པ་གསང་སྔགས་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་ན། ཕྱིས་སུ་བཀའ་གདམས་པ་དེ་ཚོ་དེ་རྒྱུན་འཛིན་བྱས་ཡོད་མ་རེད། ལྷག་པར་དུ་ཇོ་བོ་རྗེ་དེ་རྦད་བདེ་མཆོག་དང་དེ་འདྲའི་ལ་དཔེ་མི་སྲིད་པའི་ད་སྔགས་ཉིད་དེ་རེད། ཁོང་ཨ་ནི་དང་པོ་སྔགས་པ་རེད་བ། རྦད་སྔགས་ཀྱི་བརྟུལ་ཞུགས་དེ་ཚོ་རྦད་དེ་སྦྱངས་བྱས་ནས་ཞེ་པོ་ཅིག་བྱས་ནས་ཕྱིས་སུ་རབ་ཏུ་བྱུང་བ་རེད་བ། དེ་ཡིན་དུས་ཁོང་གིས་དེ་བདེ་མཆོག་དང་དེ་འདྲའི་དཔེ་མི་སྲིད་པ་ཡོད་རེད། དེ་ཨ་ནི་དེ་ཚོ་ཚང་མ་རྦད་དེ་རྒྱུན་བསྐྱངས་ཡོད་མ་རེད། དངོས་གནས་བྱས་ན་ད་དེ་ཚོ་རྒྱུན་བསྐྱངས་དགོས་ཀྱི་ཡོད་རེད། ཨ་ནི་དེ་ཚོ་བསྐྱངས་ཡོད་མ་རེད། ད་འདི་གཞན་གྱི་ལུགས་དང་འགལ་དང་འགལ། ཨ་ནི་བཀའ་གདམས་ཁོ་རང་ལུགས་ལ་འགལ་བ་རེད་བ། ཇོ་བོ་རྒྱུན་འཛིན་ཡིན་ཟེར། ཨ་ནི་རྦད་ཇོ་བོའི་རྒྱུན་དེ་ཚོ་རྦད་བསྐྱངས་མི་འདུག་ག། དེ་རྦད་འགྲེལ་བཤད་གསལ་པོ་ཞེ་པོ་བརྒྱབ་ཡོད་རེད། ད་དེ་ཁོ་ཧ་གོ་དགོས་ཡ་ཅིག་རེད། ཨ་ནི་ད་ལྟ་ང་ཚོ་གསན་ཡིག་དེ་འདྲའི་ནང་ལ་བལྟས་ཡོད་ན་ཇོ་བོ་རྗེ་ནས་བརྒྱུད་བྱས་པའི་སྔགས་ཀྱི་སྐོར་མང་པོ་ཞེ་པོ་ཡོད་རེད་བ། མི་འཁྲུགས་པ་ལྷ་13ཟེར་ཡ་འདྲ་བོ། ད་དེ་གང་ལྟར་དེ་ཇོ་བོ་རྗེ་དང་འབྲེལ་བའི་གི་སྒྲུབ་སྐོར་དང་དེ་འདྲ་མང་པོ་ཅིག་ནང་ཇོ་བོ་རྗེ་སླེབས་བསྡད་ཀྱི་འདུག་དེ་ད་དེ་ཚོ་གི་བརྒྱུད་པའི་ནང་ལོགས་ལ་བཀའ་གདམས་དེ་ཞེ་དྲག་ཞེ་དྲག་ཡོང་གི་ཡོད་མ་རེད་བ། ཨ་ནི་སྣར་ཐང་རྒྱལ་མཚན་ནང་ལོགས་ལ་ཇོ་བོ་རྗེ་དང་འབྲེལ་བ་ཡང་བརྒྱུད་པ་དང་འབྲེལ་བསྡད་པ་མང་པོ་ཞེ་པོ་ཡོད་རེད་བ། བདེ་མཆོག་ཡིན་ན་བདེ་མཆོག་མེད་ཇོ་བོ་རྗེ་དང་འབྲེལ་བ་གི་བདེ་མཆོག་ལྷ་ལྔ་ཟེར་ཡ་འདྲ་བོ་དེ་འདྲ་ཡང་བདེ་མཆོག་རིགས་ཁ་ཤས་འདུག་བ། འོ་ད་དེ་ཚོ་ཚང་མ་དེ་བཀའ་གདམས་པ་མང་པོ་ཅིག་གིས་དེ་ཉམས་ལེན་གནང་མི་འདུག་བ། དཔེ་ཆ་བཞག་ན་ཨ་ནི་ཅིག་འཆད་ཁ་བ་ཟེར་ཡ་འདྲ་བོ་ཤ་ར་བ་དང་ད་ཁོང་རྣམ་པ་མང་པོ་ཅིག་གིས་ནི་སྔགས་དེ་ལ་དཔེ་མི་སྲིད་པའི་དགག་བྱ་གནང་། ལྷག་པར་དུ་སྔགས་བླ་མེད་དེ་ལ་ཁོང་རྣམ་པས་ཀྱིས་ད་དཔེ་དགག་བྱ་ཆེན་པོ་བྱས་བསྡད་ཀྱི་རེད་བ། ད་དེ་ང་ཚོ་ཚེ་འདི་ལ་རེ་བ་ཁོ་རེ་ཡོད་མ་རེད། ཨ་ནི་དེ་སྨོན་ལམ་འདྲ་བོ་རྒྱབ་ཡ་རེད་མ་གཏོགས་ཅིག་གི་དེ་ཁྱོན་ནས་ཡོད་མ་རེད། དེ་འདྲའི་གི་དགག་བྱ་ཞེ་པོ་ཅིག་གནང་ནས་དེ་བཀའ་གདམས་པའི་བླ་མ་དེ་ཚོ་དཔེ་སྔགས་ཉམས་ལེན་རྩ་བ་ནས་གནང་གི་ཡོད་མ་རེད་ཟེར་ན་ཏོག་ཙམ་གནང་གི་ཡོད་པ། གནང་གི་ཡོད་ན་དཔེ་གསང་བ་ཆེན་པོ་བྱས་ནས་དཔེ་རྗེས་སུ་ཁོང་རྣམ་པ་དགོངས་པ་མྱ་ངན་ལས་འདས་པའི་སྐབས་སུ་གཞི་ནས་དེ་ནས་ཅིག་ད་གསང་སྔགས་ཀྱི་དམ་རྫས་རེད་བ། ཀ་པཱ་ལ་འདྲ་བོ་རེད། རྡོ་རྗེ་དྲིལ་བུ་ཡིན། ཨ་ནི་གླེགས་བམ་ཡིན་ན་རེད། སྒོམ་རྟགས་ཡིན་ན་རེད། དེ་འདྲའི་ཏོག་ཏོག་ཙམ་དགོངས་པ་རྫོགས་དུས་ཅིག་ད་སེམས་དེ་ཅ་ལག་འདྲ་བོ་བསྔོག་ཡོང་དུས་དེ་ནས་གཞི་ནས་ཅིག་མཐོང་ཡ་ཡོད་པ་རེད་མ་གཏོགས་ཅིག་གི་གཞན་མངོན་གསལ་དོད་པོ་རྩ་བ་ནས་མཛད་ཀྱི་མེད་རེད་བ། དཔེ་ཆ་བཞག་ན། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཁོང་འདྲ་བོ་ཅིག་ན་སྐབས་རེ་སྐབས་རེ་ཁྲུས་ནས་བྱེད་དུས་བུམ་པ་རྣམ་འཇོམས་ཀྱི་བུམ་པ་དེ་འདྲ་ཏོག་ཏོག་བཅག་གི་རེད་མ་གཏོགས་གཞན་རྒྱུན་དུ་བུམ་པ་ཁོ་རང་ཕར་སྦས་བཞག་གི་རེད། དེ་འདྲ་གི་ལོ་རྒྱུས་ཡོང་གི་འདུག་ད་དེ་འདྲའི་འདྲ་བོ་ཅིག་བྱས་ཡོང་དུས་ཕྱིས་སུ་ད་བོད་ཀྱི་དཔེ་ཆོས་བརྒྱུད་ཚང་མ་རེད་བ། དཔེ་དེ་ད་སྔགས་དེ་དཔེ་ཉམས་ལེན་གཙོ་བོ་འདྲ་བོ་བྱས། དེ་ནས་སྔགས་དེར་དམིགས་བསལ་གྱི་ནུས་པ་འདྲ་བོ་ཡོད་དུས་མང་ཚོགས་ཀྱིས་དེ་ལ་དགའ་བོ་འདྲ་བོ་བྱས། དེ་བྱས་སོང་དུས་དེ་ནས་ད་བཀའ་གདམས་པས་དེ་སྔགས་ལ་དཔེ་དེ་ཞེ་པོ་ཅིག་འཛེམས་བསྡད་རེད་བ། དེ་དང་འབྲེལ་བ་འདྲ་བ་བྱས། དེ་ནས་ལྷག་མ་སྔགས་ཡོད་པའི་ཕྱོགས་ལ་ཡོང་དེ་དང་འབྲེལ་བ་ཡོད་པ་སྲིད་པ་ཅིག་རེད་ཤག་བཀའ་གདམས་ཉམས་ཆག་འགྲོ་ཡས་དེ། དཔེ་ཆ་བཞག་ན་རྗེ་རིན་པོ་ཆེ་གིས་བཀའ་གདམས་རྨང་གཞི་བྱས་སོང་རེད། མདོ་ལུགས་ཆ་ཚང་བཀའ་གདམས་པ་རེད། རྗེ་རིན་པོ་ཆེ་གིས་ལམ་རིམ་ཡང་རྒྱས་འབྲིང་བསྡུས་གསུམ་བརྩམས་ཡོད་རེད། བཀའ་གདམས་པའི་རྣམ་ཐར་ཆ་ཚང་བསྐྱངས་ཡོད་རེད། སྔགས་ཀྱི་ཐོག་ལ་ཨ་ནི་གསང་བདེ་འཇིགས་གསུམ་ལ་སོགས་པ་དེ་འདྲས་ཀྱི་སྔགས་སྐོར་མང་པོ་ཅིག་དེ། དེ་བྱས་པ་མ་ཚད་པའི་དེ་ཚོ་ལ་དཔེ་འཆད་ཉན་སྒོམ་སྒྲུབ་ཀུ་རེ་ཆ་ཚང་པོ། སྔགས་འཆད་ཉན་ན་སྔགས་འཆད་ཉན་དེ་ཚོ་དཔེ་མི་སྲིད་པའི་དེ་འདྲ་ཞིབ་ཆ་དང་བཅས་པའི་དེ་འདྲ་ཡོད་རེད་བ། ད་འདི་ཡོད་དུས་དེ་ནས་གོང་གི་དེ་མདོ་སྔགས་གཉིས་ཀ་ཆ་ཚང་པོ་འདྲ་བོ་ཅིག་ཡོད་དུས། དེ་ནས་ཡང་རྗེ་རིན་པོ་ཆེ་གི་ལུགས་དེ་དཔེ་དེ་ཕར་ཁྱོན་ཡོངས་ནས་ཕར་ཆ་ཚང་པོ་འདྲ་བོ་གནས་ཡ་ལ་ཤུགས་རྐྱེན་ཐེབས་ཏེ་ཡོད་རེད་བ། དེ་མ་གཏོགས་ཡང་རྗེ་རིན་པོ་ཆེ་གི་བཀའ་གདམས་རྐྱང་པ་འདྲ་བོ་སྔོན་མ་ནང་བཞིན་བྱས་དོན་ཡིན་ན། དེ་རྗེ་རིན་པོ་ཆེ་གི་དེ་བསྟན་པ་དེ་ཤུགས་རྐྱེན་འདྲ་བོ་དེ་ཚོ་ཐེབས་ཐུབ་ཡ་ཁག་པོ་ཆགས་པ་རེད་བ། ད་དེ་འདྲའི་འདྲ་བོ་ཅིག་ཕྱོགས་མང་པོ་ཅིག་ལ་ཡང་བསམ་བློ་བཏང་དགོས་ཡ། ད་བཀའ་གདམས་ཀྱི་མར་ཉམས་ཡ་འདྲ་བོ་དེ་དེང་སང་དོ་སྣང་བྱེད་མཁན་ཡོད་རེད། ད་བཀའ་གདམས་འདྲ་བོ་ག་འདྲས་ཉམས་སོང་ཡིན་ན་ཟེར་དེ་དེ་ལབ་བསྡད་མཁན་ཡོད་རེད། དེ་ཡིན་དུས་ང་ཚོ་འདི་ནང་ད་ལོ་རྒྱུས་དོ་སྣང་བྱེད་མཁན་རྐྱང་རེད། དེ་ཚོ་ཧ་འདྲ་བོ་གོ་ན་ང་ཚོ་ཡང་བོད་ཀྱི་ལོ་རྒྱུས་ཐོག་ལ་དཔེ་མཚན་སྙན་གྲགས་ཆེན་པོ། དུས་ཚོད་རིང་པོ། བསྟན་པ་སྤྱི་ལ་དཔེ་ཞབས་རྒྱ་ཆེན་པོ། ཇོ་བོ་བཀའ་གདམས་པ་ཟེར་དུས་དཔེ་རང་ཚུགས་འདྲ་བོ་ཞེ་པོ་ཅིག་བཟུང་ཐུབ་མཁན། ཁྱོན་ཡོངས་ལ་ཅིག་ནང་པ་སངས་རྒྱས་ཀྱི་རང་ཚུགས་འདྲ་བོ་བཙུགས་ཐུབ་མཁན་ཅིག་རེད་བ། ཤུགས་རྐྱེན་ཡག་པོ་ཐེབས་ཐུབ་མཁན། འོ་ད་འདི་གི་ཅིག་གཞུང་ལུགས་ཆ་ཚང་གསལ་པོ་འདྲ་བོ་ལབ་དགོས་ན་ཡང་དེ་ཚོ་དཔྱད་པ་འདྲ་བོ་བཏང་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚང་མས་ཀྱི་དེ་འདྲའི་དཔྱད་པ་འདྲ་བོ་བཏང་། ཨ་ནི་ཡིག་ཆ་སྔ་ཕྱི་དེ་ཚོ་བསྡུར་དེ་འདྲ་བྱས་ན་ཡག་པོ་ཞེ་པོ་ཡོད་རེད། ད་དེ་ང་ཚོ་ཚང་མ་འགན་འཁྲི་འདྲ་བོ་ཆགས་སོང་རེད་བ། དེ་ཚང་མ་སངས་རྒྱས་ཀྱི་བསྟན་པ་ལ་དད་པ་ཡོད། བོད་བརྒྱུད་ཀྱི་ནང་པ་ལ་དད་པ་ཡོད། དེ་དེ་འདྲས་བྱས་དོ་སྣང་འདྲ་བོ་གནང་བསྡད་མཁན་རེད། ཚང་མར་འཁྲི་སོང་རེད་བ་ལས་ཀ་དེ་ཚོ། དེ་ཡིན་དུས་ཅིག་ངས་དེ་འདྲ་བཤད་བཞག་པ་ཙམ་མ་རེད། དེ་ངས་བཤད་བཞག་པ་དེ་ལ་དཔྱད་པ་བཏང་། ངས་བཤད་བཞག་པ་དེ་ཚོ་ཁུངས་འདྲ་འདུག་མི་འདུག་བལྟས། ཨ་ནི་ཡིག་ཆ་དེ་ཚོ་གཟིགས། ཡིག་ཆ་དེ་ཚོ་གཟིགས་ནས་དེ་ནས་གནས་ལུགས་མང་པོ་ཅིག་རྟོགས་ཐུབ་ཀྱི་རེད་བ། ད་ང་ཚོ་དཔྱད་པ་འདྲ་བོ་བཏང་ཡ་དེ་ད་ང་ཚོ་ལ་ཐོབ་བྱ་འདྲ་བོ་ཡོད་རེད། ཀླད་པ་ཟེར་ཡ་དེ་ད་དཔྱད་པ་བཏང་ཡ་རེད་བ། ང་ཚོ་མིག་གི་ཀླད་པ་འདི་སྲོག་ཆགས་གཞན་དང་མི་འདྲ་བ་དཔྱད་པ་བཏང་ཤེས་མཁན་ཅིག་ཡིན་དུས། དེ་མིག་གི་མཚན་ཉིད་འདྲ་བོ་དེ་དེ་བཞག་གི་འདུག་བ། སྨྲ་ཤེས་པ་ཟེར་དུས་གཅིག་པུ་འགྲིག་གི་མི་འདུག་སྨྲ་ཤེས་དོན་གོ་ཟེར་དུས་ཤེས་བྱ་ཅི་ཡིན་ན་ཁོ་ཤེས་རྟོགས་འདྲ་བོ་ཐུབ་བསྡད་པ་དེ་ཚོ་ཚང་མ་མར་སྨྲ་ཤེས་པ། ཨ་ནི་ཕྱི་རོལ་གྱི་ཤེས་བྱ་གི་གནས་ལུགས་ཚང་མ་རྟོགས་ཐུབ་མཁན་ཅིག་རེད་འདུག་མ་གཏོགས་ཅིག་གི་ཟ་སྐད་འཐུང་སྐད་ཤེས་པ་ཙམ་ཅིག་ལ་སྨྲ་ཤེས་དོན་གོ་གི་མཚན་ཉིད་དེ་ཚང་གི་མེད་པ་མ་རེད་གསུང་གི་འདུག་བ། དེ་ཡིན་དུས་མི་ཚང་མས་དོ་སྣང་གནང་དཔྱད་པ་གནང་བྱས་ན་དཔེ་མི་སྲིད་ཡག་པོ་ཡོང་གི་རེད།